ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཕྱི་ལོ་2026་ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་ལས་རིམ་ཁྲོད་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡ་འོས་ཐོབ་61%་ལྷག་ཐོབ་སྟེ་འོས་བསྡུ་སྒྲིག་གཞི་གཞིར་བཟུང་དངོས་གཞིའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་ལ་ཡ་བདམས་ཐོན་བྱུང་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་ཡ་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་མཆོག་དང་ལྷན་དུ་སྲིད་སྐྱོང་མཆོག་གི་ལས་ཡུན་གསར་པའི་གི་འཆར་སྣང་དང་བོད་མིའི་སྤྱི་ཚོགས་ཀྱི་གལ་ཆེའི་གནད་དོན། དེ་བཞིན་བོད་དོན་གྱི་མ་འོངས་ཁ་ཕྱོགས་བཅས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ཡ་སྐུ་ངོ་ད་རེས་ད་བོད་རྒྱ་ཆེ་མང་ཚོགས་ཀྱི་རྒྱབ་སྐྱོར་ཚད་མཐོའི་ཐོག་ནས་དུ་སླར་སྲིད་སྐྱོང་ལ་ཡ་བདམས་ཐོན་བྱུང་བ་དེ་ལ་ཡ་ངས་ལས་བྱེད་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐུགས་རྗེ་གནང་། ད་ནང་བཞིན་ད་འོས་བསྡུའི་ནང་ཆ་ཤས་བླང་མཁན་དང་འོས་འཕེན་མཁན། ལས་རྒྱུན་རིང་ག་ལས་ཤ་ཚ་དང་རྒྱབ་སྐྱོར་མང་པོ་བཏོན་སོང་ལ། ད་ལྟ་འོས་བསྡུའི་སྐབས་ལས་ཨ་ནི་གནང་མཁན་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ལགས། ལགས། ད་ད་ལྟ་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་སྐུ་ངོ་ཡིན་པ་ཡིན་ན་ད་ལན་ཉེ་ཆར་གྱི་ད་ད་ལྟ་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་གི་འོས་བསྡུ་འདིའི་ཁྲོད་ལ་ཡ་སྐུ་ངོ་ལ་ཡ་ད་ཅིག་འོས་ཐོབ་61%་ལྷག་ཐོབ་སྟེ་ད་དངོས་གཞིའི་གི་འོས་བསྡུ་ལས་རིམ་དེ་འགྲོ་མི་དགོས་ཐོག་ནས་སྲིད་སྐྱོང་གི་རྒྱལ་ཁ་ཅིག་ཐོབ་པ་བྱུང་ཡོད་རེད། སོང་ཙང་གྲུབ་འབྲས་འདི་ལ་ཡ་སྐུ་ངོ་གི་གཟིགས་ཕྱོགས་ག་འདྲ་འདྲ་བོ་ཅིག་ཡོད་པས། འདི་གིས་ག་རེ་འདྲ་བོ་ཅིག་མཚོན་གྱི་ཡོད་ན། ད་སྤྱིར་བཏང་གི་ཁ་ཤས་ཀྱིས་ང་ལ་འདི་ལབ་བསྡད་ཀྱི་འདུག་ད་རིང་འདི་ལོ་རྒྱུས་ལྡན་པ་རེད་ཟེར་ནས། ད་ཕྱོགས་གཅིག་ནས་ལྟ་ན་ཡིན་གྱི་རེད། ད་སྔོན་འགྲོ་འོས་བསྡུ་བྱས་བྱས་ད་ག་རང་ནས་ཐག་ཆོད་ནས་དངོས་གཞིར་འགྲོ་མ་དགོས་ཡ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཡིན་ནའི་བརྒྱ་ཆ་དང་དེ་ཚོ་བཤད་ཡོང་དུས་དེ་ཚོ་སྔས་མ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་དུས་ཚོད་ནས་དེ་ཚོ་རྦད་ཚད་ལས་བརྒལ་བྱས་ང་ཚོས་ལོ་རྒྱུས་བཞག་ཡ་གི་གནས་བབ་དེ་འདྲ་གང་ཡང་ཡོད་མ་རེད། ད་2001་ལ་བཀའ་བློན་ཁྲི་པ་དེ་ཐད་ཀར་མི་མང་གིས་འོས་བསྡུ་བྱེད་ཡ་གི་ལས་འགོ་དེ་ཚུགས་པའི་སྐབས་ལ་དཔེར་ན་རིན་པོ་ཆེ་འདྲ་བོ་ཕྱིན་པ་ཡིན་ན་བཞེངས་ཀྱི་ཡིན་གསུངས་ཡོད་མ་རེད། སྐབས་དེ་དུས་འོས་བསྡུའི་ཆ་རྐྱེན་ལ་ཡིན་གཅིག་མིན་གཅིག་འོས་མི་གཉིས་དགོས་ཡ་ཅིག་ཡོད་རེད། སྐབས་དེ་དུས་འོས་མི་བཞེངས་མཁན་གཞན་པ་སྐུ་ངོ་འཇུ་ཆེན་ལྟ་བུ་འདྲ་བོ་ཕྱིན་ན་སྐབས་དེ་དུས་དེ་གསུངས་ཡོད་རེད། ང་དེ་འོས་བསྡུ་གི་ཆ་རྐྱེན་ཚང་ཡག་ཆེད་དུ་བསྡད་ཡོད་ཟེར་ནས། དེ་དུས་ད་དངོས་གཞིའི་སྐབས་ལ་རིན་པོ་ཆེ་ལ་80%་ལྷག་རག་ཡོད་རེད། སྐབས་གཉིས་པ་དེ་ད་ལྟ་བཀའ་བློན་ཁྲི་པ་སྐབས་གཉིས་པ་དེ་གནང་པའི་སྐབས་དེར་རིན་པོ་ཆེ་93%་ལྷག་ཚུར་ཕྱིན་རག་བྱས། ང་ཚོས་ཅིག་གི་སྔས་མ་མ་བྱུང་བ་དེ་འདྲའི་ལྷག་ཅིག་བྱུང་བའི་གནས་སྟངས་དེ་འདྲ་གང་ཡང་མ་རེད། ད་ཡིན་ནའི་དེ་ནས་སྤྱི་འཐུས་སྐབས་ཕལ་ཆེར་15་ཟེར་བ་ནས་ད་ལྟ་འོས་བསྡུ་སྒྲིག་གཞི་ལ་འགྱུར་བ་ཕྱིན་བྱས་ཨ་ནི་སྔོན་འགྲོ་ལ་ཡ་60%་ཐོབ་པ་ཡིན་ན་ད་དངོས་གཞི་60%་ལྷག་ཐོབ་པ་ཡིན་ན་ཨ་ནི་དངོས་གཞི་ནང་ལ་འགྲོ་མ་དགོས་ཡག་གི་གནས་སྟངས་ཆགས་དུས་ཙམ་པ་ད་ལོ་རྒྱུས་ལྡན་པ་འདི་གིས་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་ན། ད་སྤྱིར་བཏང་གི་དམངས་གཙོ་ཟེར་དུས་ཙམ་པ་ལ་ཁོ་སྤྱི་ཚོགས་དུམ་བུ་འགྲོ་ཡག་རང་བཞིན་བཟོ་འདྲ་ཅིག་རེད་འདུག་ག་རེ་ཟེར་ན། མི་གཉིས་གསུམ་ག་ཚོད་ཡོད་པ་ཡིན་ན་དེའི་ནང་ལོགས་ནས་མི་གཅིག་མ་གཏོགས་འདེམས་ཡ་ཡོད་མ་རེད། སྲིད་སྐྱོང་རྐུབ་བཀྱག་ཡིན་པ་ཡིན་ན། ད་ནང་བཞིན་སྤྱི་འཐུས་ཡིན་ན་དེ་ལ་དཔག་པའི་གི་ཡང་འདེམས་ཡ་ཡོད་དུས་ཙམ་པ་ལ་ད་ཁོ་ཕྱོགས་གཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་ཨ་ནི་ད་ང་འདྲ་བོ་ཕྱིན་པ་ཡིན་ན་སྤྱི་འཐུས་ནང་ལོ་20་བསྡད་ཚར་བ་རེད། ཚོགས་གཙོ་ལོ་7་ཕྱེད་ཀ་བྱས་པ་རེད། ཨ་ནི་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན། སྲིད་སྐྱོང་རང་གི་ལས་ཀ་བྱས་བྱས་ད་ལོ་4་དང་ཕྱེད་ཀ་ལྷག་ཙམ་འགྲོ་གི་ཡོད་དུས། ད་མི་མང་ང་ཚོ་ལས་ཀ་ལ་ལྟ་ནས་བྱ་དགོས་རེད་མ་གཏོགས་ཅིག་གི་ཐག་གཅོད་བྱ་དགོས་རེད་མ་གཏོགས། ད་ལྟའི་ལས་ཀ་དེ་ཚད་ལྡན་ཅིག་མ་བྱས་པ་བྱས་མ་འོངས་པ་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཡིན་ཟེར་བྱས་མི་མང་ལ་ཡ་ཁས་ལེན་མི་ལྡན་པ་དེ་འདྲ་བྱས་བསྡད་པ་ཡིན་ན་དེ་ང་རའི་བསམ་བློ་བཏང་སྟངས་དང་ད་ལྟ་བསྡད་ཀྱི་མེད་དུས། ད་ག་འདྲ་2021་ནས་འོས་བསྡུ་ནས་བྱས་ནས་གང་སྤྱི་ཚོགས་དུམ་བུ་འགྲོ་བའི་གི་ལས་གཞིའི་ནང་ལོགས་ལ་ཡང་ད་རྩ་བ་ཉིད་ནས་མཉམ་ཞུགས་བྱེད་ཀྱི་མེད། ཨ་ནི་བགྲོ་གླེང་ཚོ་ནང་ལ་མཉམ་ཞུགས་བྱེད་ཀྱི་མེད་ཟེར་ཡ་དེ་རྒྱུ་མཚན་དེ་ག་རེ་ཟེར་ན། བགྲོ་གླེང་བྱས་པ་ཡིན་ན་ད་འོས་བསྡུའི་སྐབས་ལ་ཨ་ནི་འུར་རྒྱག་ཡ་དང་ཨར་ལངས་ཡ་དེ་ཚོ་ཡོང་གི་འདུག་བ། ད་ཕར་ཕྱོགས་དེ་གཅིག་རྫུན་གཅིག་བཤད་པ་ཡིན་ན་ཨ་ནི་ང་དེ་འཁྱེར་ཐུབ་ཀྱི་མ་རེད། དེ་ངས་རྫུན་བཤད་སོང་ཟེར་ལབ་ཀྱི་རེད། ཨ་ནི་ཕར་ཕྱོགས་དེ་ཕོག་འགྲོ་གི་རེད། དེ་རྒྱབ་སྐྱོར་བྱེད་མཁན་ཚོ་ཕོག་འགྲོ་གི་རེད། རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་སྐད་ཆ་མང་པོ་ཞུ་ཆགས་བྱས། དེ་བཞིན་ད་ད་ལྟ་སྤོབས་པ་ཐོག་ནས་ཞུ་ཐུབ་ཡ་དེ་མི་མང་ལ་ཡིན་པ་ཡིན་ནའི་མར་འགྲེལ་བཤད་གང་ཡང་མ་བརྒྱབ་པ་ཡིན་ནའི་མི་མང་གིས་དངོས་སུ་ད་ལྟ་འགན་འཁྱེར་མཁན་ཚོའི་གི་ལས་ཀ་བྱེད་སྟངས་ཚོ་ལ་བལྟས་ནས་ཐག་གཅོད་ཞུ་ཐུབ་ཡ་གི་ནུས་པ་ཡོད་པ་ཅིག་ད་ད་དེ་རིང་མཐོང་ཐུབ་ཡ་ཞིག་རེད་བསམ་གྱི་འདུག་ང་ཚོ་དྲིལ་བསྒྲགས་མ་བྱས་ནས་ཡིན་པ་ཡིན་ནའི། ཨ་ནི་རྒྱུ་མཚན་གཞན་པ་གཅིག་དེ་ང་ཚོ་ང་རང་ཚོ་ད་ལྟ་བཙན་བྱོལ་གྱི་གནས་བབ་ཅིག་འོག་ལ་ཡོད་རེད། འགྲོ་སོང་བཏང་ཡ་ཡོད་ན་ང་ཚོ་སྤྱི་པའི་རྩ་དོན་དང་ག་རེ་ཟེར་དགོས་རེད་ད། སྤྱི་ཚོགས་བདེ་དོན་སྒང་ལ་ཡང་འགྲོ་སོང་བཏང་དོན་ང་ཚོ་མ་བཏང་བྱས་གཞན་པ་ནས་སློང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་འོས་བསྡུའི་ལས་རིམ་ནང་ལོགས་ལ་ཡང་ང་ཚོ་དྲིལ་བསྒྲགས་དང་དེ་འདྲའི་གི་མང་པོ་ཞིག་བྱས་འགྲོ་སོང་མང་པོ་ཞེ་པོ་ཞིག་བཏང་བསྡད་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་དཔལ་འབྱོར་ཡོད་པ་དེ་ བེད་སྤྱོད་ཚད་ལྡན་ཅིག་འགྲོ་ཐུབ་ཀྱི་ཡོད་ན་མེད་ན་བསམ་བསམ། སྤྱིར་བཏང་མི་དམངས་གཙོའི་འཕེལ་རིམ་ལ་ཕན་གྱི་ཡོད་ན་དེ་ཡག་པོ་རེད་དེ། དེའི་ཕན་ཡག་གི་ཚབ་ལ་ང་ཚོ་ཁྲ་ཆིལ་པི་ཆིལ་མང་པོ་ཞེ་པོ་ཅིག་བྱས་བསྡད་པ་ཡིན་ན། རྒྱ་གར་གཞུང་ཡིན་པ་ཡིན་ནའི་མ་འོངས་པ་ལྟ་སྟངས་ག་འདྲས་ལྟ་སྲིད་ཀྱི་རེད། རྒྱལ་ཁབ་གཞན་པ་ཚོའི་ནང་ལ་ཡིན་ནའི་ག་འདྲས་ལྟ་སྲིད་ཀྱི་རེད། འོ་ད་འདི་འདྲའི་རྒྱུ་མཚན་མང་པོ་ཅིག་ལ་བལྟས་བྱས་ད་རིང་གི་འོས་བསྡུ་འདི་ནང་ལོགས་ལ་ཡང་ང་ཚོ་ཡིན་ནའི་སྤོབས་པ་ཐོག་ནས་ཞུ་ཆོག་ཡ་ཅིག་ག་རེ་ཟེར་ན། ད་སྤྱི་ཚོགས་དུམ་བུ་འགྲོ་ཡ་གི་ལས་གཞི་ང་ཚོ་རྩ་བ་ཉིད་ནས་བྱས་མེད། ད་ལྟ་བར་དུ་ལས་ཀ་བྱས་བཞག་པ་ཚོ་ཡིན་ནའི་ང་ཚོ་སྤྱི་སྙོམས་དྲང་བདེན། ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་ཟེར་ཡ་ཚོ་ཡིན་ནའི་ལས་ཀ་ག་རེ་བྱས་པ། བཀའ་ཤག་འདིའི་དུས་ཡུན་དེ་ལ་ཡ་ཕལ་ཆེར་སྤྱི་ཚོགས་བདེ་དོན་གྱི་ལས་ཀ་ཤུགས་ཆེ་ཤོས་བྱས་ཡོད་རེད། ཁ་སང་འགྲོ་སོང་བཏང་ཡ་མང་ཤོས་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ལས་གཞི་མང་པོ་ཅིག་ལྷན་ཁང་མང་པོ་ཅིག་གིས་སྤེལ་ཡོད་རེད་དེ། ཡིན་ནའི་དེའི་ནང་ལོགས་ལ་ཡ་ཅིག་རྙོག་དྲ་མ་བྱུང་ཡ་དེ་ཡང་ཡག་པོ་ཞེ་པོ་ཅིག་རེད། དེ་ང་ཚོས་དང་པོ་ནས་འཛིན་སྐྱོང་གི་ངོས་ནས་ལས་བྱེད་ཚོའི་ངོས་ནས་དཔེ་གཟབ་གཟབ་བྱས་ནས་བང་བསྒྲིགས་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་པ་ད་ལྟ་གཞིས་སྤོ་ལས་གཞི་ཡིན་ན་ཁྱིམ་ཚང་800་900་མ་ཟིན་ཅིག་གིས་ས་ཆ་བདམས་ཡོད་རེད། གཞིས་ཆགས་བདམས་ཡོད་རེད། དེ་ཚོ་ལ་ས་བགོས་བྱེད་ཡ་དེ་ཚོ་ཚང་མ་བྱས་ཡོད་རེད་དེ། ལས་གཞི་རྒྱ་ཆེན་པོ་འདི་ནང་ལ་རྙོག་དྲ་གཅིག་མ་འགྲིག་པ་ཅིག་བྱུང་བ་ཡིན་ན་སྤྱི་ཚོགས་ནང་ལ་འདི་མང་ང་ལངས་བསྡད་ཀྱི་རེད་བ། ད་99.9་དང་གྲངས་ཚེག་དགུ་འགྲིག་བསྡད་ཡོད་ནའི་ཚེག་ཀླད་ཀོར་གཅིག་དེ་མ་འགྲིག་པ་འདི་གླེང་བསྡད་ཀྱི་རེད་བ། ད་ད་ལྟ་བར་དུ་འདི་འདྲ་ཅིག་མ་བྱུང་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་མི་ཚང་མས་ཀྱི་ཅིག་ལྷག་བསམ་རྣམ་དག་གི་གཞུང་ཞབས་ལས་བྱེད་ཚོ་ཡིན་པ་ཡིན་ནའི་དེ་ལ་དངུལ་བཟོ་ག་ཆེད་དུ་ཡོང་གི་ཡོད་མ་རེད་བ། དེ་ལ་ཡ་བོད་སྤྱི་པའི་དོན་དག་ལ་ང་ཞབས་ཕྱི་ཞིག་ཞུ་ཐུབ་ན་བསམ་ནས། ང་ཚོ་དེ་བཀའ་ཤག་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་རེད། ད་དེ་དམངས་གཙོ་ཀ་བ་གསུམ་དང་ལས་བྱེད་ཚང་མ་ལ་སོ་སོ་སྒེར་གྱི་དངུལ་བཟོ་དགོས་ཀྱི་ཡོད་ན་དེ་ལ་ཡོང་ཡ་མ་རེད་བ། བོད་སྤྱི་པ་ལ་བསམ་བཏང་བྱས་ཡོང་གི་ཡོད་དུས་ཚང་མ་ཨ་ནི་ཚང་མས་ཀྱི་འགན་མཉམ་དུ་འཁྱེར་རོགས་བྱས་པ་ཡིན་ན་ང་ཚོ་ནུས་པ་བཏོན་ཐུབ་ཀྱི་ཡོད་པ་དེ་འདས་པའི་ལོ་བཞིའི་ནང་ལོགས་ལ་མཐོང་ཐུབ་ཡ་ཅིག་རེད་དོ། དེ་ཡིན་དུས་འདིའི་སྒང་ལ་ལྷ་ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས་དང་ཚང་མ་ཡོད་པ་ཡིན་ན། ང་ཚོ་ཅིག་སླེབས་ས་ཅིག་སླེབས་ཐུབ་ཀྱི་རེད། ད་ཡིན་ནའི་གཙོ་བོ་དེ་བསམ་བློ་དེ་རྒྱ་ཆེ་ས་དང་གུ་ཡངས་བཏང་དགོས། ང་རང་ཚོའི་སྤྱི་ཚོགས་ནང་ལོགས་གཅིག་པུ་གི་རྙོག་དྲ་ནང་ལོགས་ལ་ཐིམ་མ་བསྡད་པ་བྱས་བྱས། འཛམ་བུ་གླིང་ཁྱོན་ཡོངས་ལ་ག་རེ་ཆགས་ཀྱི་འདུག་རྒྱ་ནག་ལ་ག་རེ་ཆགས་ཀྱི་འདུག་བོད་ནང་ག་རེ་ཆགས་ཀྱི་འདུག་དེ་ཚོ་ཡག་པོ་བྱས་ནས་ལྟ་ཐུབ་མཁན་ཆགས་པ་ཡིན་ན། ང་ཚོའི་ནང་ཁུལ་གྱི་རྙོག་དྲ་དེ་རང་བཞིན་གྱིས་ཆུང་རུ་འགྲོ་ཡ་ཆེ། ལགས་སོ། སྐུ་ངོ་མཆོག་ནས་ཡང་སྡོམ་ཅིག་བརྒྱབ་པ་ཡིན་ན་རེད་བ། ད་ལན་གྱི་ད་འོས་བསྡུ་གི་གྲུབ་འབྲས་འདི་གི་ཅིག་མཚོན་དོན་འདྲ་བོ་ཅིག་ག་རེ་འདྲ་བོ་ཞིག་ལ་ཡང་ངོས་འཛིན་གནང་གི་ཡོད་ན་ཐུང་ཐུང་ཅིག་གསུངས་པ་ཡིན་ན། ད་འདི་ནང་ལོགས་ལ་ད་ལྟ་ད་ཁྱོན་ཡོངས་ནས་ངས་ཞིབ་ཚགས་པོ་ཞིག་ངས་དུས་ཚོད་ཞིག་ལ་བཏང་ཡོད་མ་རེད། ད་རིང་འོས་བསྡུ་ལས་རིམ་སྐབས་ལ་སྲིད་སྐྱོང་དང་བཀའ་ཤག་གི་མིས་འགན་འཁྱེར་དགོས་ཡ་དེ་ག་དེ་འཁྱེར་ནས་འགྲོ་བསྡད་པ་མ་གཏོགས་ཅིག་གི་ཡིན་ནའི་དེ་ཚོ་ཕར་ཚུར་འགྲོ་བའི་ཞོར་ལ་ཡ་སྐད་ཆ་གོ་བསྡད་ཡ་དང་དེ་ཚོ་ནང་ལ་ལྟ་དུས། ད་ང་ཚོས་སྐྱོན་གནད་ཁ་ཤས་གསང་དགོས་ཡ་ཅིག་འོས་བསྡུ་ལས་ཁུངས་ཀྱི་ཕྱག་ལས་གནང་སྟངས་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་མང་ཚོགས་ནང་ལ་བཀའ་མོལ་གསུང་སྟངས་ཡིན་ནའི་འདྲ་འདུག་དེ་ཚོ་ཁྲིམས་དང་སྒྲིག་གཞི་གི་འོག་ནས་ག་རེ་ཡོད་པ་དེ་ག་དེ་གཙོ་བོ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་ཨ་ནི་དཔེར་ན་ད་ལྟ་ང་ཚོ་དེབ་སྐྱེལ་བྱས་པའི་གི་གྲངས་ཀ་དེ་ཚོ་ཡིན་པ་ཡིན་ནའི། དེབ་སྐྱེལ་བྱས་པའི་གྲངས་ཀ་991,000་ཟེར་ནས་ཐོག་མ་གོ་ཡོང་དུས་ཙམ་པ་ཨོ་དེ་ཡག་པོ་ཞེ་པོ་བྱུང་འདུག་ཨ་བསམ་བསམ་འདྲ་ཞིག་དཔེར་ན་ང་ཚོ་བཙན་བྱོལ་ནང་མི་འབུམ་གཅིག་དང་ཁྲི་གསུམ་བཞི་མ་གཏོགས་མེད་པ་ཡིན་ན། ལོ་18་མན་འདབ་དེ་ག་དེ་བཏོན་པ་ཡིན་ན་991,000་གིས་དེབ་སྐྱེལ་བྱས་པ་རེད་ཟེར་ན་དཔེ་ཚད་མཐོ་པོ་རེད་བསམ་སོང་། དེ་ག་ཅིག་གིས་དེབ་སྐྱེལ་བྱས་པ་ནང་བཞིན་བྱས་ནས་འོས་འཕེན་ག་ཕེབས་པ་ཡིན་ན། ཨ་ནི་བརྒྱ་ཆ་མཐོ་པོ་ཅིག་གིས་མི་མང་གིས་མཉམ་ཞུགས་བྱེད་ཀྱི་ཡོད་པ་འདི་གིས་རྒྱལ་སྤྱིའི་ནང་ལོགས་ལ་ག་རེ་མཚོན་གྱི་རེད་ཟེར་ན། བཙན་བྱོལ་བོད་གཞུང་ཚད་དང་ལྡན་པ་གཅིག་ཡོད་པ་འདི་གིས་མང་ཚོགས་ཀྱིས་སོ་སོའི་རྩ་དོན་དང་འབྲེལ་བ་ཆགས་བསྡད་ཡོད་རེད། འགོ་ཁྲིད་བདམས་ཡ་འདི་རྩ་དོན་དང་འབྲེལ་བ་ཆགས་བསྡད་ཡོད་དུས། རྩ་དོན་འདི་ཡ་འགན་འདི་ག་འཁྱེར་གྱི་འདུག་ཟེར་ཡ་ཅིག་དཔེར་ན། མི་991,000་ནང་ལོགས་ནས་ད་800,000་སླེབས་ཡོད་རེད་ལབ་ན་བརྒྱ་ཆ་ཚད་མཐོ་པོ་ཞིག་ཆགས་འགྲོ། བརྒྱ་ཆ་90་ཆགས་འགྲོ་གི་ཡོད་རེད། དེ་གིས་རྒྱ་ནག་ལ་ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་བོད་ནང་ཡོད་མཁན་གྱི་བོད་མི་ཚོ་ཡིན་ནའི་ཨོ་དེ་ཡག་པོ་ཞེ་དྲག་བྱུང་འདུག་ཨ་བསམ་ཡ་ཅིག་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལྟ་སྟངས་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་མི་མང་གིས་དེ་ག་དོ་སྣང་སྤྲད་ཀྱི་ཡོད་པའི་གི་རྣམ་པ་ཅིག་མཐོང་ཡོང་གི་རེད་བ། ད་ཡིན་ནའི་ད་ལྟ། དེབ་སྐྱེལ་བྱས་བཞག་པའི་གྲངས་ཀ་འདི་དངོས་ཡོད་རེད་མ་རེད་ཟེར་སྐད་ཆ་དེ་ཡོང་བསྡད་ཀྱི་འདུག་དཔེར་ན་ས་ཆ་གཅིག་ལ་ཡིན་ན་སྔས་མ་དེབ་སྐྱེལ་བྱས་བཞག་པ་4000་ཡོད་ན། ད་ཡང་བསྐྱར་དེབ་སྐྱེལ་བྱེད་དགོས་ཀྱི་ཡོད་མ་རེད་བ། དེའི་སྒང་ལ་གསར་པ་དེབ་སྐྱེལ་བྱས་བཞག་པ་2000་ཡོད་པ་ཡིན་ན་དེ་ཡར་སྣོན་བྱས་ནས་འོས་བསྡུ་ལས་ཁུངས་ལ་6000་ཡོད་ཟེར་ལབ་ནས་ཕུལ་བཞག་པ་དེ་འདྲས་བྱུང་ཡོད་ས་རེད། དེ་ཡིན་དུས་སྔས་མ་གི་དེབ་སྐྱེལ་བྱས་བཞག་པའི་ནང་ལོགས་ནས་དགོངས་པ་རྫོགས་པ་ག་ཚོད་བྱུང་ཡོད་རེད། གནས་སྤོས་པ་ག་ཚོད་བྱུང་ཡོད་རེད། ལྷག་པར་དུ་ཕྱི་རྒྱལ་སྡེ་བ་ཡིན་ན་ད་ང་ཚོ་གཞིས་ཆགས་ནང་ལ་ད་གནས་སྤོས་མཁན་ཉུང་ཉུང་རེད་བ། ཡིན་ནའི། དེ་ཚོ་གི་སྐྱོན་གནད་ཅིག་ད་དེའི་གྲངས་ཀ་མཐོ་པོ་ཆགས་དུས་ཨ་ནི་མི་51000་གི་ལྷག་ཙམ་མ་གཏོགས་མཉམ་ཞུགས་བྱས་ཡོད་མ་རེད་ལབ་དུས་བརྒྱ་ཆ་50་ག་ཚོད་56་རེ་ཅིག་ད་ལྟ་བབས་པས་དེ་དེ་འདྲ་བྱས་ནས་བབས་ཀྱི་ཡོད་རེད་པ། དེ་མ་འོངས་པ་ཨ་ནི་འོས་བསྡུ་འགན་འཁྱེར་མཁན་དང་ང་ཚོ་འཛིན་སྐྱོང་ངོས་ནས་ག་རེ་མཐུན་འགྱུར་ཞུ་དགོས་དེ་ནས་ཞུས་བྱས་ཏེ་དེབ་སྐྱེལ་གྱི་གྲངས་ཀ་དེ་ད་2028་ལ་བཀའ་ཤག་གིས། འཛིན་སྐྱོང་བོད་མིའི་སྒྲིག་འཛུགས་ངོས་ནས་ མི་འབོར་ཞིབ་བཤེར་རྒྱས་པ་དེ་བྱེད་དགོས་ཀྱི་ཡོད་རེད། ལོ་10་10་མཚམས་ལ། ཨ་ནི་དེ་འདྲ་ཅིག་དང་མཉམ་དུ་བསྟུན་བྱས་ང་ཚོ་ཅིག་དེབ་སྐྱེལ་བྱེད་ཡ་དེ་ཡང་བསྐྱར་ཅིག་ཚད་དང་ལྡན་པ་ཅིག་བྱེད་ཐུབ་པ་ཡིན་ན། གྲངས་ཀ་ཁོ་རང་གཅིག་རེད་དེ། ཡིན་ནའི་འདི་དང་བསྡུར་ནས་ཨ་ནི་བརྒྱ་ཆ་སྐོར་ཡོང་དུས་ཙམ་པ་ལ་ཁྱད་པར་ཞེ་པོ་ཞིག་བཟོ་གི་ཡོད་རེད། དེ་ཡིན་དུས་འདི་ཅིག་མཐོང་སྣང་འདྲ་བོ་ཅིག་བྱུང་སོང་། ད་དེ་མ་ཡིན་པའི་གི་གཞན་པ་ད་མི་སོ་སོ་སོའི་གི་འོས་མི་བཞེངས་མཁན་ཚོ་སོ་སོ་སོའི་འདོད་པའི་ཐོག་ནས་བཞེངས་པ་རེད། དཔེར་ན་སྲིད་སྐྱོང་གི་འོས་མི་ནང་ལ་སྐལ་རྡོར་ལགས་བཞེངས་པ་དེ་ངས་ཡག་པོ་བྱུང་སོང་བསམ་བསམ་འདྲ་བོ་ཞིག་ཁོ་རང་བཞེངས་ཡ་རེད་ཟེར་ནས་གོ་དུས་ཡག་པོ་བྱུང་སོང་། ཁ་སང་མི་མང་ལ་གདམ་ཁ་ཅིག་རྙེད་ཀྱི་ཡོད་རེད་བ། དེ་དམངས་གཙོའི་གི་འགྲོ་སྟངས་ལ་ཕན་གྱི་རེད་བསམ་པ་དེ་འདྲ་ཅིག་བྱུང་སོང་། ད་བཀའ་མོལ་གནང་སྟངས་ནང་ལོགས་ནས་ག་རེ་གནང་ཡོད་དམ་མེད་ངས་ཞིབ་ཚགས་པོ་ལྟ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ལན་རྒྱག་ཡས་ཀྱི་བསམ་བློ་ཡང་གང་ཡང་མེད་དུས། ག་རེ་གསུངས་ཡོད་མེད་ཞིབ་ཚགས་པོ་ཞེ་དྲག་བྱུང་མ་སོང་། དེ་ཡིན་ནའི་འོས་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་མ་འོངས་པ་ཡིན་པ་ཡིན་ནའི་བཀའ་མོལ་གནང་བའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་དེ་ཡག་པོ་བྱེད་ཉར་ཐུབ། དངོས་ཡོད་གནས་ཚུལ་དེ་གསུང་ཐུབ་པ་ཡིན་ན། དེ་མ་གཏོགས་ཡང་མང་ཚོགས་དང་རྒྱལ་སྤྱིའི་ནང་ལོགས་ལ་ཨོ་བོད་མིའི་སྒྲིག་འཛུགས་དེ་དེ་འདྲས་ཅིག་གནས་སྟངས་ཞན་པོ་ཅིག་ལ་ལྷུང་བཞག་ཡོད་ས་རེད་བསམ། དངོས་ཡོད་མ་ཡིན་པའི་གི་ནས་གསུངས་བསྡད་པ་ཡིན་ན་དེ་ང་ཚོ་ཚང་མ་ལ་ཕན་ཐོགས་མེད་སྐྱོར་བ། འཕྲལ་སེལ་གྱི་སོ་སོ་ལ་ཁེ་ཕན་ཡོང་གི་ཡོད་པ་ཡིན་ནའི་འོས་ཀྱི་ཆེད་དུ་ཁེ་ཕན་ཡོང་གི་ཡོད་པ་ཡིན་ནའི་དེ་ཚོ་རིགས་དེ་མ་བྱུང་ན་བསམ་ནས། དངོས་ཡོད་ག་རེ་ཡིན་པ་དེ་གསུང་བ་ལ་དངོས་གནས་བདེན་པ་ཡིན་པ་དེ་ངོས་ལེན་བྱེད་དགོས་རེད་མ་གཏོགས་རེད་བ། འོ་དེ་འདྲའི་གནས་སྟངས་རེད། ད་མི་མང་གི་མཉམ་ཞུགས་བྱེད་ཡ་ད་ད་ལྟའི་སྤྱི་འཐུས་ཀྱི་དངོས་གཞི་གི་འོས་བསྡུ་དེ་ལྷག་བསྡད་ཡོད་རེད། འོས་བསྡུ་ལས་ཁུངས་ཡིན་ནའི་དེ་འགན་གཙོ་བོ་ཆགས་བསྡད་ཡོད་རེད། མི་མང་གི་མཉམ་ཞུགས་ཚད་དང་ལྡན་པ་གཅིག་བྱས་ན་ཁ་ཤས་སྔོན་འགྲོའི་སྐབས་ལ་ཡ་ཕར་ཚུར་འགྲུལ་སྐྱོད་བྱས་བསྡད་པའི་སྐབས་དང་དེ་འདྲའི་ཁྱད་པར་དང་དུས་ཚོད་ཏག་ཏག་འཁེལ་མེད་མཁན་དང་དེ་འདྲ་གནས་སྟངས་མང་པོ་ཡོད་སྲིད་ཀྱི་རེད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་དཔེར་ན། གཞིས་ཆགས་ནང་ལོགས་ལ་དེབ་འགོད་ཅིག་བྱས་ཡོད་དུས་ཙམ་པ་ལ་ཕ་གིའི་ཐོ་གཞུང་ནང་ལོགས་ལ་གྲངས་ཀ་ཅིག་སླེབས་པ་བྱས། ཡང་རྩོད་གྲྭ་ཚོང་ས་ས་ཆ་30་གྲངས་ཤིག་ནང་ལོགས་ལ་འོས་བསྡུ་གནང་བ་རེད་པ། ཕ་གིའི་གྲངས་ཀ་དེ་དེ་གཉིས་གཉིས་དེ་ཚུར་ཞིབ་བསྡུར་ཡག་པོ་ཅིག་བྱུང་ཡོད་ན་མེད་ན། མ་འོངས་པ་འོས་བསྡུ་ལས་ཁུངས་ལ་ཡང་དེབ་སྐྱེལ་གྱི་ད་ང་ཚོ་མཉེན་ཆས་ཅིག་བཟོས་ཡོད་རེད། དེ་ནས་འདི་ཚད་དང་ལྡན་པ་ཅིག་བྱུང་བ་ཡིན་ན་ཨ་ནི་དཔེར་ན་ཁྱེད་རང་མཚན་འདྲ་བོ་བྱས་ན་དེ་ཉིས་ལྡབ་ལྡོག་མི་ལྡོག་ལྟ་ཆོག་ཆོག་རེད་བ། གྲངས་ཀ་དེ་ཏག་ཏག་མ་བཟོས་ན་བརྒྱ་ཆ་སྐོར་སྟངས་ལ་དེ་ཚང་མ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དངོས་གཞི་ལ་ཡང་མི་མང་མང་གི་སྤྱི་འཐུས་ཀྱི་འོས་བསྡུ་དེ་ལ་མི་མང་མང་གི་མཉམ་ཞུགས་བྱེད་ཐུབ་ཡ་དང་། མ་འོངས་པ་ཡིན་པ་ཡིན་ནའི་ད་སུ་ས་གནས་འགོ་འཛིན་ཡིན་ནའི་རེད། ས་གནས་འཐུས་ཚོགས་ཡིན་ནའི་རང་བདེན་ཚོགས་ཆུང་ཡིན་ནའི་རེད། ཨ་ནི་སྤྱི་འཐུས་དང་སྲིད་སྐྱོང་ལོ་ལྔ་ལྔ་མཚམས་ལ་སླེབས་བསྡད་ཚང་མ་ལོ་མི་མང་མང་ཞིག་མཉམ་ཞུགས་གནང་ཐུབ་ན་མི་མང་གི་འགན་འཁྱེར་གྱི་ཡོད་པའི་གི་རྟགས་དེ་དང་། ང་ཚོ་དམངས་གཙོ་ཚགས་ཚུད་པོ་ཡོད་པའི་གི་མཚོན་རྟགས་ངོ་མ་དེ་འདི་ནས་ཡོང་གི་ཡོད་རེད། ཨ་ནི་མི་མང་གི་ཐག་གཅོད་བྱེད་ཡ་ཚོའི་གནས་ཚུལ་ཤེས་པའི་ཐོག་ནས་ཐག་གཅོད་བྱེད་ཡ་དེ་དེ་ནས་ཡོང་གི་ཡོད་རེད། ལགས་སོ། ད་ད་ལྟ་གོང་ལ་ཡང་སྐུ་ངོ་གིས་ཁྱུག་ཅིག་གསུངས་སོང་། ད་ལན་གྱི་ད་ལྟ་སྔོན་འགྲོའི་གི་འོས་བསྡུ་དེའི་སྐབས་ལ་ཡ་རྩ་བའི་དེབ་སྐྱེལ་གནང་མཁན་དེ་91000་ལྷག་བྱུང་ཡོད་པ་ཡིན་ནའི་དངོས་སུ་ད་ལྟ་ཆ་ཤས་བཞེས་མཁན་དེ་51000་ལྷག་མ་གཏོགས་བྱུང་མི་འདུག་ཡང་སོང་ཙང་ད་ལན་གྱི་གྲངས་འབོར་འདིའི་ཐོག་བརྒྱུད་ནས་ཡང་སྐུ་ངོ་གིས་ཅིག་བརྡ་ལན་གཞན་པ་འདྲ་ཞིག་ཡང་ག་རེ་གནང་གི་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། བརྡ་ལན་གཞན་པ་ད་གཅིག་བྱས་ན་ཁ་ཤས་ཀྱིས་སྔོན་འགྲོ་འདི་དེ་ག་གལ་ཆེན་པོ་མ་རེད། དངོས་གཞི་གལ་ཆེ་ཡ་རེད་བསམ་ནས། ལོ་ལྔ་ནང་ལོགས་ལ་ད་སྔོན་འགྲོ་དངོས་གཞི་ཉི་མ་གཉིས་ཅིག་བྱེད་དགོས་ཀྱི་ཡོད་རེད། ཉི་མ་གཉིས་ཅིག་བློས་བཏང་ཡ་རེད། ད་བོད་སྤྱི་པའི་གི་དོན་དག་ལ་དམངས་གཙོ་ཡར་རྒྱས་འགྲོ་ཡ་གི་ཆེད་དུ་སོ་སོ་ལ་དོ་སྣང་སླེབས་ཡ་གི་ཆེད་དུ་དེ་གས་དེ་ག་ཞིག་ད་གྲངས་ཀ་དེ་དངོས་གནས་ཡིན་ན་ད་དེ་རྩོད་པ་དེ་དེ་སླེབས་ཀྱི་ཡོད་རེད། གྲངས་ཀ་དེ་དངོས་གནས་ཡིན་པ་ཡིན་ན་ཨ་ནི་མཉམ་ཞུགས་མ་གནང་མཁན་དེ་གས་དེ་ད་ཁག་ཅིག་ཁག་ཡོད་མ་རེད། སྐབས་དེ་དུས་ཙམ་པ་ལས་ཀ་དང་། དེ་ནས་ཛ་དྲག་གི་གནས་སྟངས་ཀྱི་འོག་ནས་ང་ཚོ་འོས་བསྡུ་འོས་ཁ་འཕེན་ས་གི་ད་ས་ཆ་མེད་ས་དེ་ཚོ་སླེབས་པ་དེ་འདྲས་ཡོང་སྲིད་ཀྱི་རེད། ཡང་ཁག་ཅིག་ས་གནས་ལ་ཡོད་པ་ཡིན་ནའི་དོ་སྣང་མ་སྤྲད་མཁན་དེ་འདྲས་ཡོང་གི་ཡོད་རེད། ད་དེབ་སྐྱེལ་བྱས་པ་ནང་བཞིན་བྱས་ནས་ཁོ་འོས་འཕེན་ག་འགྲོ་ཡ་དེ་ཉི་མ་གཅིག་ད་ལོ་ལྔ་ནང་ལ་ཉི་མ་གཉིས་བློས་བཏང་ཡ་ཅིག་རེད། གཙོ་བོ་དེ་གཅིག་བློས་བཏང་ཐུབ་པ་ཡིན་ན། ཡང་ང་ཚོ་དམངས་གཙོ་འཕེལ་རིམ་ལ་མི་སོ་སོ་སོ་བྱེ་བྲག་ཙམ་བཏང་པ་ཡིན་ན་གལ་ཆེན་པོ་ཞེ་དྲག་ཡིན་གྱི་མ་རེད་དེ། ཡིན་ནའི་བོད་སྤྱི་པའི་གི་ཐོག་ནས་བཤད་པ་ཡིན་ན་དམངས་གཙོ་འཕེལ་རིམ་དང་དམངས་གཙོའི་འགྲོ་ལུགས་དང་ཕྱི་གི་ལྟ་ཚུལ་དང་ནང་གི་མང་ཚོགས་ཀྱི་དོ་སྣང་བྱེད་སྟངས་དང་། ཁ་སང་ཁོ་འོས་འཕེན་ག་ཞུ་དུས་ཙམ་པ་སྐད་ཆ་ཞིག་དྲི་དགོས་ཤིག་རེད་བ། ང་སུ་སུ་ཡང་མིན་ན་སོ་སོ་ཐག་གཅོད་འགྲོ་གི་རེད། ཡང་མིན་ན་གྲོགས་པོ་གྲོགས་མོ་ཅིག་ནང་མི་ཅིག་ལ་སྐད་ཆ་དྲིས་བྱས་སུ་ཡག་གི་རེད་སྐད་ཆ་དྲི་ག་འགྲོ་གི་རེད་བ། ཡང་མིན་ན་སོ་སོ་རྟོགས་དགོས་ཀྱི་ཡོད་དུས་དེ་དོ་སྣང་ཅིག་སླེབས་བསྡད་ཀྱི་རེད། དེ་དོ་སྣང་གཅིག་བྱས་གཉིས་བྱས་བྱས་པ་ཡིན་ན་འགན་འཁྱེར་ཡ་དེ་མང་མང་མང་རང་བཞིན་གྱིས། ཨ་ནི་བོད་པ་ཚང་མ་ལོ་གང་ལྟར་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་བོད་ནང་ཡོད་མཁན་བོད་མི་གི་མགྲིན་ཚབ་པ་དེ་དང་ང་ཚོ་བཙན་བྱོལ་ནང་ཡོད་མཁན་དེ་གི་ཆགས་ཀྱི་ཡོད་ཙང་མི་རེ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 ་ཡིན་པ་ཡིན་ནའི་མགྲིན་ཚབ་པ་ཆགས་ཐུབ་རོགས། ཡིན་གཅིག་མིན་གཅིག་སྲིད་སྐྱོང་དང་བཀའ་བློན་དང་སྤྱི་འཐུས་དང་དེ་འདྲས་ཀྱི་གོ་གནས་ཡོད་པ་གཅིག་པོ་མ་ཡིན་པ་བྱས་བྱས་གང་ཟག་སོ་སོ་སོའི་གི་མི་རེ་རེ་གི་ནུས་པ་བཏོན་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ལ་བསྔགས་བརྗོད་ཞུ་བ་དང་མཉམ་དུ་སོ་སོའི་ངོས་ནས་ག་ཚོད་ནུས་པ་བཏོན་ཐུབ་ཐུབ་ཅིག་བསམ་བཏང་ཡ་གོ་སྐབས་ཅིག་ཡོང་གི་རེད། ལགས་སོ། ད་སྐུ་ངོ་ཡིན་པ་ན་ད་ལན་གྱི་སྔོན་འགྲོའི་འོས་བསྡུ་འདི་ནང་ལོགས་ལ་ཡ་རྒྱབ་སྐྱོར་ཚད་མཐོ་ཞིག་ཐོབ་ཡོད་རེད། སོང་ཙང་ཡང་ཚད་མཐོའི་རྒྱབ་སྐྱོར་འདི་གིས་ཡང་སྐུ་ངོ་གི་ད་ལས་ཡུན་མཐའ་མ་འདི་ཅིག་རེད། ད་ག་ནང་བཞིན་ཡོང་རྒྱུའི་གི་ལོ་ལྔའི་གི་དུས་འདིའི་ནང་ལོགས་ལ་ཡ་ནང་གི་འཆར་གཞི་འདི་གས་ལ་ཡ་ཅིག་ཤུགས་རྐྱེན་ག་འདྲ་རུ་ཞིག་ཐེབས་ཀྱི་རེད་དགོངས་ཀྱི་འདུག་སྙིང་བསྡུས་ཅིག་གསུངས་པ་ཡིན་ན། ད་ལོ་ལྔ་མ་ཟིན་གྱི་ཉམས་མྱོང་། ད་དེ་སྔོན་གྱི་སྤྱི་འཐུས་བྱས་པའི་ཉམས་མྱོང་དང་སྤྱི་ཚོགས་ནང་ལོགས་ཀྱི་ཉམས་མྱོང་ཁྱོན་བསྡོམས་ཐོག་མ་ཡར་སླེབས་ཚར་ལ་ཡང་གནས་ཚུལ་ཁ་ཤས་ཅིག་ཞིབ་ཕྲ་ཤེས་མ་ཤེས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྔས་མ་བསམ་བློ་མ་འཁོར་བ་དེ་འདྲའི་ད་ལྟ་བསམ་བློ་གསར་པ་བཏང་བསྡད་པ་དེ་འདྲའི་ཡོང་སྲིད་ཀྱི་རེད། ཨ་ནི་ད་ཐུགས་སྣང་གནང་མཁན་དེ་འདྲ་ཡོད་པ་ཡིན་ན་ནི་ང་ཚོའི་སྔས་མའི་2021གི་འོས་བསྡུའི་སྐབས་ལ་ང་ཚོའི་ཡིག་ཆ་ཅིག་བཀྲམ་ཡོད་རེད། དེ་དང་ད་ལྟ་དངོས་སུ་བཀའ་ཤག་སླེབས་ནས་ང་ཚོ་ལས་ཀ་བྱེད་སྟངས་གཉིས་བསྡུར་བ་ཡིན་ན་ག་ལ་གང་འཚམ་ཅིག་ཕྱིན་གྱི་རེད། ང་ཚོ་ད་ག་རང་གཞི་བཟུང་བྱས་ནས་སྔས་མ་ཡང་ཞུས་ཡོད། ང་ཚོའི་གི་བྱེད་ཐུབ་པ་དེ་ཚོ་ང་ཚོས་ཞུ་གི་ཡིན། དེ་མ་གཏོགས་བྱེད་མ་ཐུབ་པ་ཚོ་མི་མང་ཁས་ལེན་ཞུ་གི་མེད་ཟེར་ནས་དེ་ཞུས་པ་ནང་བཞིན་བྱས་ནས་སྔས་མ་ནང་བཞིན་འགྲོ། ད་ལྟ་ཡིན་པ་ཡིན་ནའི་ད་མང་ལས་ཀ་ག་ལ་ཁག་ཅིག་ག་ལ་གང་འཚམ་ཅིག་ཚར་བསྡད་པའི་བཟོ་འདྲ་ཅིག་ཁག་ཅིག་ད་མུ་མཐུད་ནས་འགྲོ་དགོས་ཡ་ཁ་སང་ཡང་ཟླ་ཉིན་རོགས་དངུལ་ཆད་པའི་རྒྱུ་མཚན་ལ་བལྟས་བྱས་ཡང་ལས་གཞི་ཁག་ཅིག་སྔས་མའི་མྱུར་ཚད་འགྲོ་དགོས་ཡ་དེ་ཡང་ཏོག་ཙམ་ཞིག་མར་འགག་བསྡད་པའི་གནས་ཚུལ་དེ་འདྲའི་ཏོག་ཙམ་བྱུང་ཡོད་རེད། དེ་འདྲའི་གི་དེ་ཚོ་མཇུག་སྐྱོང་དགོས་ཡ་དེ་འདྲ་ཡོད་རེད། ད་དོན་དག་རྡོག་རྡོག་དེ་ཡང་བསྐྱར་ལོ་ལྔ་གི་ད་གོ་སྐབས་ཅིག་མང་ཚོགས་ཀྱིས་གནང་ཡོད་དུས། སོ་སོ་ཡིན་ནའི་སྐལ་བ་བཟང་པོ་ཞེ་པོ་བརྩི་གི་ཡོད། མང་ཚོགས་ལ་ད་གིན་ཐུགས་རྗེ་ཆེ་ཞུ་བ་ནང་བཞིན་བྱས་ནས་ད་རྒྱལ་བ་རིན་པོ་ཆེ་དབུ་དཔུང་སྡེ་ཞབས་ཞུ་ཡ་དང་བོད་མི་མང་ཞབས་ཞུ་ཡ་གོ་སྐབས་ཅིག་འདུག་བྱས་ནས་ཡོང་གི་ཡོད་དུས་ཙམ་པ་ལ་ད་ང་ཚོས་བསམ་བློ་ག་རེ་བཏང་བ་ཡིན་ནའི་ཚང་མ་ལོ་བཀའ་ཤག་སྐབས་16པའི་དུས་ཡུན་ནས་རེད། ད་བཀའ་ཤག་སྐབས་17པའི་ལས་ད་ག་རང་ཡོང་གི་རེད། ཕུགས་རྒྱང་རིང་པོ་བསམ་བློ་དེ་ད་འཕྲལ་སེལ་གྱི་དགོས་དམིགས་འདི་ག་རེ་ཆགས་ཀྱི་འདུག་གཙོ་བོ་འདི་ཕུགས་རྒྱང་རིང་པོ་ཐོག་ནས་ག་རེ་ཆགས་ས་རེད། དེ་ཚོ་སྒང་ལ་བསམ་བློ་བཏང་དགོས་ཡ། ད་ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡང་རྒྱ་ནག་གི་ཡ་ལན་ཚད་ལྡན་ཡོང་ཡ་དེ་ད་ལྟ་ཁག་པོ་ཞེ་དྲག་རེད་ཤག་རྒྱ་ནག་འགོ་ཁྲིད་ཚོའི་གནང་བབ་དང་དེ་ཡིན་ནའི་ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་འདི་ད་མྱུར་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཉིན་རེ་ཉིན་རེ་ནས་ལྟ་མ་ཐུབ་པ་ཡིན་ན་རྗེས་ལུས་ཐེབས་ཡ་བཟོ་འདྲ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས། དེ་འདྲའི་གི་འགྱུར་འགྲོས་ཆེན་པོ་ནང་ལོགས་ལ་ཡ་ད་ང་ཚོ་ལ་གོ་སྐབས་ག་རེ་ཡོང་སྲིད་ཀྱི་རེད། གདོང་ལེན་བྱེད་དགོས་པ་ག་རེ་ཡོང་སྲིད་ཀྱི་རེད་ཟེར་ཡ་དེ་གཙོ་བོ་བཞག་དགོས་ཀྱི་ཡོད་ལ། དེ་དང་མཉམ་དུ་ད་ལྟ་ང་ཚོའི་ཐབས་ཇུས་འདིའི་འོག་ནས་རྒྱལ་ཁབ་གང་མང་མང་ཞིག་གིས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་འདི་ལ་ངོས་འཛིན་ཅིག་ཡོང་ཐུབ་པ་ཡིན་ན་ཨ་ནི་བོད་རྒྱ་འབྲེལ་མོལ་དེ་ཡོང་ཐུབ་ཡག་གི་རེ་བ་ཅིག་རྒྱག་གི་ཡོད་རེད་ལ། དེ་ནང་བཞིན་བྱས་ནས་མ་འོངས་པའི་ཡང་ཅིག་གནས་སྟངས་རྩ་བ་ཉིད་ནས་ང་ཚོའི་བསམ་བློ་ནང་ལ་མ་འཁོར་བ་དེ་འདྲས་ཡོང་མི་སྲིད་པ་དེ་འདྲས་གང་ཡང་མ་རེད། དེ་ཡིན་དུས་ད་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ། ང་ཚོ་བོད་མིའི་སྒྲིག་འཛུགས་དང་རྒྱལ་ཁབ་མི་འདྲ་མི་འདྲ་རྒྱ་གར་གཙོས་པའི་ཨ་རི་གཙོས་པའི་གི་རྒྱལ་ཁབ་མི་འདྲ་མི་འདྲ་བར་ལ་འབྲེལ་བ་བཞག་སྟངས་དེ་ཚོ་དེ་གས་དེ་ང་ཚོ་ཏོག་ཙམ་ཅིག་སྒྲིག་འཛུགས་དང་ལྡན་པ་བཟོ་ཐུབ་ན། ཨིན་ཇི་སྐད་ནང་ལ་ཡིན་ན་ཨིན་སི་ཊི་ཊུ་ཤ་ནལ་ལའིཛ་བྱེད་ཐུབ་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ལ་ཆེ་མཐོང་ག་རེ་རག་གི་ཡོད་པ་དེ་ཨ་ནི་པི་རི་སི་ཌེན་ཊི་ལབ་ཀྱི་འདུག་ཁོ་ཚོ་སྔོན་མའི་གི་ལམ་ལུགས་སྲོལ་འདྲ་བོ་ཅིག་ལ་བརྩིས་ནས་མ་འོངས་པ་ལོ་20 30འི་རྗེས་ལ་ཡ། ད་ང་ཚོ་དེ་དུས་བསྡད་མཁན་མ་རེད། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་ཡག་གི་གནས་སྟངས་དེ་འདྲ་བྱུང་བ་ཡིན་ན། སྐབས་དེ་དུས་ཀྱི་སྲིད་སྐྱོང་ཚོ་ལ་ཆེ་མཐོང་གཅིག་པ་ཅིག་རག་ཐུབ་ཡ་དང་། ད་ལྟ་ང་ཚོ་འཛམ་བུ་གླིང་ནང་མི་ཐུག་ཡ་དེ་ག་དེ་གོ་གནས་མཐོ་རུ་ག་ཚོད་བཏང་ཐུབ་ཀྱི་འདུག་ང་ཚོའི་གི་ད་བི་ཛི་བི་ལི་ཊི་ལབ་ཀྱི་འདུག་དེ་ཚོའི་གྲངས་ཀ་དེ་ག་ཚོད་མཐོ་རུ་བཏང་དེ་ང་ཚོ་གནད་འགག་ཆེན་པོ་ཅིག་བོད་རྒྱའི་དཀའ་རྙོག་སེལ་མ་ཚར་གྱི་བར་དུ་འདི་སྒང་ལ་འབད་བརྩོན་བྱེད་དགོས་ཡ་དེ། ད་འདི་གཉིས་ལམ་ཁ་གཉིས་ཤིག་ད་གིན་ངས་ཞུས་ནང་བཞིན་རེད། ད་གཙོ་བོ་གཙོ་བོ་འདི་བོད་མིའི་སྒྲིག་འཛུགས་དེ། སྒྲིག་འཛུགས། ཧྲ་ཏག་ཏག་ཅིག་གནས་ཐུབ་པ་བཟོ་ཡས་ལ་ལས་བྱེད་ཚོ་ལ་མར་འགན་དབང་ཏོག་ཙམ་མར་ཤུགས་ཆེ་ཞིག་སྤྲད་ནས་ཨ་ནི་གྲངས་ཐོ་དང་ཁྲིམས་དང་སྒྲིག་གཞི་དང་ལམ་ལུགས་དང་དེ་གའི་ཚང་མ་ལོག་ཅིག་མཐུན་པ་བཟོས། ལས་བྱེད་ཚང་མ་ལོག་ཁྲིམས་དང་སྒྲིག་གཞི་ཚོ་ཡག་པོ་ཤེས་པ་ཡིན་ན་དེ་ཚོ་སྒང་ལ་ཡང་སླེབས་དགོས་ཡ་ཡོད་མ་རེད། ཁོ་དེ་ཚོ་ཚང་མ་བྱེད་ཐུབ་པ་ཡིན་ན་འཛིན་སྐྱོང་དང་ཨ་ནི་ཅིག་ལས་གཞི་ཚོ་མཇུག་སྐྱོང་བྱེད་ཡ་དང་དེ་ཚོ་དེ་གའི་དེ་བྱེད་ཐུབ་པ་ཡིན་ན། དེ་གའི་དེ་ཚགས་ཚུད་པོ་ཅིག་ད་ད་ལྟ་ཡི་ག་ལ་གང་འཚམ་ཅིག་འགྲོ་ཚར་བ་རེད། ལོ་གཉིས་གསུམ་ཅིག་ལས་ཀ་ད་དུང་ལོ་གཅིག་གཉིས་ལས་ཀ་ལྷག་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་སྔོན་རྩིས་གསར་པ་དེ་ནང་ལོགས་ལ་ཨ་མི་རི་ཀའི་སྔོན་རྩིས་གསར་པ་དེ་ནང་ལོགས་ལ་སྒོ་འདྲ་བོ་ཅིག་མང་པོ་ཅིག་ཕྱེ་ཡོད་རེད། དེ་ཡིན་དུས་དེ་ཚོའི་ཐོག་ནས་ག་འདྲས་བྱེད་དགོས་ཀྱི་འདུག་ད་ལས་ཀ་བྱེད་ཡ་མང་པོ་ཞིག་ཡོད་རེད། ད་ཟླ་བ་འབྱུང་འགྱུར་ཟླ་བ་གཉིས་ནང་ལོགས་ལ་ད་ལྟའི་བསམ་བློའི་ནང་ལ་ད་ལྟ་བར་དུ་གི་འདས་པའི་ཉམས་མྱོང་དེ་གཞི་བཞག་ནས་མ་འོངས་པ་ལོ་ལྔ་ནང་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་ད་ཀླད་པའི་ནང་བང་བསྒྲིགས་བཞག་པ་དེ་མར་ཡིག་ཐོག་ནང་ལ་ད་ལྟ་ང་ཚོའི་བི་ཤན་པེ་པར་ཟེར་ཡ་ཞུ་བ་Securing Tibet's Future ལབ་ནས་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་ཡིག་ཆ་དེ་ང་ཚོ་ཡ་དེ་སྒང་ལ་ཡ་གསར་སྣོན་བྱ་དགོས་ཡ་དེ་ག་ཅིག་བྱས་པ་ཡིན་ན་འདི་མང་ཚོགས་ནང་ལོགས་ལ་གསལ་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་ལགས་སེ། ད་ད་ལྟ་སྐུ་ངོ་གི་ཡོང་རྒྱུའི་གི་ ལོ་5་འདི་ནང་ལོགས་ལ་ཡ་ཅིག་ལས་དོན་ག་རེ་བརྩམས་ཀྱི་ཡོད་མེད་འདི་སྒང་ཞིབ་ཕྲ་ཅིག་ངས་རྗེས་ལ་ཡ་དྲི་བ་ཞུ་ཆོག་རོ། སོང་ཙང་དང་པོ་ཉིད་ལ་ཡ་འདི་ཅིག་བཀའ་འདྲི་ཞུ་ན་བསམ་སོང་། ད་སྐུ་ངོ་ངོས་ནས་ཕྱི་ལོ་2021་ལོ་ལ་ཡ་སྲིད་སྐྱོང་ལས་ཡུན་དང་པོ་འདི་དབུ་འཛུགས་གནང་ཡོད་རེད། སྐབས་དེ་དུས་ཀྱི་འོས་བསྡུའི་སྐབས་ལ་ཡ་སྲིད་སྐྱོང་མཆོག་ནས་མང་ཚོགས་ལ་ཡ་ཁས་ལེན་གནང་བའི་ནང་ལོགས་ནས་ཅིག་ད་སྐུ་ངོ་གི་ལས་དོན་ཅིག་གལ་ཆེ་ཤོས་ཅིག་སྒྲུབ་པ་ཅིག་ག་རེ་ལ་ཡ་ངོས་འཛིན་གནང་གི་ཡོད་པས། ད་ག་ནང་བཞིན་ཡང་འདི་གའི་ནང་ལོགས་ནས་ཅིག་སྒྲུབ་མ་ཐུབ་པ་ད་ཡོང་རྒྱུའི་ལོ་5་ནང་ལོགས་ལ་ཡ་དེ་མཇུག་སྐྱོང་གནང་ཡ་སྒང་ལ་ཡ་ཅིག་ཆོད་སེམས་བརྟན་པོ་ཡོད་པ་འདི་གཙོ་བོ་ག་རེ་ཆགས་བསྡད་ཡོད་ན། སྙིང་བསྡུས་ཅིག་གསུངས་པ་ཡིན་ན། ད་གཅིག་རང་ལབ་པ་ཡིན་ན་ནི་ཡང་ཁོ་དབྱེ་བ་ཡོད་རེད་བ། ཁོ་འདི་ནང་ལོགས་ནས་ཆབ་སྲིད་ཀྱི་གནད་དོན་ཡོད་རེད། ད་ཆབ་སྲིད་གནད་དོན་ཚོ་ལ་ཞུས་པ་ཡིན་ན། ད་ང་ཚོ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་Resolve Tibet Act ཟེར་དེ་གཏན་འབེབས་བྱེད་ཐུབ་པ་དང་། ད་རིང་སྔོན་རྩིས་གསར་པ་དེ་གི་ལག་བསྟར་བྱེད་ཕྱོགས་ཀྱི་མཇུག་ཏུ་དེ་ནང་ལོགས་ལ་ཨ་ནི་ཁྲིམས་ཡིག་འདིའི་ཆེད་དུ་བོད་མིའི་སྒྲིག་འཛུགས་དེ་བཙན་བྱོལ་བོད་གཞུང་ལ་ཡ་ངོས་འཛིན་བྱེད་ཀྱི་ཡིན་ཟེར་དེ་ཡང་ང་ཚོ་གོམ་པ་ཆུང་ཆུང་ཅིག་ཡ་མདུན་ལ་བརྒྱབ་ཐུབ་པ་དེ་ད་ལྟ་ང་ཚོ་སྤྱི་ཡོངས་ནས་བརྩིས་པ་ཡིན་ན། སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་ཨ་མི་རི་ཀ་ཁྲིམས་ཡོད་པ་ཅིག་རེད། དེའི་སྒང་ལ་ད་ཡོ་རོབ་ཀྱི་རྒྱལ་ཁབ་བདུན་བྱས། དེའི་སྒང་ལ་ཡང་Alliance18་གི་རྒྱལ་ཁབ་38་ཀྱི་སྐུ་མདུན་ཡང་སྲིད་ཀྱི་ཐོག་ལ་ང་ཚོ་འབྲེལ་བ་ཐོབ་ཐུབ་ཡོད་རེད། ད་འདི་ཚོ་གྲངས་ཀ་དེ་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ནང་གྲུབ་འབྲས་ཅིག་བརྩི་དགོས་རེད་བ། དེ་ནས་ད་དེ་ལ་ཡ་ད་རྒྱུན་ལྡན་གྱི་བྱས་ཏེ་ད་ང་ཚོ་མང་པོ་བྱས་བསྡད་ཡོད་རེད། ད་ལས་གཞི་ཆེ་བའི་ནང་ལོགས་ནས་ད་ལྟ་ང་ཚོ་ཡིག་ཚགས་ག་ཚོད་བོད་པའི་ད་བོད་བརྒྱུད་ནང་བསྟན་གྱི་འབྲེལ་ཡོད་ཡིག་ཆ་ཡོངས་རྫོགས་ང་ཚོ་ད་མ་གྲངས་རྩིས་ནང་ལ་བཀོད་ཡ་དེ་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་མ་འོངས་པའི་ཕུགས་རྒྱང་རིང་པོ་ལ་ཞེ་པོ་ཅིག་ཕན་ཐོགས་ཡོང་བ། ང་ཚོ་བོད་པའི་རིག་གཞུང་གཅེས་འཛིན་བྱེད་ཡ་དང་བདག་སྐྱོང་བྱེད་ཡ་ལ་ཞེ་པོ་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་རེད། ཨ་ནི། ད་གཞིས་སྤོས་ལས་གཞི་དེ་ངས་ད་གིན་ཞུས་པ་ནང་བཞིན་ད་འདི་བཀའ་ཤག་སྐབས་16་པའི་གི་ད་སྔས་མ་ག་ཚོད་འགན་ཐེ་བ་ཁེལ་བའི་བཟོ་འདྲ་ཞིག་རྡོག་ཁྲེས་ཐེ་བ་ཁེལ་བའི་བཟོ་འདྲ་ཞིག་ད་དེ་ཚོ་གཙོ་བོ་ཞུས་བཞག་ན་འགྲིག་མེད་འགྲོ། འདི་ནང་ལོགས་ནས་ཡང་སྐུ་ངོ་གིས་ཅིག་དེ་སྔ་ཁས་ལེན་གནང་པ་བྱས་ཡང་ད་དུང་མཇུག་སྐྱོང་ལྷག་བསྡད་པ་འདྲ་བོ་ཅིག་ནང་ལོགས་ནས་ཡང་ཅིག་གནད་འགག་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་གནང་གི་ཡོད་ན། ད་དེ་ཚོ་ད་ལྟ་capacity building་དེ་གི་ལས་གཞི་ལོ་2་འགྲོ་ཚར་རེད་དེ། ཡང་གསུམ་པ་དེ་སླེབས་དུས་དངུལ་དེ་ཆད་འགྲོ་དུས་ད་ལྟ་ཏོག་ཙམ་འགག་བསྡད་ཡོད་རེད་བ། དེ་ད་ལྟ་འགྲོ་ད་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ཤུགས་ཏོག་ཙམ་ཆུང་བ་འགྲོ། ད་དེ་ཡང་བསྐྱར་ཤུགས་ཆེ་རུ་ག་འདྲས་བཏང་བྱས་དེ་གང་མགྱོགས་མགྱོགས་ཅིག་ག་འདྲས་ཚར་དགོས་ཀྱི་འདུག་འདི་བྱེད་ཡ་རེད། ད་ལྟ་ཁྱེད་རང་མ་འོངས་བྱེད་འཆར་ནང་ལ་ཡ་ལས་དྲི་བ་ཁག་ཁག་ཡོད་གསུངས་པ་རེད་བ། དེ་ཡིན་ཙང་ད་དེ་ཚོ་ཕྲན་ཁ་འདི་ང་ཚོ་རྒྱུན་འཁྱོངས་ནས་capacity building་འདི་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་བྱེད་དགོས་ཡ་དེ་རེད། ཨ་ནི་གཅིག་ནས་ད་ཕྱི་དྲིལ་ལས་ཁུངས་ཀྱིས་འདི་སྐོར་ལ་ཡ་དགོངས་པ་མང་པོ་བཞེས་པ་རེད། ཡིན་ནའི་ད་ལྟ་ང་ཚོ་དངོས་སུ་གོམ་པ་རྒྱབ་པའི་འགོ་བཙུགས། ཨ་ནི་ཡང་འགག་བསྡད་པ་གཅིག་དེ་ད་ལྟ་ང་ཚོ་communication strategy་དེ། ད་འཛམ་བུ་གླིང་ལ་ཕར་སྙོབ་ག་འགྲོ་དུས་ཙམ་པ་ལ་ད་ང་འདྲ་བོ་ཕྱིན་པ་ཡིན་ན་ང་རང་ག་རེ་ཤེས་ཀྱི་ཡོད་དེ་ང་རང་སློབ་སྦྱོང་བྱས་ནས་ངས་བཤད་འགྲོ་བསྡད་ཀྱི་ཡོད་རེད་བ། དེ་ང་ཚོ་སྒྲིག་འཛུགས་སྤྱི་ཡོངས་ཀྱི་ཐོག་ནས་V-TAG་ཚོགས་མི་ཚོ་ཡིན་ནའི་རེད། གཞན་པ་ཚོ་ཡིན་པ་ཡིན་ནའི་སུ་འདྲ་ཞིག་ཡིན་ན་བོད་པ་ཡིན་ནའི་བོད་པ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་གཞུང་ཡིན་ནའི་རེད། གྲོས་ཚོགས་ཡིན་ནའི་རེད། སུ་ལ་གཅིག་མཚུངས་ཀྱི་ག་འདྲས་ཞིག་བཤད་བཟོ་དགོས་ཀྱི་རེད། གནས་ཚུལ་ཚོ་གསར་པ་གསར་པ་ཚོ་ག་ཚོད་མཁོ་སྤྲོད་བྱེད་དགོས་རེད། ད་ལྟ་information management system་ཟེར་ཡ་དེ་ད་འདི་ད་ལྟ་ལས་ཀ་བྱེད་ཡ་གི་ད་ལྟ་མཇུག་སྐྱོང་དགོས་ཡ་ནང་ལོགས་ནས་གཅིག་ཆགས་བསྡད་ཡོད། དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ཨ་ནི་e-governance་དེ་ང་ཚོའི་རྡ་རམ་ས་ལ་ནང་ཁུལ་ལ་ཡ་ཕར་ཚུར་ཡི་གེ་བཏང་ཡ་ཚོ་ད་དྲ་རྒྱའི་བརྒྱུད་ནས་བཏང་ཡ་དེ་འགོ་བཙུགས་ནས་ལོ་2་ལྷག་ཙམ་འགྲོ་གི་ཡོད་རེད་དེ། ཡིན་ནའི་ད་ཕྱི་ལོགས་ལ་ཡ་དཔེར་ན་ནང་སྲིད་ཡིན་ན་ནང་སྲིད་ཁྱབ་ཁོངས་འབྲེལ་བ་བྱས་ཡ་ཡིན་ན་སྤྱི་འཐུས་ལྷན་ཁང་ཡིན་ན་སྤྱི་འཐུས་ལྷན་ཁང་། དཔལ་འབྱོར་ལས་ཁུངས་ཡིན་ན་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ད་ལྟ་འབྲེལ་ཡོད་ཀྱི་དེ་ཚོ་དང་། ཨ་ནི་ཕྱི་དྲིལ་ཡིན་ན་ཕྱི་དྲིལ་གྱི་ཁྱབ་ཁོངས་དོན་གཅོད་ཚོ་མཉམ་དུ་ཕར་ཚུར་ད་e-governance་རང་གི་ཐོག་ནས་དྲ་རྒྱའི་བརྒྱུད་ནས་སྟངས་འཛིན་བྱེད་ཡ་གི་ད་ལྟ་སློབ་སྦྱོང་སྤྲད་ཡ་དེ་TCRC་གི་ང་ཚོ་ཀམ་པུ་ཊར་སྡེ་ཚན་གྱིས་སྤྲད་དང་སྤྲད་བཞིན་པ་རེད། ད་འདི་ཕལ་ཆེར་མཇུག་སྒྲིལ་འགྲོ། ད་འདི་སྒང་ལ་བྱེད་དགོས་ཡ་ད་མ་འོངས་ལས་འཆར་ནང་ང་ཚོ་བཀའ་མོལ་ཞུ་ཆོག་རེད་བ། ལགས་སོ། ད་ལྟ་སྐུ་ངོ་གིས་དེ་སྔའི་གི་འོས་བསྡུའི་སྐབས་ལ་ཡ་མང་ཚོགས་ལ་ཁས་ལེན་གནང་བའི་ནང་ལོགས་ནས་ངས་གཅིག་ཅིག་འདི་དྲན་གྱི་འདུག་སྐུ་ངོ་སྐབས་དེ་དུས་མི་མང་གིས་ཡང་བདེ་སྡུག་ཞུ་སའི་གི་ཅིག་ཚན་པ་ཞུ་རེད། དེ་འདྲའི་འདྲ་བོ་ཅིག་སྐུ་ངོ་གིས་བཙུགས་འདོད་ཡོད་པ་ཅིག་གསུངས་པ་དྲན་གྱི་འདུག་འདིའི་ཐོག་ལ་ཡ་དམིགས་བསལ་ཅིག་གི་གནང་ཡོད་ན། དེ་རེད། དེ་དུས་ད་ང་ཚོ་མི་མང་གི་བདེ་སྡུག་གཅིག་པུ་མ་ཡིན་པའི་གི་མང་ཚོགས་ནང་ལོགས་ལ་དྲི་བ་ཅིག་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ཁ་ཐུག་ཅིག་དྲི་དགོས་ཀྱི་ཡོད་ན་ཅིག་དྲི་ས་ཅིག་བྱུང་ན་བསམ་ནས། གཅིག་དེ་བོད་མིའི་སྒྲིག་འཛུགས་མགྲིན་ཚབ་པ་དགོས་ཀྱི་ཡིན་ཟེར་ཡ་དེ་ད་ད་ལྟ་སྒྲིག་གཞི་ལ་གནང་བསྡད་ཡ་དེ་རེད། ད་གཞན་པ་དེ་ལ་ད་ཨིན་ཇི་དང་བོད་ཡིག་དང་གཉིས་ཀ་ཡག་པོ་དགོས་ཡ་དང་ལྷན་ཁང་དང་ཚང་མ་གི་འབྲེལ་མཐུད་ཡག་པོ་ཅིག་དགོས་ཀྱི་འདུག་བ། ད་ལྟའི་བསམ་བློ་གཅིག་སྒྲུབ་མ་ཐུབ་ཡ་གཅིག་དེ་ངས་འདི་ཞུས་པ་ཡིན། དཔེར་ན་ང་ཚོ་གསར་འགོད་པ་ལ་ཡ་Meet the Press་ཟེར་ཡ་ནང་བཞིན་གྱི་ཟླ་བ་རེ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 ་ལ་ཡ་གསར་འགོད་པ་མཇལ་འཕྲད་གནང་ཡ་དེ་ལྷན་ཁང་རེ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 ་འདྲ་བོ་ཞིག་སྐོར་ར་ཞིག་གནང་བཞག་པ་ཡིན་ན། ད་ལན་ཟླ་བ་ལ་ནང་སྲིད་གནང་། ནང་སྲིད་དང་འབྲེལ་བ་ཡོད་པའི་དྲི་བ་ག་རེ་ཡོད་ནའི་མི་བརྒྱུད་ལམ་གསར་འགོད་པས་ཀྱི་མི་མང་གི་དྲི་བ་ཡོད་པ་དེ་ཚོ་གས་ཡར་སླེབས་ཡོང་གི་རེད་བ། དེ་བཞིན་ད་ཡིན་ནའི་འདི་ཞེ་པོ་ཅིག་གི་འདི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཞེ་པོ་ཅིག་ཆ་མ་ཚང་ག་ཆགས་ཀྱི་ཡོད་པའི་གནས་སྟངས་འདྲ་བོ་ཅིག་བྱུང་མ་ད་སྤྲོ་ད་ང་ཚོ་མིའི་ནུས་པ་སྤྲོད་མ་ཐུབ་ནས་འདི་བཙུགས་ཐུབ་ཡོད་མ་རེད། ཡིན་ནའི་ད་དེང་སང་བརྒྱུད་ལམ་མང་པོ་ཞིག་ཡོང་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་གསལ་བསྒྲགས་ཡིན་པ་ཡིན་ན་ཚང་མ་tibet.net་ནང་ལོགས་ནས་ད་རྫུན་མ་མང་པོ་བཟོ་མཁན་ཡོང་གི་ཡོད་དུས་ཨོ་རི་ཇི་ནལ་ག་རེ་ཡིན་མིན་དེ་ཕ་གི་ནང་ལོགས་ལ་ལྟ་ས་ཡོད་པ་ཅིག་བཟོས་པ་དང་འདི་འདྲའི་རྒྱུ་མཚན་ལ་བརྟེན་ནས་གཅིག་རེད། གཉིས་ནས་ང་རང་ཚོ་རང་ནང་སྲིད་ཡིན་ནའི་འཕྲོད་བསྟེན་ཡིན་ནའི་ཤེས་རིག་ཡིན་ནའི་རེད། ཨ་ནི་ང་སྲིད་སྐྱོང་རང་དང་ཨ་ནི་ཡང་ལྷན་ཁང་མང་པོ་ཅིག་འགན་འཁྱེར་བ་རེད། ཕྱི་དྲིལ་ཡིན་ནའི་རེད། བདེ་སྲུང་ཡིན་ནའི་རེད། སོ་སོ་སོ་འབྲེལ་ཡོད་ཚང་མ་ལོགས་ལ་ཡང་སེ་ཡང་སེ་བཅར་བསྡད་ཀྱི་ཡོད་རེད་བ། དཔེར་ན་གཞིས་ཆགས་ནང་ཡིན་པ་ཡིན་ན་ང་ཚོ་གཞིས་ཆགས་མར་ཕྱིན་མི་མང་ཚོགས་འདུ་ཚོགས་ནས་ཡར་ཡོང་གི་ཡོད་མ་རེད་བ། གྲོང་སྡེ་རེ་རེ་རེ་ནང་འགྲོ་བྱས་མི་དེ་གས་ཐུག་བྱས་སྐད་ཆ་ཉན་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོ་དངོས་སུ་ཐུག་ནས་སྐད་ཆ་བཤད་ཚར་ཡོད་དུས་གཞན་པ་ཡང་ཞུ་ཡས་ལྷག་ཡོད་ན་མེད་ན་བསམ་བསམ་ནས་ཡང་འདི་ཚོ་མ་འོངས་པ་དགོས་ཡས་ད་གལ་ཆེན་པོ་རེད་ཤག་བསམ་གི་འདུག་ལགས་སོ། ད་ད་ལྟ་ཐེངས་འདིའི་གི་ད་ལྟ་འོས་བསྡུའི་ཁྲོད་ལ་ཡ་སྐུ་ངོ་མཆོག་ལ་ཡིན་པ་ཡིན་ན་ད་ལྟ་འོས་གྲངས་31300་ལྷག་ཏུ་ཐོབ་ཡོད་རེད། ད་ག་ནང་བཞིན་སྲིད་སྐྱོང་འོས་མི་བཞེངས་མཁན་སྐལ་རྡོར་ལགས་ལ་ཡིན་པ་ཡིན་ན་17800་ལྷག་ཐོབ་ཡོད་རེད་རེད་བ། ད་ད་ག་ནང་བཞིན་ད་གིན་གོང་ལ་ཡ་སྐུ་ངོ་གསུངས་སོང་། ད་ག་ནང་བཞིན་ཁ་སང་སྐུ་ངོ་གིས་ད་ལྟ་འོས་བསྡུ་གི་རྒྱལ་ཁ་དང་འབྲེལ་བྱས་མང་ཚོགས་ལ་ཡ་ཐུགས་རྗེ་ཆེ་ཞུ་གི་གསུང་བཤད་ནང་ལོགས་ལ་ཡིན་པ་ཡིན་ནའི་ད་རང་གསུངས་སོང་བ། ད་ལྟ་ཅིག་ད་ལན་གྱི་འོས་བསྡུ་བརྒྱུད་རིམ་ནང་ལོགས་ལ་ཡ་སྐུ་ངོ་མཆོག་ནས་ད་ཅིག་སྤྱི་ཚོགས་དུམ་བུ་འགྲོ་ཡས་ཀྱི་རྒྱུ་རྩ་བ་ནས་བསགས་མེད་པའི་གི་ད་སྤོབས་པ་ཞིག་ཡོད་གསུངས་སོང་རེད་བ། ད་སོང་ཙང་ད་འོས་བསྡུ་སྲིད་སྐྱོང་གི་འོས་བསྡུ་གྲུབ་ཚར་བ་རེད། ཡིན་ནའི་འོས་བསྡུ་རྗེས་ལ་ཡ་ཡང་ཅིག་སྲིད་སྐྱོང་འོས་མི་གཞན་ལ་ཡ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་སྐུ་ངོ་གི་མཉམ་ཁྲིད་གནང་བའི་ཐོག་ནས་རེད་བ། ང་རང་ཚོའི་སྤྱི་ཚོགས་ནང་གི་མཐུན་སྒྲིལ་དེ་ཅིག་གོང་འཕེལ་ཡོང་ཡ་སྒང་ལ་ཡ་ཡང་མ་འོངས་ལོ་5་ནང་ལོགས་ལ་ཡ་གོམ་པ་ག་འདྲས་འགྲོ་ཞིག་སྤོས་རྩིས་ཡོད་ན། ཐུན་ཚོད་ཅིག་གསུངས་པ་ཡིན་ན་ལགས། ང་ལ་འོས་འཕེན་མཁན་འདི་རེད། ང་ལ་འོས་འཕེན་མ་འཕེན་མཁན་འདི་རེད་ཟེར་ངས་དབྱེ་བ་ཕྱེ་ཤེས་མེད། འོས་དེ་གའི་ཚང་མ་ལ་གསང་བ་རེད་བ། ད་མི་མདུན་ཐོན་རྒྱབ་སྐྱོར་བྱེད་ཐེངས་ཚོ་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་གིས་གང་ལྟར་ང་བཀའ་ཤག་སྐབས་16་ལ་སླེབས་པ་ནས་བྱས་ནས་བཀའ་ཤག་སྐབས་16་པའི་ཁྱོན་ཡོངས་ཀྱི་ང་ཚོ་བསམ་བློ་བཏང་སྟངས་དེ་ངས་སྔས་མ་ནས་ཞུས་ནང་བཞིན་བྱས་ནས་སྤྱི་སྙོམས་དྲང་བདེན་ཟེར་ཡ་དེ། བཀའ་ཤག་སྐབས་16་པའི་འགོ་ཚུགས་པའི་སྐབས་ལ་ག་རེ་ཞུས་ཡོད། གྲོས་ཚོགས་ལ་ཞུས་ཡོད། མང་ཚོགས་ལ་ཞུས་ཡོད། བཀའ་ཤག་གི་དུས་ཚོད་དེ་གྲོས་ཚོགས་ཀྱི་དེ་ཆབ་སྲིད་དང་དེ་ཚོ་ནང་ཇུས་གཏོགས་བྱེད་ཀྱི་མེད་ད། ང་མི་ལྷན་ཁང་བྱེ་བྲག་པའི་གི་གནས་སྟངས་ཤེས་དགོས་ཡ་དེ་ཚོ་མི་རྒྱུས་ལོན་བྱེད་ཀྱི་རེད། ཐེ་ཇུས་བྱེད་ཀྱི་མ་རེད་ད། དེ་གཅིག་དང་བཀའ་ཤག་གི་དུས་ཚོད་ག་རེ་ཡོད་པ་དེ་ད་100%་ན་ཧམ་པ་ཆེ་དྲགས་ཀྱི་ཡོད། དུས་ཚོད་གཡེང་སྲིད་ཀྱི་རྣམ་པར་གཡེང་སྲིད་ཀྱི་རེད། ཡིན་ནའི་95%་དེ་ང་ཚོ་ལས་ཀ་རང་སྒང་ལ་བཏང་གི་ཡིན་ཟེར་ཡ་དེ་དམ་བཅའ་འདི་ད་ལྟ་ཡིན་ནའི་མུ་མཐུད་ནས་ད་འགྲོ་ཡ་རེད་མ་གཏོགས་ཅིག་འདི་བྱེད་པའི་ཐོག་ནས་མི་མང་ནང་ལོགས་ནས་དཔྱད་པ་བྱེད་དགོས་ར། ད་སྐྱོན་བཙུགས་ཀྱི་ཡོད་ན་སྤེན་པ་འདི་བཀའ་ཤག་གིས་ད་སྤེན་པ་ཚེ་རིང་ལབ་ཀྱི་ཡོད་ནའི་རེད། སྲིད་སྐྱོང་ལབ་ཀྱི་ཡོད་ནའི་བཀའ་ཤག་ལབ་ཀྱི་ཡོད་ནའི་རེད། འདི་དྲང་པོ་བྱེད་ཀྱི་མི་འདུག་འདི་ལ་ཕྱོགས་བྱེད་ཀྱི་འདུག་འདི་ལ་བྱེད་ཀྱི་འདུག་ཟེར་ན་ཁུངས་སྐྱེལ་དགོས་ར་བ། ད་ལྟ་བར་དུ་སྣེ་གཅིག་བྱས་མེད། དེ་མི་མང་གིས་ཡིད་ཆེས་བྱས་པ་ནང་བཞིན་བྱས་བྱས། སོ་སོ་ཡིན་ནའི་རྦད་དེ་ལྷག་བསམ་རྣམ་དག་ཅིག་ལས་བྱེད་ཚོ་ལ་ཡིན་ནའི་ད་ག་རང་ལབ་བྱས་དྲང་པོ་བྱེད་དགོས་རེད། ད་དྲང་པོ་བྱས་ནོར་འཁྲུལ་ཡོང་སྲིད་ཀྱི་རེད། ནོར་འཁྲུལ་བྱུང་བ་ཡིན་ནའི་ངོས་ལེན་བྱེད། ད་ལྟ་དཀའ་ངལ་ཆེ་ཤོས་དེ་གས་མ་བྱེད་ནའི་རྫུན་མ་བཟོས་བྱས་འདི་ནས་ཡོང་བསྡད་ཀྱི། ད་དེ་ཚོ་ཕྲན་ག་དེ་ཕན་ཐོགས་ཡ་ཡོད་མ་རེད། དེ་ཚོ་བྱེད་དགོས་ཀྱི་ཡོད་ན་རྒྱ་ནག་ལ་ཕར་ཁ་གཏད་བྱས། ང་ཚོའི་ད་ལྟ་འོས་བསྡུ་སྐབས་ལ་མང་པོ་ཅིག་བཟོས་ཀྱི་འདུག་ཅིག་བཟོས་བསྡད་ཀྱི་ཡོད་ས་རེད་བ། དེ་ཚོ་ཕྲན་ག་དེ་ཕར་རྒྱ་ནག་ལ་ཕར་ཁ་གཏད་བྱས་ནས་བཟོ་ཐུབ་ཀྱི་ཡོད་ན། དེ་ལག་རྩལ་ཡོད་རྒྱུ་དེ་དང་སྒྱུ་རྩལ་ཡོད་རྒྱུ་དེ་བྱེད་ཐུབ་པ་ཡིན་ན་ང་ཚོ་ནུས་པ་སྤུངས་ས་གཞན་པ་ཅིག་སྒང་ལ་སྤུངས་ཐུབ་ཀྱི་འདུག་བ། ལགས་སོ། ད་ད་རེས་ཀྱི་ང་ཚོའི་གི་བཅར་འདྲི་ལས་རིམ་འདི་འདྲ་བོ་བྱས་ན། ད་སྐུ་ངོ་གིས་འདས་པའི་ལོ་4་ལྷག་ཙམ་རིང་ལ་ཡ་སྲིད་སྐྱོང་གི་ལས་ཡུན་བཞེས་པའི་དེའི་གི་དུས་ཡུན་དེ་ལ་ཡ་ཕྱི་མིག་གནང་ཡ་གི་ངོས་འཛིན་དང་འབྲེལ་བྱས། ད་ངས་སྐུ་ངོ་ལ་བཀའ་འདྲི་ཞུ་ཡ་ལ་ཡ། སྐུ་ངོ་གིས་ད་སྲིད་སྐྱོང་སྐབས་དང་པོའི་གི་ལས་ཡུན་འདིའི་ཁྲོད་ལ་ཡ་ཅིག་ཐག་གཅོད་གནང་དགོས་ཡ་དཀའ་ལས་ཁག་ཤོས་འདྲ་བོ་ཅིག་ག་རེ་ཆགས་སོང་བས། ཐག་གཅོད་དཀའ་ལས་ཁག་པོ་ཟེར་ནས་ད་ཐག་གཅོད་དཀའ་ལས་རེད་མི་འདུག་དང་པོ་བསམ་བློ་གཅིག་ཏོག་ཙམ་མ་འདྲ་ཅིག་ཡོད་ན། སྔོན་མ་ཏོག་ཙམ་མ་འདྲ་ཅིག་ཡོད་ན། འདི་དང་པོ་སོ་སོ་སོ་ཡིད་ཆེས་རྙེད་པ་ཞིག་བཟོ་དགོས་རེད། དེ་ལག་བསྟར་འཁྱོལ་ས་རེད་འཁྱོལ་ས་མ་རེད། དེ་ནས་ད་མ་ལྷན་ཁང་གཅིག་ཡིན་ན་དེ་ལ་སྙོབ་དགོས་རེད་བ། མཚམས་མཚམས་འདི་སྙོབ་ཡ་དང་ཡང་མི་སྒེར་ཚང་མ་ལོ་ཡིད་ཆེས་རྙེད་པ་ཆགས་དགོས་རེད་བ། ད་འདི་མ་ཆགས་ན་མི་གོང་རིམ་གྱི་བཀའ་ཡིན་ཟེར་ན་གཅིག་པོ་འགྲིག་གི་མ་རེད་བ། དེ་ཡིན་ཙམ་པ་འདི་མཉམ་དུ་ཁྲིད་ཡ་འདི་ཚོ་ལ་དུས་ཚོད་ག་ལ་གང་འཚམ་ཅིག་འགོར་གྱི་འདུག་ད་འདི་བསམ་པའི་སེམས་པའི་གི་བསམ་བློ་འདི་གནམ་ལ་རྟ་རྒྱུག་པ་དང་གཅིག་པ་རེད་བ། ད་དངོས་སུ་མར་ལས་ཀ་བྱེད་གར་འགྲོ་དུས་ཙམ་པ་ལ་ཨ་ནི་དེ་གི་བར་ཁྱད་འདྲ་བོ་འདི་དུས་ཚོད་ཨོ་ཙམ་འགོར་གྱི། ད་གཞུག་མ་ང་ཚོ་གྲངས་ཐོ་འདི་ཚོ་ཚད་ལྡན་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། དེ་དུས་ཚོད་འགོར་ཡ་དེ་མར་ཞེ་པོ་ཅིག་ཉུང་རུ་འགྲོ་གི་རེད་བསམ་གི། ཁ་སང་ང་ཚོ་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་ཞེ་པོ་ཅིག་འགོར་གི་འདུག་དཔེར་ན་ང་ཚོ་འདི་ཡོད་རེད་པས་ཟེར་ན། ད་འདི་ཡོད་མ་རེད་ལབ་དུས་གཞི་ནས་མཁོ་སྒྲུབ་བྱེད་དགོས་རེད་བ། ད་དེ་ཚོ་ཚང་མ་སྔོན་ནས་གྲ་སྒྲིག་ཡོད་ན། མ་བྱན་ལ་མ་སོང་ནས། མ་འོངས་པ་སྲིད་སྐྱོང་ཕེབས་མཁན་ཚོ་མ་བྱན་ལ་མ་སོང་ནས་ཆེ་མོ་བྱས། ཨ་ནི་སྔོན་ནས་ཚང་མ་རྒྱུ་ཆ་ཚོ་ཚང་མ་གྲ་སྒྲིག་ཡོད་གཏུབ་བྱས་ཚང་མ་ཡོད་ན། ཨ་ནི་ཁོ་བྲོ་བ་སྤྲད་ཡ་གཅིག་པོ་རེད་བ། སྐུ་ངོ་ཡིན་པ་ཡིན་ན་འདས་པའི་གི་ལས་ཡུན་ལོ་4་ལྷག་རིང་ག་ལ་ཡ་སྐུ་ངོ་ལྷན་རྒྱས་བཀའ་བློན་གསུམ་ལས་བྱུང་ཡོད་མ་རེད་བ། སོང་ཙང་ད་ད་ལྟ་ཡོང་རྒྱུའི་གི་ལོ་5་དེ་ནང་ལོགས་ལ་སྐུ་ངོ་གི་ཏན་ཏན་བཀའ་བློན་ཆ་ཚང་ཅིག་བསྐོ་ཡས་ཀྱི་གྲ་སྒྲིག་འདྲ་བོ་ཅིག་ ཡོད་ཀྱི་རེད། ཨ་ནི་ཅིག་གང་ཟག་སུ་བསྐོས་ཡིན་མིན་དེ་ངས་ཅིག་བཀའ་འདྲི་ཞུ་བས་ན་སྐུ་ངོ་གསུང་མདོག་ཁ་པོ་མ་རེད། ཡིན་པ་ཡིན་ནའི་ཡང་མ་ཡོང་རྒྱུའི་གི་བཀའ་ཤག་དེ་ག་འདྲ་འདྲ་ཞིག་སླེབས་ཀྱི་ཡོད་མེད་སྒང་ལ་ང་ཚོའི་གི་རེ་བ་འདྲ་ཞིག་ག་འདྲ་འདྲ་ཞིག་ད་ད་ལྟ་ཞུ་ཐུབ་ཡས་དེ་རེ་བ་དེ་ལྷན་ཁང་རེ་རེ་རེར་བཀའ་བློན་རེ་རེ་རེ་བྱུང་ཐུབ་ན་བསམ་ནས་སྔས་མ་ཡང་རེ་བ་ད་ག་རང་བརྒྱབ་ནས་འཆར་གཞི་ཕུལ་བ་རེད། དེ་ཡིན་དུས་བཀའ་བློན་བཀའ་ཤག་ཁ་སང་ལྷན་ཁང་རེ་རེ་རེ་ལ་བཀའ་བློན་རེ་རེ་རེ་བྱུང་ཐུབ་པ་ཡིན་ན། ཨ་ནི་བཀའ་བློན་རེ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 ་དང་ཡང་ང་ཚོ་ལས་བྱེད་སྒྲིག་ད་འདི་བར་དེ་ལས་བྱེད་ཀྱི་ཡང་གཅིག་འཁྲུག་ཆ་ཐེབས་ཀྱི་རེད་བ། ག་རེ་ཟེར་ན་ད་མང་པོ་ཅིག་ལོ་ལྔ་དྲུག་བདུན་དེ་འདྲ་ཡང་ལྷན་ཁང་གཅིག་ནང་བཞུགས་ཡོད་རེད། ལས་བྱེད་རྒན་པ་ནང་ལོགས་ལ་སོ་སོ་སོའི་འདོད་པ་མི་འདྲ་མང་པོ་ཅིག་ཡོང་གི་རེད་བ། མ་འོངས་པ་བཀའ་བློན་དང་ལས་བྱེད་དེ་ཡང་མཐུན་པ་ཅིག་དགོས་ཀྱི་རེད་བ། དྲུང་ཆེ་དང་དྲུང་འཕར་ཚོ་ད་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ད་ལྟ་གཞི་ནས་བསམ་བློ་མ་བཏང་བ་ད་མ་རེད། བསམ་བློ་ཡུན་རིང་པོ་བཏང་བ་རེད། དེ་ཡིན་ནའི་ད་ལྟ་ཚང་མ་ཐག་ཆོད་པ་དེ་འདྲ་གང་ཡང་མེད། ཡིན་ནའི་རེ་བ་འདི་ལྷན་ཁང་རེ་རེ་རེ་ལ་བཀའ་བློན་རེ་རེ་བྱུང་བ་ཡིན་ན། ཨ་ནི་བཀའ་བློན་དེ་གི་ལྷན་ཁང་དེ་ཆ་ཚང་ཅིག་འགན་འཁྱེར། རྒྱ་ཆེ་སའི་དམིགས་ཡུལ་དེ་ང་ཚོ་ངོ་འཕྲོད་པ་བྱེད། ཨ་ནི་ལྷན་ཁང་དེ་གི་ལས་ཀ་དེ་ང་ཚོ་རྒྱ་ཆེ་སའི་དམིགས་ཡུལ་འགྲུབ་ཡ་ལ་ཡ་ག་འདྲ་བྱེད་དགོས་ཀྱི་ཡོད་མེད། སྲིད་སྐྱོང་ནས་བྱས་ནས་བཀའ་བློན་ནས་བྱས་ནས་བཀའ་ཤག་ནས་བྱས་ནས་དྲུང་ཆེ་ནས་བྱས་ནས་མ་ད་ལས་བྱེད་འགན་འཁྱེར་མཁན་ཚང་མ་ལོག་ལ་གོ་བརྡ་ཡག་པོ་ཅིག་འཕྲོད་སོང་ན། ཨ་ནི་བཀའ་བློན་རང་གི་ལྷན་ཁང་དེ་འཛིན་འགན་བཞེས། དེ་གའི་འགན་བཞེས་ན། ངའི་དུས་ཚོད་དེ་མང་ང་ཅིག་ད་བོད་རྒྱའི་དཀའ་རྙོག་སེལ་ཡ་དང་འབྲེལ་བའི་ཐོག་ནས་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ཡིག་ཆ་བཟོ་དགོས་ཡ་དེ་འདྲ་དང་མང་པོ་འབྲེལ་བ་བྱེད་དགོས་ཡ་དང་རིག་པ་བཏང་དགོས་ཡ་དང་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོའི་སྒང་ལ་དུས་ཚོད་བཏང་ཡ་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཕར་ཏོག་ཙམ་ཅིག་ཕྱི་དྲིལ་བཀའ་བློན་ཅིག་རག་པ་ཡིན་ན་ཕྱི་དྲིལ་བཀའ་བློན་དེ་ཕེབས་ཀྱི་རེད་ལ། ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ད་ལྟ་ངས་དེ་ག་ཚོད་མང་ང་འགྲོ་ཐུབ་པ་ཡིན་ན་དེ་ག་ཙམ་གྱིས་ཨ་ནི་ང་ཚོ་མི་དང་མི་སེམས་ཐག་ཉེ་རུ་འགྲོ་གི་འདུག་བ། ཐེངས་མ་གཅིག་ཐུག་གཉིས་ཐུག་གསུམ་ཐུག་བྱེད་དུས་ཨ་ནི་སྐད་ཆ་ཞིག་ཞིག་གི་ངོ་བོ་གཞན་པ་ཆགས། གྲོགས་པོ་ཆགས་བྱས་གནས་ཚུལ་བཟོས་ནས་དེ་ཕར་ཚུར་བཟང་པོ་འགྲོ་བྱུང་བ་དང་དེའི་ཁེ་ཕན་བྱུང་གི་འདུག་དེ་ད་ང་ཚོ་རྒྱལ་སྤྱིའི་ནང་ལ་མ་བྱེད་རང་བྱེད་རེད། དེ་སྒང་ལ་ད་ལྟ་ཐབས་ཇུས་དང་ལྡན་པའི་ཐོག་ནས་གོམ་པ་རྒྱབ་ཡ་ཚོ་དང་ཨ་ནི་ད་གཞིས་ཆགས་ལ་སྐོར་རྒྱག་དུས། ཁ་སང་ཁ་ཤས་ང་ལ་སྐད་ཆ་དྲིས་པ། ད་ཁྱེད་རང་ལོ་ལྔའི་ནང་ལོགས་ལ་ཐེངས་མ་གཉིས་བཅར་གྱི་ཡིན་ཟེར་ནས་ཁས་ལེན་བྱས་ནས་བཅར་བ་རེད་བ། ད་ཚང་མ་ང་བཅར་ཐུབ་ཡོད་མ་རེད། ད་ལྟ་ཡིན་ནའི་སྦེལ་ཇམ་དང་སྐེན་ཌི་ནེ་ཝི་ཡ་ཚོ་ཐེངས་མ་གཉིས་བཅར་ཐུབ་ཡོད་མ་རེད། ད་གཞན་པ་མང་ཆེ་བཅར་ཐུབ་པ་རེད། ད་འདི་འགྲོ་གི་རེད་འགྲོ་གི་མ་རེད་ཟེར་ཡ་སྐད་ཆ་དྲིས་པ། དེ་ངས་ཡིན་གཅིག་མིན་གཅིག་བཅར་གྱི་ཡིན་ཞུ་གི་ཡོད། ག་རེ་ཟེར་ན། ད་རྒྱལ་བ་རིན་པོ་ཆེ་དགུང་ལོ་91ཕེབས་འགྲོ་གི་རེད། ད་ལོ་སྤྱི་ཟླ་བདུན་པའི་ནང་ལོགས་ལ། དེ་བྱེད་དུས་སྐུ་མདུན་སྔ་མ་ནང་བཞིན་ཅིག་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད། ཨ་ནི་མི་མང་དང་ད་སྒྲིག་འཛུགས་བར་འབྲེལ་བ་བཟོ་མཁན་དེ་གཙོ་བོ་སྲིད་སྐྱོང་འགན་འཁྱེར། ཨ་ནི་བཀའ་ཤག་དང་སྤྱི་འཐུས་དང་ཚང་མ་ཡོད་རེད་བ། ད་འདུག་བྱས་ནས་ཡིན་ནའི་གཙོ་བོ་སྲིད་སྐྱོང་འགན་འཁྱེར་དགོས་དེ་དུས་དེ་ཡིན་གཅིག་མིན་གཅིག་བཅར་བྱས་མང་ཚོགས་ལ་མ་བྱས། མང་ཚོགས་ཀྱིས་ཅིག་མེད་ད་མེད་བཀའ་བློན་ཚོ་ཕེབས་པ་ཡིན་ནའི་དེའི་ཚོར་བ་ད་གཅིག་པ་ཡོང་གི་རེད། དེ་ཡིན་ནའི་མང་ཚོགས་ཡིན་ནའི་ཅིག་བོད་མི་སྒྲིག་འཛུགས་ང་ཚོ་བདག་པོ་རྒྱག་གི་འདུག་བསམ་ཡ་ཅིག་དང་། སེམས་ཐག་ཉེ་པོ་ཡོང་ཡ་ཅིག་དང་། ཨ་ནི་མི་མང་གི་བསམ་ཚུལ་ཐད་ཀར་ཉན་ཡ་ཡོད་པ་དང་། ད་ལྟ་ང་ཚོའི་འགྲོ་སྟངས་འདི་བྱེད་དུས་གྲོང་སྡེ་རེ་རེ་ནང་འགྲོ་གི་ཡོད་དུས། དཔེར་ན་སང་ཉིན་དུ་བ་ཨོ་ཅིག་དཀའ་ངལ་འཕྲད་ཤག་ལབ་ན་ལམ་སང་ཀླད་པའི་ནང་ཤར་ཡོང་གི་འདུག་ཨོ་རི་ས་གྲོང་སྡེ་གཅིག་གཅིག་གཅིག་རེད་ལབ་ན་ཨོ་འདི་དེ་འདྲ་ཅིག་ཡོད་དེ། འདི་ལམ་སང་བྱེད་དགོས་ཀྱི་འདུག་ཟེར་ཡ་དང་ཐག་གཅོད་བདེ་པོ་ཞེ་པོ་ཅིག་དེ་མེད་ན་ཡང་བརྒྱུད་རིམ་མང་པོ་ཞེ་པོ་ཅིག་འགྲོ་བདེ་པོ་རེད་བ། ཨོ་འདི་འདྲའི་གི་ད། ལས་ཀ་སྒང་ལ་དུས་ཚོད་ཏོག་ཙམ་མང་ང་བཏང་ཐུབ་ན་བསམ་ནས་བསམ་བློ་འདྲ་བོ་ཅིག་དེ་འདྲ་འཁྱེར་བསྡད་པ་རེད། ད་འདི་ཚང་མ་འགྲུབ་དང་མི་འགྲུབ་ལབ་མཁན་དེ་གྲོས་ཚོགས་ལས་རིམ་དང་དེ་ཚོ་ད་ཟླ་བ་གཉིས་གསུམ་ནང་མཁྱེན་ཡོང་གི་རེད་བ། ད་ད་ལྟ་བཀའ་བློན་བསྐོ་གཞག་དང་འབྲེལ་བའི་ཐོག་ནས་ངས་ཡང་དྲི་བ་གཅིག་ཅིག་སྐུ་ངོ་ཞུ་ཆོག་ཅིག་སྤྱིར་བཏང་གི་དེ་སྔའི་སྐུ་ངོ་ཁོང་གི་སྲིད་སྐྱོང་ཡིན་པ་ཡིན་ན། སྲིད་སྐྱོང་གི་ལས་ཡུན་དང་པོའི་སྐབས་ལ་ཡ་ཁོང་རང་གི་ད་ཁོང་གི་བཀའ་བློན་ཅིག་དགུང་ལོ་བགྲེས་པ་ཤ་སྟག་ཅིག་ཕལ་ཆེར་ཅིག་དགུང་ལོ་བགྲེས་པ་བསྐོ་བཞག་གནང་དགོས་འདི་ཚོ་ཁོ་རང་སྐབས་དང་པོ་ཡིན་ཙང་ཉམས་མྱོང་མེད་ཙང་། གཉིས་པ་དེ་ལ་ཡ་ཁོ་རང་གིས་ད་ཉམས་མྱོང་ག་ལ་གང་འཚམ་བསགས་ཡོད་དུས་ཡང་དགུང་ལོ་གཞོན་པ་བསྐོ་ཡས་དེ་འདྲ་ཅིག་བྱུང་སོང་སོང་ཙང་ཡང་སྐུ་ངོ་དེ་འདྲ་འདྲ་ཅིག་འཆར་གཞི་འདྲ་ཅིག་ཡོད་ན། ད་ཕྱོགས་མང་པོ་ཅིག་ནས་བསམ་བཏང་དགོས་འདུག་བ། བཀའ་བློན་དེ་གའི་དེ་ཡོང་ཁུངས་བསམ་བཏང་དགོས་འདུག་མི་གང་ཟག་གི་འཇོན་ཐང་བསམ་བཏང་དགོས་འདུག་ཁག་ཅིག་ལ་ནི་རེ་བ་བྱས་ནས་ཨོ་འདི་འཇོན་པོ་ཡོང་ས་རེད། མ་འོངས་པ་ཅིག་ནས་ཡང་ང་ནང་མིའི་དཀའ་ངལ་གཅིག་གཅིག་དང་གཉིས་དང་ཡང་ཕྱི་རྒྱལ་དེ་ཡོད་དང་དེ་འདྲས་ཡང་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཐག་ཆོད་པོ་བྱས་ནས་ཞུ་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་གྲ་སྒྲིག་འདྲ་པོ་དེ་ད་མ་འོངས་པ་མི་འགོ་ཁྲིད་གཞན་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་གཞན་པ་ཡོང་གི་རེད་དེ། ད་ལྟ་ལས་ཀ་བྱེད་བསྡད་མཁན་ནང་ལོགས་ནས་མ་འོངས་པ་འགོ་ཁྲིད་གསོ་སྐྱོང་བྱེད་དགོས་དེ་གལ་ཆེན་པོ་རེད། འཛིན་སྐྱོང་ནང་ལ་ཡོང་མཁན་ཡིན་ནའི་རེད། སྤྱི་འཐུས་ནང་ལ་ཡོང་མཁན་ཡིན་ནའི་རེད། བཀའ་བློན་ནང་ལ་ཡོང་མཁན་ཡིན་པ་ཡིན་ནའི་རེད། དེ་ཚོ་མ་འོངས་པ་འགན་བཞེས་ཐུབ་མཁན་དེ་འདྲས་སླེབས་ཐུབ་ཡ་ལ་བསམ་བློ་བཏང་དགོས་རེད། ཁྱེད་རང་ད་ལྟ་དྲིས་མ་སོང་ནས་གཅིག་བྱས་ན་ཡང་བུད་མེད་དེ་ག་སླེབས་ཀྱི་རེད་པས་ཟེར་ནས་ཏན་ཏན་དགོངས་པ་ཡོད་ཀྱི་རེད། ད་ལྟ་དེ་ཚོ་གིས་ཏག་ཏག་ཞུ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ད་སྤྱི་ཚོགས་ནང་ལོགས་ལ་ང་ཚོས་ཀྱི་འདི་འདྲས་ཅིག་རེ་བ་བརྒྱབ་འདི་འདྲས་ཅིག་བྱུང་ན་བསམ་དུས་ཙམ་པ་ལ་ཡང་ཁས་ལེན་ཐུབ་མ་ཐུབ་ཀྱི་གནས་སྟངས་དེ་འདྲས་ཡོང་གི་འདུག་ཨ་ནི་མི་འཚོལ་ག་འགྲོ་དགོས་ན་དཔེ་ཁག་པོ་འདུག་དེང་སང་། ལགས་སོ། ད་ལྟ་ཉེ་ཆར་ད་ལྟ་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་གི་འོས་བསྡུ་སླེབས་ལ་ཉེ་བ་དང་འབྲེལ་ནས་ཡང་ང་ཚོའི་གི་གཞོན་སྐྱེས་ཁག་ཅིག་གདན་ཞུ་གནང་བའི་ཐོག་ནས་ཅིག་གཞོན་སྐྱེས་ཀྱི་འབོད་སྒྲ་དང་ད་ག་ནང་བཞིན་ཡང་མ་འོངས་གོ་སྒྲིག་ཚོགས་ལ་ཡང་བཅངས་པའི་རེ་བ་ཞེས་པའི་བརྗོད་གཞིའི་ཐོག་ནས་ང་ཚོས་ཀྱི་བགྲོ་གླེང་ཅིག་ཞུས་ཡོད། འདི་ནང་ལོགས་ལ་ཡང་ཁོང་རྣམ་པས་ཀྱི་ད་ཅིག་བཀའ་མོལ་མང་པོ་ཅིག་གནང་ཡོད་རེད། འདི་ནང་ལོགས་ནས་ད་ཁོ་རང་ཚོས་ཀྱི་སེམས་འཚབ་བྱུང་རེད། ཆེ་ཤོས་འདི་ད་ཅིག་གཞོན་སྐྱེས་དང་བོད་མི་སྒྲིག་འཛུགས་བར་གྱི་རྒྱང་ཐག་རེད། ད་ག་ནང་བཞིན་གཞོན་སྐྱེས་དང་འཐབ་རྩོད་བར་ལ་ཡ་ད་གཞོན་སྐྱེས་ཀྱིས་བོད་མི་སྒྲིག་འཛུགས་དང་འཐབ་རྩོད་བར་ལ་ཡ་རྒྱང་ཐག་དེ་ཆེ་རུ་འགྲོ་གི་ཡོད་པ་སྒང་ལ་ཁོ་རང་ཚོས་ཀྱི་སེམས་འཚབ་ཆེན་པོ་བཏོན་བྱས་རེད་བ། སོང་ཙང་ཅིག་མང་ཚོགས་རེད། ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་ཡ་ཅིག་སོ་སོས་ཀྱི་སེམས་དང་རེ་བ་བརྟེན་སའི་གི་གཞུང་ཡོད་པའི་གི་ད་ཅིག་འདུ་ཤེས་དེ་ཅིག་སླར་གསོ་ཡོང་ཡའི་སྒང་ལ་ཡ་ཅིག་ཤུགས་སྐྱོན་དགོས་པའི་གི་དེ་འདྲའི་ཁོ་རང་ཚོའི་ཕལ་ཆེར་གྱི་ཐུན་མོང་གི་དགོངས་ཚུལ་དེ་འདྲ་གསུངས་སོང་། སོང་ཙང་ཡང་འདི་ཐོག་ལ་ཡ་འདས་པའི་གི་བཀའ་ཤག་རེད། ད་ད་ལྟའི་གི་ད་ཡོང་རྒྱུའི་བཀའ་ཤག་ངོས་ནས་ཅིག་ག་རེ་གནང་འཆར་ཡོད་པས། ག་རེ་གནང་ཡོད་པས་ཅིག་བཀའ་འདྲི་ཞུས་ན་བསམ་སོང་། དེ་ད་བཀའ་ཤག་སྐབས་15་དུས་ཡུན་ཡིན་གྱི་རེད། དེ་5་དང་50་སོ་གཞོན་སྐྱེས་ལ་དོ་སྣང་མང་པོ་ཞིག་སྤྲད་བྱས་འགྲོ་སོང་མང་པོ་ཞིག་བཏང་། ཚོགས་འདུ་མང་པོ་ཞིག་ཚོགས་གནང་བ་རེད། ད་དེ་དང་ཆ་མཚུངས་པ་འདྲ་བོ་ཅིག་ད་སྒྲོམ་གཞི་ཡོད་པའི་ཐོག་ནས་ད་ལྟ་བཀའ་ཤག་སྐབས་16་པའི་གི་ཨ་ནི་ཝི་ཊེག་ཟེར་ཡ་དེ་ད་བོད་དོན་དང་བླངས་ཞུ་གཏུག་ལས་འགུལ་ཟེར་ཡ་དེ་སྡིངས་ཆ་ཅིག་བསྐྲུན་པ་རེད། ག་རེ་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཁ་བདེ་པོ་ཁ་ཤས་ཀྱི་བཤད་སྲོལ་དེ་འདྲ་ཡོད་རེད་བ། སྔས་མ་ཅིག་བྱེད་དགོས་བསམ་ཟེར་ཏེ་སྡིངས་ཆ་རག་མ་སོང་ཟེར། ད་སྡིངས་ཆ་ཡོད་པ་རེད། ད་འཁྲབ་ཡ་ཡོད་ན་ད་འཁྲབ་ག་ཤོག་ཟེར་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་བོད་མིའི་སྒྲིག་འཛུགས་གཅིག་པུ་དཀའ་ལས་བརྒྱབ་ནས་གཞོན་སྐྱེས་ལ་ཕར་སྙོབ་ཡ་བྱས་དེ་ཁག་པོ་རེད་ཤག་ད་དེ་ཕྱོགས་གཉིས་ཀ་ནས་བསམ་བློ་བཏང་དགོས་འདུག་གཞོན་སྐྱེས་ཚོ་ཡིན་ནའི་ད་ལྟ་གོ་སྐབས་ག་ཚོད་ཡོད་རེད། ང་ཚོ་གོ་སྐབས་ག་ཚོད་ཕུལ་གྱི་ཡོད་རེད། ལོ་གཅིག་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ག་རེ་ག་རེ་ཡོད་རེད་གཞོན་སྐྱེས་ལ། དེ་ང་ཚོ་གཞོན་སྐྱེས་ཚོ་ལ་ཡ་ཅིག་ངོ་འཕྲོད་པོ་ཅིག་བྱུང་བ་ཡིན་ན། ཨ་ནི་གཞོན་སྐྱེས་སོ་སོ་སོ་གི་གོ་སྐབས་ག་རེ་ནང་ལ་བླང་དགོས་ཀྱི་འདུག་གོ་སྐབས་ག་རེ། དཔེར་ན། ང་ཚོ་སྤྱི་བཏང་བཤད་སྲོལ་འདྲ་བོ་འདི་ལ་ཡ་དེང་སང་སྐྱོ་རུ་འགྲོ་གི་འདུག་ལབ་ཡ་དེ་དགའ་བོ་ཞེ་པོ་འདུག་ཉམས་ཆག་འགྲོ་གི་འདུག་ཟེར་ཡ་དེ་དགའ་བོ་ཞེ་པོ། ཡིན་ནའི་སྔས་མ་ད་ག་གི་ད་བསྡུར་ནས་བཤད་ཀྱི་ཡོད་རེད། དཔེར་ན་ང་ཚོ་ཆུང་ཆུང་སྐབས་འདྲ་བོ་ཕྱིན་པ་ཡིན་ན་གོ་སྐབས་ཁོ་རང་མེད་པ། གཞིས་ཆགས་ནང་ལ་སྐྱེས་ནས་འཚར་ལོངས་བྱས། འཛིན་གྲྭ་10་པའི་བར་དུ་ཅིག་མེ་སོར་ལ་འགྲོ་མྱོང་མ་རེད། འཛིན་གྲྭ་10་པའི་ཡིག་ཚད་བཏང་གཞི་ནས་མེ་སོར་ཐེངས་མ་དང་པོ་ཕྱིན་པ་རེད། དེ་ཡིན་དུས་འདི་འདྲའི་བརྩིས་པ་ཡིན་ན་དེང་སང་ང་ཚོ་མཐུན་རྐྱེན་མང་པོ་ཞེ་པོ་ཅིག་བསྒྲུབས་ཡོད་རེད། ད་གཞོན་སྐྱེས་ཚོ་མཉམ་དུ་ཅིག་གི་ལས་ཀ་འབྲི་ཡ་ལ་ཝི་ཊེག་ཟེར་དུས་སྒོ་ཕྱེ་ཕྱེ་བ་རེད་མ་གཏོགས་འདི་ནང་ལ་རང་བཙན་དང་དབུ་མ་དང་དེ་འདྲ་གི་དབྱེ་བ་གང་ཡང་ཡོད་མ་རེད་ད། ར། དེ་ཡིན་དུས་ཙམ་པ་འདི་ནང་ལོགས་ད་ལྟ་གཞོན་སྐྱེས་800་ལྷག་ཅིག་མཉམ་ཞུགས་བྱས་ཡོད་རེད། དེའི་སྒང་ལ་ཡ་ག་ཚོད་མང་ང་མཉམ་ཞུགས་བྱས་པ་ཡིན་ནའི་ཚང་མ་ལོ་ལགས་སོ་ཟེར་ནས་ང་ཚོས་ག་རེ་ཟེར་དགའ་པོའི་ངང་ནས་འདི་ཞུ་གི་རེད། ད་ལས་ཀ་བྱེད་སྟངས་འདི་ནུས་པ་ག་འདྲས་སྟོན་དགོས་ཀྱི་ཡོད་མེད་ཟེར་ཡ་དེ་འདི་གཅིག་རེད། ད་དེ་ནས་ལོ་རྟག་པར་རེ་བཞིན་ང་ཚོ་ད་ལྟ་གཞོན་སྐྱེས་100་100་ཅིག་འཛམ་བུ་གླིང་ཁྱོན་ཡོངས་ནས་གཞོན་སྐྱེས་100་100་ཅིག་འགོ་ཁྲིད་ཟབ་སྦྱོང་འདུག་བྱས་ནས་རྡ་རམ་ས་ལར་ཚོགས་ཀྱི་ཡོད་རེད། དེ་ཡང་ད་ཕྱི་དྲིལ་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་ནས་འདུག་བྱས་ནས་ཐག་གཅོད་བྱས། འཁྲུངས་ལྷ་དབྱར་གསོལ་གྱི་སྔོན་རང་ལ་དུས་རྟག་པ་གཏན་འཁེལ་བ་བྱས་ནས་ཚོགས་བཞག་ན། ཨ་ནི་སློབ་ཕྲུག་ཚོ་ཡིན་ནའི་སོ་སོ་གུང་སེང་བང་སྒྲིག་ག་ད་དེ་ཚོ་ཁྱད་པར་ཅིག་ད་ཕྱི་རྒྱལ་ཡིན་ན་ལྷག་པར་དུ་དེ་ཁྱད་པར་ཤུགས་ཆེན་པོ་བཟོ་གི་འདུག་གུང་སེང་གི་སྟབས་བསྟུན་དང་མ་བསྟུན་དང་འདུག་བྱས་ནས། དེ་ཡིན་དུས་དེ་ཚོས་བཟོས་ཡོད་རེད། ཨ་ནི་ས་ཁུལ་སོ་སོ་སོའི་ནང་ལོགས་ལ་ཨ་རི་དོན་གཅོད་ཁྱབ་ཁོངས། ཇི་ནི་ཝ་དོན་གཅོད། སྦེལ་ཇམ། ཡུ་ཀེ་དོན་གཅོད་སོ་སོ་སོའི་ཁྱབ་ཁོངས་ལ། ཨོ་སི་ཀྲེ་ལི་ཡ་སོ་སོ་སོའི་ཁྱབ་ཁོངས་ལ་བོད་པ་མང་ང་ཡོད་ས་ཚོ་ལ་ཨ་ནི་ཝི་ཊེག་རང་གིས་ཡང་ཟུར་ཚོགས་བྱེད་ཀྱི་ཡོད་རེད། ཕ་གི་ལ་ང་རང་སྒེར་འདྲ་བོ་ཕྱིན་པ་ཡིན་ན་སྒེར་ཟེར་བ་རེད། ད་སྲིད་སྐྱོང་གི་གོ་གནས་དེ་མིང་འཁྱེར་བའི་ཐོག་ནས་ས་གནས་ལ་ཕྱོགས་བསྐྱོད་ག་ཚོད་བྱས་པ་ཡིན་ན་གཞོན་སྐྱེས་ཚོ་མཉམ་དུ་ཟུར་དུ་ཐུག་ནས། དེ་བྱེད་དུས་ཙམ་པ་ལ་ཡང་ཁོང་ཚོ་ལ་སེམས་ཤུགས་སྤར་ཡག་གི་ཆེད་དུ་ང་ཚོས་བོད་ཀྱི་གནད་དོན་དང་དེ་ཚོ་འགྲེལ་བཤད་ཀྱིས་ཁོང་ཚོས་དོ་སྣང་སྤྲད་ཡ་དེ་བྱས་ཡོད་དུས་ཁོང་ཚོས་ང་ཚོའི་ཚུར་ག་ཚོད་ཀུན་སློང་ཡག་པོ་ཅིག་བསྐྲུན་ཡོང་གི་འདུག་ཨོ་མ་འོངས་པ་གནང་སྟངས་མི་འདུག་བསམ་ཡ་འདུག་ད་འདི་ད་ལྟ་སུས་གསུང་གི་ཡོད་པ་ཡིན་ནའི་སོ་སོའི་འདིའི་གཡས་གཡོན་ལ་ཡ་གཞོན་སྐྱེས་ཀྱི་ཚོགས་པ་དེ་འདྲ་ཡོད་རེད་ཡོད་མ་རེད། སྒྲིག་འཛུགས་དེ་འདྲ་ཡོད་རེད་ཡོད་མ་རེད། དེ་ཚོ་ནང་ལ་འཛུལ་ཡོད་རེད་ཡོད་མ་རེད། སོ་སོས་ཀྱིས་དོ་སྣང་སྤྲད་དགོས་རེད། ཀྲུང་གོ་ཡང་ལྟ་བ་མཐུན་མ་མཐུན་གྱི་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་ཁོ་གནད་དོན་གཞན་པ་རེད་བ། ཨ་ལས་དང་པོ་བོད་པ་བོད་པ་ནང་ཁུལ་གཅིག་པ་རེད། དེ་ཚོ་ཚུར་གཅིག་བྱས། ཨ་ནི་ལས་གཞི་འདི་གས་དེ་ང་ཚོ་ངོ་སྤྲོད་དེ་གཞོན་སྐྱེས་ད་ནེཊ་ཝརཀ་ག་འདྲ་ཞིག་བཟོ་དགོས་ཀྱི་འདུག་ནས་ང་ཚོ་འབྲེལ་བ་བྱེད་ས་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ནས་དེ་ཚོ་ལ་ཡ་དེ་འདྲ་དེ་འདྲ་དེ་འདྲ་ཡོད་ད། ལོ་གཅིག་ནང་ལོགས་ལ་ཨ་ནི་འདི་འདི་འདི་མཉམ་ཞུགས་བྱེད་ན་ཟེར་ནས། ད་ཕྱི་རྒྱལ་ཡོད་མཁན་སྤུན་ཟླ་ཡིན་ནའི་དེ་ས་ར་ཡིན་ནའི་རེད། ཊི་སི་ཝི་ཡིན་ནའི་རེད། གཞིས་ཆགས་དང་དགོན་པ་དང་དེ་ཚོ་ལས་གཞི་དཔེ་མང་པོ་མཉམ་རུབ་ཡོང་གི་འདུག་ད་ནང་བཞིན་བྱས་ནས་དགོན་སྡེ་ཁག་དང་ཡང་མི་སྒེར་སོ་སོ་གི་ཚོང་ལས་རེད། ཁ་ཤས་སྤྱི་ཚོགས་ཞབས་ཞུ་རེད། ཕྱི་རྒྱལ་ལ་ཡོད་མཁན་སྤུ་གུ་ལ་ཡ་བོད་ཡིག་བསླབ་ཡ་དང་དེ་འདྲའི་གི་ལས་གཞི་སྤྲད་འདུག་ད་དེ་ཚོ་མང་རུ་མང་རུ་འགྲོ་གི་འདུག་དེ་ཚོ་སྤྱི་ཚོགས་ཀྱི་ད་སི་ཝིལ་སོ་སའི་ཊི་ལབ་ཡ་དེ་འདིར་བ། Non-governmental organization གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས། དེ་ཚོ་སྒྲིག་འཛུགས་ཀྱི་ངོས་ནས་ཡང་བྱེད་ཐུབ་དང་མ་ཐུབ་དང་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་གཞུང་ཁོངས་མ་ཡིན་པ་ཅིག་བྱས་པ་ཡིན་ན། འདི་འོས་བབ་ཆེ་ཡ་འགྲོ་བྱས་པ་ཡིན་ན་དེ་ཚོ་བཏང་ན་ཆོག་གི་ཡོད་རེད་བ། གཞུང་ཁོངས་མ་ཡིན་པའི་གི་དམིགས་ཡུལ་འདི་རེད་བ། གཞུང་གི་ལས་ཀ་བྱེད་ཡ་ལ་ཡ་ ཅིག་གི་འདང་མ་འདང་འདྲ་བོ་དེ་འདྲ་དང་ཡང་འཕར་སྣོན་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། ད་དེང་སང་དེབ་སྐྱེལ་བྱེད་བཞིན་ཡོད་སྒྲིག་འཛུགས་ནི་དཔེ་མང་པོ་འདུག་ལགས་སེ། ད་ད་ལྟ་འདི་ང་ཚོས་ཀྱི་ད་ལྟ་གཞོན་སྐྱེས་ཀྱི་བགྲོ་གླེང་འདིའི་ཐོག་ལ་ཡང་ཁོ་རང་ཚོས་ཀྱི་ཞལ་གཅིག་གྲགས་ཀྱི་ཐོག་ནས་གསུང་ཡ་གཙོ་བོ་གཅིག་དེ་ཡང་གཅིག་ང་རང་ཚོའི་འོས་བསྡུའི་བརྒྱུད་རིམ་ནང་ལོགས་ལ་ཡ་མང་ཚོགས་འོས་འཕེན་པ་ཙམ་མ་ཡིན་པ་འོས་འཕེན་སའི་གི་གོ་སྒྲིག་ཚོགས་ཡིན་པ་ཡིན་ན་གཅིག་འགན་འཁུར་ལན་འདེབས་གནང་ཡ་དེ་དེ་བས་གལ་ཆེ་བ་དེ་འདྲ་གསུང་གི་འདུག་ར། སོང་ཙང་ཡང་སྐུ་ངོ་ངོས་ནས་ད་གཅིག་འདས་པའི་གི་ལས་ཡུན་ནང་ལོགས་ལ་ཡ་འདི་སྒང་ལ་ཡ་ག་རེ་གནང་ཡོད་ན་ད་ནང་བཞིན་ད་ཡོང་རྒྱུའི་ལོ་5་ནང་ལོགས་ལ་ཡ་གཅིག་སྐུ་ངོ་གནང་ཡ་གི་ཕྱག་ལས་རེད། ད་ནང་བཞིན་ད་འགན་འཁུར་ལན་འདེབས་དེ་གཅིག་གོང་འཕེལ་ཡོང་ཡ་ཐད་ལ་ར་གཅིག་ཡང་འཆར་གཞི་འདྲ་བོ་ཞིག་ག་རེ་ཡོད་ན་རོ། དེ་100%་རེད་མ་གཏོགས་དེ་བརྒྱ་ཆ་མོས་མཐུན་ཞུ་དགོས། ད་འདི་མང་རུ་ག་འདྲས་བཏང་དགོས་རེད་ལབ་ཡ་དེ་རེད་བ། ད་ང་འདྲ་བོ་བྱས་ན་ངས་བོད་མི་གཞིས་ཆགས་རེ་རེ་འདུས་སྡོད་ས་གནས་རེ་རེ་རེ་ཐེངས་མ་གཉིས་གཉིས་བཅར་གྱི་ཡིན་ལབ་ཡོད་རེད། ཨ་ནི་བཀའ་བློན་གཞོན་པ་ཚོ་ལྷན་ཁང་ངོ་ཐོག་ནས་སོ་སོ་སོ་ཕེབས་ཀྱི་ཡོད་རེད་བ། ཡིན་ཙང་འདི་བཅར་བའི་སྐབས་ལ་དྲི་བ་ག་རེ་བཏང་བ་ཡིན་ན་ངས་ག་དུས་ཡིན་ན་དྲི་བ་མ་རྫོགས་བར་དུ་ང་འགྲོ་གི་མེད་ཟེར་ལབ་ཀྱི་ཡོད་བ། དེ་རྐང་བཙུགས་ནས་ལབ་ཀྱི་འདུག་ག་རེ་ཟེར་ན་དེ་མི་མང་རྩར་བཅར་བ་རེད། ད་མི་མང་གི་དྲི་བ་ལ་ལན་མ་ཐེབས་བྱས་ཡར་ལོག་ཡོང་པ་ཡིན་ན་ཡང་མིན་ན་མི་མང་འདོད་པ་ཁེངས་པ་ཅིག་ལན་མ་བརྒྱབ་ཡར་ལོག་པ་ཡིན་ན་མི་ག་ཕྱིན་ནས་དགོས་པ་ཚང་མ་སོང་སྐད་ཆ་མང་རུ་ཕྱིན་མ་གཏོགས་དྲི་བ་འདི་ཞིག་བཏང་དགོས་བསམ་ཚེ་བཏང་ཡ་རག་མ་སོང་། འདི་ལན་རྒྱག་མ་སོང་ཟེར་ན་ཆོ་ཡོད་མ་རེད། དེ་ང་ཚོས་ག་དུས་ཡིན་ནའི་མི་མང་རྩར་བཅར་བའི་སྐབས་ལ་བོད་རིགས་ཚོགས་པ་ཡིན་ནའི་ད་ས་གནས་ཁ་ཤས་ཁ་ཤས་དུས་ཚོད་འདང་མ་འདང་གི་གནས་སྟངས་དེ་འདྲ་བྱུང་ན་མ་གཏོགས་ཅིག་ཚང་མ་ལོག་ལ་གོ་སྐབས་དེ་ཕུལ་གྱི་ཡོད་རེད། དེ་ཚོ་འགྲོ་བའི་སྐབས་ལ་ཡ་མཐོ་སློབ་ལ་སློབ་གྲྭ་ལ་འགྲོ་གི་ཡོད་རེད། མཐོ་སློབ་ལ་འགྲོ་གི་ཡོད་རེད། གཞོན་སྐྱེས་ཚོ་ཐུག་གི་ཡོད་རེད། ཚང་མ་ལ་དྲི་བ་བཏང་ཡའི་གོ་སྐབས་ཡོད་རེད་མ་གཏོགས་ཡོད་མ་རེད་པ། མེད་པ་མ་རེད་པ། ད་གཞན་པ་གཅིག་ངས་ད་གིན་ལམ་ཙམ་ཅིག་ཞུས་པ་ཡིན། ང་ཚོ་བསམ་བློ་ནང་ཡོད་བསྡད་པ་གཅིག་དེ་གལ་སྲིད་ཚགས་ཚུད་པོ་བྱུང་ན་ཨ་ནི་ཟླ་བ་རེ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 ་ལ་ལྷན་ཁང་རེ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 ་གི་མི་ཌི་ཡ་ཐུག་ཡ་ཅིག་བཟོས་པ་ཡིན་ན། འདི་གི་ཁོ་ལྷན་ཁང་འདི་དང་འབྲེལ་བ་ཡོད་པའི་གི་དྲི་བ་ཚང་མ་ལོ་བཀའ་བློན་འདི་དང་དྲུང་ཆེ་དང་ལས་བྱེད་ཀྱིས་རྒྱབ་ཐུབ་ཀྱི་རེད་བ། དེ་བྱས་ལྷན་ཁང་རེ་རེ་རེ་བྱས་ན་ལྷན་ཁང་བདུན་བྱས་པ་ཡིན་ན་ཟླ་བ་བདུན་ནས་མ་གཏོགས་སྐོར་འཁོར་གྱི་མི་འདུག་ཟླ་བ་8་ནས་གཅིག་མ་གཏོགས་སྐོར་འཁོར་གྱི་མི་འདུག་ཡང་བཀའ་ཤག་སྤྱི་ཡོངས་ཀྱི་བྱེད་དགོས་འདུག་ཡང་སྲིད་སྐྱོང་གི་གཅིག་བྱེད་དགོས་འདུག་ཡང་སྲིད་སྐྱོང་གི་གཅིག་དེ་མལ་ཊི་པལ་ཊའིམ་བྱེད་དགོས་འདུག་ཡང་གནད་དོན་ལ་བལྟས་ནས་ག་རེ་བྱེད་དགོས་ཀྱི་འདུག་ཐེངས་མང་ལན་མང་བྱེད་དགོས་ཀྱི་འདུག་གང་ལྟར་ང་ཚོའི་གི་མི་མང་ལ་འགན་འཁྱེར་སྟངས་དེ་ཕྱི་གསལ་ནང་གསལ་ག་ཚོད་ཐུབ་ཐུབ་བཟོ་ཐུབ་ཡ་དང་། ཨ་ནི་ཅིག་ག་ཚོད་ཐུབ་ཐུབ་ཀྱི་དངོས་ཡོད་གནས་ཚུལ་རང་གཞི་བཞག་ནས་མང་སྤྱི་ཚོགས་དྲ་རྒྱ་དང་དེ་ཚོ་ལ་ཉན་མ་དགོས་བྱས་བྱས་དེ་འདྲ་ཅིག་འགྲོ་ཐུབ་པ་ཡིན་ན་འགན་འཁྱེར་ཡ་དེ་100%་འདོད་པ་ཡོད་ལ། གཞོན་སྐྱེས་ཁོ་རང་ཚོ་ཡིན་ནའི་ང་ཚོ་འདི་བ་ས་གནས་ལ་ལྡི་ལི་ལ་ཡོང་གི་ཡོད་རེད། ཨོ་ད་ཡིན་གཅིག་མིན་གཅིག་ང་ཚོ་ཟུར་དུ་ཅིག་ཐུག་དགོས་ཀྱི་ཡོད། སྤུ་གུ་10་12་མ་གཏོགས་མེད་ན་ཁྱད་པར་མེད། ང་ལ་ང་གྲངས་ཀ་ཁྱད་པར་མེད། 1000་ལ་བཤད་2000་ལ་བཤད་ལབ་ནའི་རེད། 10་12་ལ་བཤད་ལབ་པ་ཡིན་ནའི་རེད། ཟུར་དུ་འཛོམས་དགོས་ཀྱི་ཡོད་ཟེར་ན་འཛོམས་ཆོག་གི་རེད། ཏན་ཏན་འཛོམས་ཆོག་གི་རེད། ང་ཚོ་དེ་དུས་ཚོད་འདང་གི་འདུག་ན། ལགས་སོ། ད་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་སྲིད་སྐྱོང་སྐབས་དང་པོའི་གི་ལས་ཡུན་འདིའི་ནང་ལོགས་ལ་ཡ་དབུ་མའི་ལམ་གཞི་རྩར་བཟུང་བྱས་ད་ཅིག་ཐབས་ཇུས་ལ་འགྱུར་བ་བཏང་ནས་ཤར་བསྐྱོད་གནང་བྱས་ད་ད་ལྟ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གཏན་འབེབས་གནང་ཐུབ་པ་དུ་བྱུང་ཡོད་རེད། ཡང་ཕྱོགས་གཞན་པ་ཞིག་ལ་ཡ་སྐུ་ངོ་མཆོག་ནས་ད་ཅིག་བོད་རྒྱ་འབྲེལ་མོལ་ཐད་ལ་ཡ་ཅིག་བརྒྱུད་ལམ་གཞན་ཞིག་ཡོད་པ་མ་གཏོགས་ད་དངོས་སུ་ཡང་ཅིག་བོད་རྒྱ་འབྲེལ་མོལ་འདི་ཅིག་བསྐྱར་གསོ་ད་ཅིག་བྱུང་ཐུབ་ཡོད་མ་རེད་བ། སོང་ཙང་ད་ངེད་ཀྱིས་གཙོ་བོ་སྐུ་ངོ་བཀའ་འདྲི་ཞུ་ཡ་དེ་ད་ཡོང་རྒྱུའི་གི་དུས་ཡུན་ལོ་5་འདིའི་ནང་ལོགས་ལ་སྐུ་ངོ་མཆོག་ནས་ད་ད་ལྟ་རྒྱ་ནག་དང་ལྷན་དུ་བརྒྱུད་ལམ་གཞན་ཞིག་ཡོད་པ་འདིའི་ཅིག་གཞུང་འབྲེལ་གྱི་བརྒྱུད་ལམ་ཡོང་ཡ་ལ་ཡ་ཅིག་འཆར་གཞི་འདྲ་བོ་ཞིག་ཡང་གསར་པ་འདྲ་བོ་ཞིག་ག་རེ་ཡོད་ན། ང་ཚོའི་འཆར་གཞི་ང་ཚོ་ང་རང་ཚོའི་གི་ད་བསམ་བཏང་ཡ་དེ་བཏང་གི་རེད་བ། ཐབས་ཇུས་དེ་འགྲིག་བསྡད་ཀྱི་རེད། ཁོ་མུ་མཐུད་ནས་འགྲིག་བསྡད་ཀྱི་རེད། དེ་ཡིན་ཙང་མ་ཐབས་ཇུས་འགྲིག་ལབ་དུས་ཙམ་པ་ལ་སི་ཊེ་ཊ་སི་ཀོ་ཟེར་ཡ་དེ་གནས་སྟངས་གཅིག་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་དེ་དེ་ནང་ཚུད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོའི་ཐབས་ཇུས་དེ་འགྲིག་བསྡད་ཀྱི་རེད། ད་ཡིན་ནའི་རྒྱ་ཆེ་ས་ནས་བསམ་བཏང་དགོས་རེད་བ། རྒྱ་ཆེ་ས་ནས་བསམ་བཏང་དུས་བྱས་ཙང་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་དེ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་གོ་སྐབས་མི་འདྲ་དེ་འདྲ་ཡོང་མ་སྲིད་པ་མ་རེད། དུས་ཚོད་ངེས་མེད་ནང་ལོགས་ལ། རེད་བ། དེ་འདྲ་ཅིག་ཡོང་བ་ཡིན་ན་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་ད་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་བ། ང་ཚོ་སྐད་ཆ་བཤད་སྐད་ཆ་བཤད་གཅིག་པོ་ཕན་གྱི་ཡོད་མ་རེད་མ། ཤོག་དཀར་པོ་སྒང་ལ་མར་ཅིག་འཁོད་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ད་ལྟ་ནས་ལོ་5འི་ནང་ལོགས་ལ་ང་ཚོས་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་ཟེར་ལབ་ཤེས་ཡ་ཟེར་ཡོད་མ་རེད། ག་རེ་ཟེར་ན་ཁྱོན་ཡོངས་ཀྱི་འཛམ་བུ་གླིང་གི་གནས་སྟངས། ཆབ་སྲིད་ཀྱི་གནས་སྟངས། ཨ་ནི་རྒྱ་ནག་རང་གི་གནས་སྟངས་ག་རེ་ཆགས་ཀྱི་འདུག་ད་ལྟའི་གནས་སྟངས་འདིར་བལྟས་པ་ཡིན་ན། རྒྱ་ནག་སྲིད་འཛིན་གཙོས་པའི་གི་འགོ་ཁྲིད་ཚོ་གི་བྱེད་སྟངས་ཚོ་དང་ཁོ་རང་ཚོ་ནང་ཁུལ་རྙོག་དྲ་མང་པོ་ཡོད་རེད། ཆབ་སྲིད་ཀྱི་རྙོག་དྲ་ཡོད་རེད། དམག་གི་རྙོག་དྲ་ཡོད་རེད། དེ་ཚོ་མང་པོ་ཡོད་རེད། དེ་ཡིན་ནའི་ཕྱི་ལོགས་མངོན་གསལ་དོད་པོ་ཐོན་ཐུབ་ཀྱི་ཡོད་མ་རེད་བ། དེ་ཚོ་ལ་ང་ཚོས་ཆ་ཚང་བལྟས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་གནས་བབ་ཀྱི་འོག་ནས་རེད། ཡང་རྒྱ་ནག་ནང་ལོགས་ལ་ཡང་དཔལ་འབྱོར་གྱི་གནས་བབ་དང་མི་མང་གི་འདོད་པ་ཁེངས་མ་ཁེངས་དང་དེ་འདྲའི་གི་གནས་བབ་དེ་འདྲའི་ཡོང་གི་ཡོད་རེད། དེ་དུས་ཡང་དཔལ་འབྱོར་རིག་པའི་གི་སློབ་སྦྱོང་དེ་ཤེས་དགོས་ཀྱི་ཡོད་རེད། ག་རེ་ཆགས་ཀྱི་འདུག་དེའི་གི་ཤུགས་རྐྱེན་ག་འདྲས་ཐེབས་ས་རེད། དེ་ཡིན་དུས་ཙམ་པ་ལ་རྒྱ་ནག་ལ་ཕྱི་ནས་ག་རེ་ཡོང་སྲིད་ཀྱི་རེད། རྒྱ་ནག་དང་ཐའེ་ཝན་ག་རེ་ཡོང་སྲིད་ཀྱི་རེད། རྒྱ་ནག་དང་ལྷོ་རྒྱ་ནག་རྒྱ་མཚོ་ག་རེ་ཡོང་སྲིད་ཀྱི་རེད། རྒྱ་ནག་དང་རྒྱ་གར་ག་རེ་ཡོང་སྲིད་ཀྱི་རེད་ཟེར། རྒྱ་ནག་དང་ཨ་མི་རི་ཀ་ག་རེ་ཡོང་སྲིད། དེ་འདྲའི་གནས་སྟངས་མང་པོ་ཅིག་ཡོད་རེད་ལ། ཨ་ནི་རྒྱ་ནག་ནང་ལོགས་ནས་ག་རེ་ཡོང་སྲིད་ཀྱི་རེད་ཟེར་ཡ་དེ་ཚོ་ང་ཚོ་ཞིབ་ཚགས་པོ་བྱས་ནས་ལྟ་ཡག་གི་ད་འདི་ཡང་མི་གཅིག་གཅིག་པོ་གིས་བྱེད་ཐུབ་ཡ་དེ་ནས་མ་རེད། དེ་ནང་མང་པོ་ཅིག་གིས་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། མཁས་པ་མང་པོ་ཅིག་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་འདིའི་ལས་འགན་དེ་ང་ཚོ་ཤུགས་ཆེ་རུ་ བཏང་ཐུབ་ཡག་རེ་བ་ཞུ་བསྡད་ཀྱི་ཡོད། ནའང་དཔེ་ཆ་བཞག་ན་ད་གིན་གོང་ལ་ཡང་སྐུ་ངོ་གིས་ད་ཅིག་ད་ལྟའི་ང་རང་ཚོའི་སྒྲིག་འཛུགས་འདི་རྒྱལ་ཁབ་གཞན་པའི་མཉམ་དུ་ད་ཅིག་སྒྲིག་འཛུགས་ལྡན་པ་ཅིག་བཟོ་ཡ་འདི་ཧ་ལས་པའི་གལ་ཆེན་པོ་གསུངས་སོང་། ད་འདི་བཟོ་ཡའི་སྒང་ལ་སྐུ་ངོའི་ངོས་ནས་ཡང་ཅིག་རྩ་བའི་འཆར་གཞི་མང་པོ་བཏིང་ཡོད། འདི་ནང་ལོགས་ནས་ཅིག་ཡང་ཁ་ཤས་ཅིག་ང་ཚོ་ལ་ཡང་གསུང་ཐུབ་ཡོད་ན་ཅིག་ག་འདྲ་འདྲ་བོ་ཅིག་གནང་ཡ་གི། མི་ད་ཆུང་ས་ཆུང་ས་ནས་བཤད་པ་ཡིན་ན་པྲོ་ཊོ་ཀོལ་དེ་ཚོ། སྲིད་སྐྱོང་ཅིག་འགྲོ་བ་ཡིན་ན། བཀའ་བློན་ཅིག་འགྲོ་བ་ཡིན་ན་དེ་ཚོ་ལ་ང་ཚོ་ག་རེ་ག་རེ་བཟོ་ཐུབ་ཀྱི་རེད། གཞུང་གཅིག་གི་ངོས་འཛིན་འདྲ་བོ། དཔེར་ན་ལུང་པ་ཁ་ཤས་ནང་ལོགས་ལ་ང་ཚོ་ལ་བདེ་འཇགས་དང་ཚང་མ་བཏང་གི་ཡོད་རེད། པུ་ལིས་དང་སྦག་སྦག་དང་ཚང་མ་བཏང་གི་ཡོད་རེད། རྒྱལ་ཁབ་ཅིག་གི་འགོ་ཁྲིད་སླེབས་པ་ནང་བཞིན་བྱས་ནས་མཐུན་རྐྱེན་ད་ལྟ་རིང་ག་སྦྱར་གི་ཡོད་རེད། ད་མ་འོངས་པ་དེ་ཚོ་མུ་མཐུད་ཀྱི་རེད་མཐུད་ཀྱི་མ་རེད་ཟེར་དེ་ཚོ་ཡང་རྒྱལ་ཁབ་སོ་སོ་སོ་གི་ལྟ་སྟངས་ཅིག་ཡོད་རེད། ད་ཆུང་ཆུང་ནས་པྲོ་ཊོ་ཀོལ་ཡིན་ནས་བི་ཟ་སྤྲད་ཡ་དེ་ཚོ་ཆུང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 ་ཙག་ཆུང་ཙག་ནས་ཆེ་ས་ནས་ཡང་མི་ཐུག་ཡ་དེ་ཚོ་གོ་རིམ་མཐོ་བ་མཐོ་བ་མཐོ་བ་ཡ་ག་ཚོད་ཐུག་ཐུབ་ཀྱི་རེད། དེ་ཚོ་གཅིག་ཐུག་ནས་དཔེར་ན་ད་ལྟ་ཨ་རི་འདྲ་བོ་ཆ་མཚོན་གྱི་ཡིན་པ་ཡིན་ན་ད་ང་ཚོས་ད་ལྟ་བར་དུ་དྲུང་ཆེ་ལབ་ན་བཀའ་བློན་དེ་སྲིད་སྐྱོང་དང་བཀའ་བློན་ཐད་ཀར་ཐུག་ཡས་དེ་བྱུང་ཡོད་མ་རེད་དེ། ཡིན་ནའི་ཟླ་ཉིན་ནས་བྱས་ནས་ཨ་རི་གི་ཕྱི་སྲིད་ཀྱི་བློན་ཆེན་གཅིག་གིས་ཨ་ནི་སྲིད་སྐྱོང་ལ་ཡ་ལས་ཤོག་སྒང་ལ་ཡིག་ཐོག་བྲིས་ཡས་དེ་ཐེངས་མ་དང་པོ་གཅིག་ཆགས་བསྡད་ཡོད། ང་རང་ཚོའི་གི་བྱུང་རབས་ནང་ནས་འགྱུར་བ་འགྲོ་བསྡད་ཡོད་རེད། ཁོ་རང་ཚོའི་གི་གནས་སྟངས་ནས་འགྱུར་བ་འགྲོ་ཆེད་འདུག་ཅིག་ཆགས་བསྡད་ཡོད་རེད་བ། དེ་མ་གཏོགས་གཅིག་གི་ད་ལྟ་དམངས་གཙོ་ཚོགས་པའི་གཞུང་འདི་བར་དུ་ང་ཚོ་ཌེ་པུ་ཊི་སེ་ཀེ་ཊི་རི་བར་དུ་བློན་ཆེན་གཞོན་པ་བར་དུ་གཉིས་ཀ་ཐུག་པ་རེད། ང་ཚོ་ཝར་མ་གཅིག་དང་ཨ་ནི་ཁུར་ཊི་ཁེམ་བེལ་གཉིས་ཀ་ཐུག་པ་རེད། དེ་འདི་འདྲའི་ནང་བཞིན་བྱས་ནས་ད་རིམ་པས་རིམ་པས་ཡ་དྲུང་ཆེ་རང་ཐུག་ཐུབ་ས་རེད་པས། དྲུང་ཆེ་ཟེར་ན་བཀའ་བློན་རང་ཐུག་ཐུབ་ས་རེད་པས། དེ་བྱས་ན་ཨ་ནི་རིམ་པས་རིམ་པས་ག་འདྲ་ག་འདྲ་བྱེད་དགོས་འདུག་དེ་ནང་བཞིན་རྒྱལ་ཁབ་གཞན་པ་ཚོ་ཡིན་པ་ཡིན་ནའི་དཔེར་ན་ང་ཚོ་མེ་ཁྲོན་ཁྱུག་ཅིག་མཇལ་དགོས་བྱུང་བ་རེད། དེ་གཙོ་བོ་ང་ཚོ་ཧྥ་རན་ཆི་གྲོགས་པོ་གཅིག་གིས་ཁོ་ལ་ཡ་ཆེ་བསྟོད་དེ་གི་དུས་སྟོན་སྐབས་ལ་རེད་བ། ཡིན་ནའི་མཇལ་གོ་སྐབས་ཅིག་བྱུང་བ་རེད། དེ་ནང་བཞིན་གྱི་ཅེཀ་པི་རེ་སི་ཌེན་ཊི་མཇལ་གོ་སྐབས་བྱུང་བ་རེད། དེ་ནས་དེ་ཚོ་དཔེ་ལ་བཞག་ནས་ཡང་རྒྱལ་ཁབ་གཞན་པ་གི་འགོ་ཁྲིད་མཐོ་བ་ག་ཚོད་ཐུག་ཐུབ་འདུག་དེ་ཚོ་ཝི་སི་བི་ལི་ཊི་དང་ང་ཚོའི་གི་ད་ག་རེ་ཟེར་ད་དེ་འདྲའི་ཅིག་ཐུག་ཡས་གི་དཔེར་ན་ཁ་སང་སྔས་མ་ཅེཀ་གི་སྲིད་འཛིན་དེ་ཕེབས་དུས་ཙམ་པ་ལ་སྔས་མ་དེའི་སྔོན་ལ་ཡ་འཛམ་བུ་གླིང་ནང་ལོགས་ནས་རྒྱལ་ཁབ་དབུ་ཁྲིད་ལས་ཐོག་ཅིག་སྐུ་མདུན་རྩར་བཅར་མྱོང་ཡོད་རེད་ཡོད་མ་རེད་ཟེར། པི་རེ་སི་ཌེན་ཊི་དེ་སྐད་ཆ་དྲིས་ཀྱི་འདུག་བ། ད་ད་རིང་གསར་པ་ཅིག་སེཊ་བྱས་པ་རེད་བ། དེ་ཡོད་དུས་ཙམ་པ་གཞུང་མང་ཨོ་ཅེཀ་སྔས་མ་ཕེབས་མྱོང་རེད་ཟེར་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་འདིའི་པི་རེ་སི་ཌེན་ཊི་དེ་ལམ་སྲོལ་འདྲ་པོ་དེ་ཅིག་བཟོས་ལམ་ཁ་འདྲ་པོ་དེ་བཟོས་ཚར་ན་ཨ་ནི་ལོ་20 30འི་རྗེས་ལ། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡིན་པ་ཡིན་ནའི་སྲིད་སྐྱོང་སུ་ང་ཚོ་བསྡད་མ་བསྡད་ཧ་གོ་མ་ད་ང་ཚོ་བསྡད་མཁན་མ་རེད་ཕལ་ཆེར། དེ་ནས་20 30འི་རྗེས་ལ་སྲིད་སྐྱོང་དེ་ལས་ད་ལྟ་སྐུ་མདུན་ཞལ་བཞུགས་པའི་སྐབས་ལ་ང་ཚོ་ལ་ཆེ་མཐོང་ཏིས་རག་ཡ་དེ་མ་འོངས་པ་རག་ཐུབ་ཡ་གི་ལམ་ཁ་དེ་ད་ལྟ་བཟོ་དགོས་ཀྱི་འདུག་ཟེར་ནས། འདི་ད་ཕུགས་རྒྱང་རིང་པོའི་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ང་ཚོའི་གི་མཐོང་དེ་ཆུང་རུ་ཆུང་རུ་ཆུང་རུ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་ང་ཚོ་འཛམ་བུ་གླིང་ལ་སྙོབ་ཡ་ཡིན་ནའི་རེད། ད་ང་རང་ཚོ་ནང་ཁུལ་འཁྲུག་པ་རེ་བརྒྱབ་བསྡད་ན་མ་གཏོགས་ཕག་ཚ་ལུས་ས་ཟེར་མཁན་མི་འདུག་བ། སྐུ་ངོ་གིས་འདས་པའི་གི་ལས་ཡུན་ནང་ལོགས་ལ་ཡ་གཅིག་སྔོན་དཔག་མ་ཐུབ་པའི་གི་གནས་སྟངས་གཅིག་དེ་ད་གཅིག་སྔ་ལོ་ཡིན་པ་ཡིན་ན་ཨ་རི་གཞུང་གི་རོགས་དངུལ་དེ་གཅིག་མཚམས་ཆད་པའི་གི་གནས་སྟངས་ཁྲོད་ལ་ཡ་ད་རྣམ་པ་ཚོ་བཀའ་ཤག་ངོས་ནས་སེམས་ཤུགས་མ་ཆག་བྱས་ཨ་ནི་རོགས་དངུལ་དེ་སླར་གསོ་ཡོང་ཡ་སྒང་ལ་མུ་མཐུད་འབད་བརྩོན་བྱས་པ་ནང་བཞིན་གྱི་སླར་གསོ་ཐུབ་པ་ཅིག་བྱུང་ཡོད་པ་འདུག་ལོ་ནང་ལ་གསུངས་ཡོད་རེད་བ། སྐབས་དེ་དུས་སྐུ་ངོ་གིས་ལའང་ཕྱེད་ཀ་ཞིག་ལའང་སྐབས་དེ་དུས་སྐུ་ངོ་གིས་ད་གལ་ཆེ་ཤོས་འདི་ཅིག་ང་རང་ཚོའི་གི་གཞུང་མང་གཉིས་ཀ་རང་རང་སོའི་གི་ཁ་ཕྱོགས་ལ་ཡར་འགྲོ་དགོས་ཡ་འདི་གལ་ཆེན་པོ་ཡིན་པ་གི་འདུག་དྲན་སྐུལ་གནང་ཡོད་རེད། སོང་ཙང་འདས་པའི་ལོ་གཅིག་ནང་ལོགས་ལ་ད་རོགས་དངུལ་ཆད་པའི་གི་དུས་འདི་ནང་ལོགས་ལ་ཡ་རྣམ་པ་ཚོའི་ངོས་ནས་ཅིག་ཨ་རི་གཅིག་པུ་ལ་ཡ་མ་བརྟེན་བྱས་ཅིག་གཞན་ཅིག་ག་ནས་རྣམ་པ་ཚོས་གི་ད་རོགས་དངུལ་འདི་འཚོལ་ཐབས་གནང་ཡིན་ན་བཀའ་འདྲི་ཅིག་ཞུ་ཡ་ཡིན། འདི་ཅིག་གསུངས་པ་ཡིན་ན། མེད་ད་གཞུང་རང་བཤད་པ་ཡིན་ན་ནི་གཞུང་མང་པོ་ལ་སྙོབ་ཡོད་རེད། ད་ལྟ་སྤྲད་བསྡད་མཁན་ཁ་ཤས་མུ་མཐུད་ནས་རག་ཡག་གི་རེ་བ་འཛུགས། ད་ང་ཚོ་སྔོན་ལ་ཐག་མ་ཆོད་སྔོན་ལ་ཞུ་བསྡད་ཀྱི་མེད། དེ་ཡིན་ཙང་མ་ཁོ་དུས་ཚོད་སྨིན་སོང་ན་ཁོ་ཞུ་ཡོང་གི་རེད་བ། སྐབས་དུས་རེད། ཨ་ནི་གཞུང་སོ་སོ་སོ་ལ་འབྲེལ་བ་བྱས་ཏེ་ད་ད་ལྟ་ཕ་གི་ལ་གནས་སྟངས་ཐོབ་དུས་སྒང་ལ་ཡང་འགོ་ཁྲིད་འགྱུར་བ་ཕྱིན་ནས་སྲིད་ཇུས་འགྱུར་བ་ཕྱིན་ནས་འདུག་ཅིག་ཆགས་པ་འདི་སུ་གཅིག་གི་བསམ་བློའི་ནང་ལ་འཁོར་ཡོད་མ་རེད། ད་ཨ་མི་རི་ཀའི་རང་གི་ཆབ་སྲིད་པའི་ནང་ལོགས་ནས་བསམ་བློ་འཁོར་ཡོད་མ་རེད། ཡིན་ནའི་འདི་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། མི་སུས་ང་ཚོར་རོགས་པ་བྱེད་ཀྱི་ཡོད་ནའི་རྒྱལ་བ་རིན་པོ་ཆེ་གི་ཞལ་ལ་གཟིགས་ནས་གནང་གི་འདུག་དེ་ང་ཚོ་ཤེས་དགོས་རེད་པ། དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། གཉིས་པ་དེ་ང་རང་ཚོའི་གི་གཞུང་སོ་སོ་སོ་མཉམ་དུ་འགན་འཁྱེར་བའི་དུས་ཡུན་དེ་ར་འབྲེལ་བ་ཡག་པོ་བཞག་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། གཅིག་ནས་དཀའ་ངལ་འཕྲད་པ་ཡིན་ནའི་གཅིག་ལ་རོགས་བྱེད་རོགས་བྱེད་ཟེར། ཡང་གཅིག་ནས་དཀའ་ངལ་འཕྲད་པ་ཡིན་ན་གཅིག་ནས་རོགས་བྱེད་རོགས་བྱེད་ཟེར་ན་ནི་ང་ཚོ་གཅིག་ཨབ་སུ་མ་འདུས་པ་ཆགས་ཡ་དེ་འདྲའི་གི་གནས་སྟངས་མེད་པ་གཅིག་ང་ཚོ་བཟོ་ཐུབ་ཡོད་རེད་ཟེར་ནས་དེ་ཁ་སང་ནས་ལབ་བསྡད་ཀྱི་ཡོད། ད་དེ་ཁུངས་ག་ནས་རེད་ག་བ་རེད་དེ་ཚོ་བཤད་མ་བ་བྱས་འདུག་བྱས་ནས་དེ་གི་སྒང་ལ་ཡང་ཨ་ནི་གཅིག་མཚམས་མཚམས་དཀའ་ངལ་གྱི་ཐོབ་ཐོབ་ཏུ་འཕྲད་ཡོང་གི་དེ་ཡང་ཐབས་ལམ་དེ་ཡང་ཐོབ་ཐོབ་ཐོན་ཡོང་ངེས་འདྲ་བོ་བྱེད་ཡོང་དུས། ལྷ་ཆོས་སྐྱོང་སྲུང་མ་ཚོའི་གྲོགས་འཕྲིན་ལས་ཡོད་གསུང་ཡས་དེ་ཨོ་ཏན་ཏན་འདུག་བ་བསམ་བསམ་འདྲ་བོ་བྱས་ནས། ད་ད་ལྟ་མ་འོངས་པ་གི་ང་ཚོའི་གི་ད་ལྟ་བྱེད་ཡ་ནང་ལོགས་ནས་ གལ་ཆེ་ཤོས་གཅིག་དེ་ད་ལྟ་ཨ་རིའི་ནང་ལོགས་ལ་Resolve Tibet Act དེ་བཞག་ཐུབ་པ་ནང་བཞིན་ད་ང་ཚོ་རྒྱལ་ཁབ་གཞན་པ་ག་ཚོད་ནང་ལ་བཞག་ཐུབ་ཀྱི་རེད་མ་རེད། དེ་ཤེས་པ་ལ་ཡང་རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་འགྲོ་སྟངས་ཤེས་དགོས་པ་རེད། དཔེར་ན་ཡོ་རོབ་རྒྱལ་ཁབ་27ཡོད་རེད། ཡོ་རོབ་རྒྱལ་ཁབ་27ནང་ལོགས་ལ་བོད་ལབ་དུས་ཙམ་པ་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདྲ་བོ་ཅིག་མ་གཏོགས་ཅིག་གི་གནད་དོན་གཞན་པ་སྒང་ལ་འབྲེལ་བ་བཏགས་ཀྱི་ཡོད་མ་རེད། བོད་དེ་འདི་ལས་རྒྱ་ཆེ་བ་བསམ་བཏང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཁོང་ཚོའི་གི་ལག་ཆ་བེད་སྤྱོད་བཏང་བ་ཡིན་ན་ག་དུས་ཡིན་ནའི་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་མོས་འདི་ཚོ་མང་ང་བེད་སྤྱོད་བཏང་བསྡད་ཀྱི་རེད། བོད་ཀྱི་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གནས་བབ་དང་བོད་ཀྱི་ལོ་རྒྱུས་དང་འདི་ཚོ་སྒང་ལ་ད་ལྟ་ལག་པ་འཆང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོའི་གི་སྒྲུབ་བྱེད་ཀྱི་དང་དགོས་པ་དང་དམིགས་ཡུལ་གྱི་ད་ལྟའི་གི་གནས་བབ་འདི་འོག་ནས་དེ་འདྲ་ཞིག་མ་བྱེད་ཐུབ་ཀྱི་ཡོད་མ་རེད། ད་ཨ་རི་འདྲ་པོ་བྱས་ན་ད་ལྟ་Resolve Tibet Act བཞག་ཐུབ་ཀྱི་ཡོད་རེད། ད་དེ་ནང་བཞིན་ང་ཚོ་ཁེ་ན་ཌ་དང་འདི་ཚོ་ནང་བཞག་ཐུབ་ན་ལུང་པ་ཁག་ཅིག་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད་བ། རྒྱ་ནག་གི་གནོན་ཤུགས་ཆེ་དྲགས་ནས་ཨ་ཧྥི་རི་ཀ། ལེ་ཊིན་ཨ་མེ་རི་ཀ་ཡིན་ནའི་ད་ལྟ་ང་ཚོ་འགྲོ་གི་ཡོད་རེད། ལེ་ཊིན་ཨ་མེ་རི་ཀ་ལ་འགྲེལ་བཤད་རྒྱག་གར་འགྲོ་གི་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲ་ཡོད་རེད། ད་ལྷོ་ཤར་ཨེ་ཤི་ཡ་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། རེད་བ། ད་ཇ་པན། ནིའུ་ཛི་ལན། ཨོ་སི་ཀྲི་ལི་ཡ་དང་ཐའེ་ཝན་དེ་ཚོ་ང་ཚོ་སྙོབ་ཐུབ་ཀྱི་ཡོད་རེད། ད་དབུས་ཨེ་ཤི་ཡ་ནང་ལོགས་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད་བ། ད་ལྟ་དབུས་ཀྱི་རྒྱལ་ཁབ་ལྔ་ཚོ་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། དེ་ཚོ་ད་རིམ་པས་རིམ་པས་ག་འདྲ་བྱེད་དགོས་དང་རྣམ་པ་ཚོས་གཟིགས་པ་ཡིན་ན་ད་ཉིན་གཞན་ཡིན་ནའི་བྱས་ན་ང་ཚོ་ལུང་པ་རེ་རེ་ནས་མི་ཏིས་ཐེ་བ་འདྲ་བོ་དེ་འདྲ་ཧྥི་ཇི་ནས་གཅིག་སླེབས་ཡ། ཧྥི་ལི་པིན་སི་ནས། མ་ལེ་ཤི་ཡ་ནས་གཅིག་སླེབས་ཡ། ཚོས་སའུ་ཐི་ཨེ་ཤི་ཡ་འདི་བྱས། ད་ཉིན་མི་ཕོ་བྲང་རང་གི་མི་སྟངས་འཛིན་གྱི་འོག་ནས་ཕ་གི་སིང་ག་པུར་ལ་འབྲེལ་མཐུད་པའི་རྒྱལ་ཁབ་12ཀྱི་འགོ་ཁྲིད་ཁྲིད་ཡོང་རོགས་ནང་པའི་འགོ་ཁྲིད། ད་དེ་ཚོ་ཁྲིད་མཁན་གྱི་བརྒྱུད་ནས་ཁོང་ཚོ་གཉིས་ཀྱིས་ཁ་ཅིག་ལབ་ཀྱི་འདུག་ང་ཚོས་རྒྱ་ནག་འོག་ལ་མྱངས་མྱོང་ཡིན་ད་ཟེར་ནས་ལབ་ཀྱི་འདུག་བ། ཆོས་པ་ཡིན་ནའི་ཡང་ཆབ་སྲིད་ཀྱི་རྒྱབ་སྐྱོར་རྣམ་པ་དེ་རིམ་པས་རིམ་པས་ཐོན། ད་དེ་ཚོ་ག་ལེ་ག་འདྲ་བྱས་ནས་ཐབས་ཤེས་བྱེད་དགོས་ཀྱི་འདུག་ག་ཚོད་རྒྱ་ནག་སྟོབས་ཆེན་པོ་ཞེ་པོ་ཅིག་གནོན་ཤུགས་ཞེ་པོ་ཅིག་ཡོད་རེད་བ། དེ་ཚོའི་ནང་ལོགས་ནས་ང་ཚོས་ག་འདྲ་ཞིག་མཐུན་པ་བཟོ་དགོས་ཀྱི་འདུག་ཁོང་ཚོའི་ཁེ་ཕན་དང་ང་ཚོའི་ཁེ་ཕན་ད་འགྲིག་ནས་འགྲོ་དགོས་རེད་ཟེར་དེ་གདམས་ངག་ངོ་མ་དེ་དེ་རེད་ད། ལགས་སོ། ད་སྐུ་ངོའི་ངོས་ནས་ཡང་ཅིག་རང་ཁ་རང་གསོའི་ཁ་ཕྱོགས་ལ་ཡ་བསྒྱུར་དགོས་པའི་སྒང་ལ་ཡ་ཤུགས་ཆེན་པོ་གསུངས་ཡོད་དུས་འདིའི་ཐོག་ལ་ཡ་འདས་པའི་ལོ་བཞི་དང་ཕྱེད་ཀ་ལྷག་དེ་ནང་ལོགས་ལ་ཡ་ག་རེ་གནང་ཡོད། ད་ཕལ་ཆེར་ང་ཚོ་ཕྱེད་ཀ་ཞིག་འགྲུབ་ཡོད་རེད་ཟེར་ལབ་ན་འགྲིག་གི་རེད་བསམ་གྱི་འདུག་ག་རེ་ཟེར་ན། ད་ལྟ་ང་ཚོ་རོགས་དངུལ་ཞུ་དགོས་ཡ་དེ་མང་ཆེ་ཅིག་འཛུགས་སྐྲུན་གྱི་ལས་གཞི་རེད། འཛུགས་སྐྲུན་གྱི་ལས་གཞི་དེ་ད་ཤེས་ཡོན་དང་སྨན་ཁང་ཚོ་ད་ང་ཚོ་ཡིན་པ་རེད་བ། མ་འོངས་པ་ཡིན་ནའི་ཤེས་ཡོན་སྒྲིག་འཛུགས་དང་སྨན་ཁང་སྒྲིག་འཛུགས་ཚོ་རྒྱ་གར་གཞུང་ཆ་ཚང་རོགས་པ་གནང་རོགས་བྱས་ན་ནི་ཡག་ཤོས་རེད། དེ་མེད་ན་ང་ཚོ་འདི་མུ་མཐུད་ནས་འགྲོ་དགོས་རེད་བ། ང་ཚོ་བོད་པའི་མ་འོངས་པའི་དམངས་གཙོ་ག་ཚོད་རེད། ད་སོན་རྩ་གསོ་སྐྱོང་ལ་རག་ལས་ཀྱི་ཡོད་དུས་ཚང་མ་འདི་འགྲོ་དགོས་རེད། འཕྲོད་བསྟེན་དེ་མ་འགྲོ་རང་འགྲོ་རེད། ད་དེ་མ་ཡིན་པའི་གི་འགྲོ་སོང་གཞན་པ་ད་ལྟ་མང་པོ་ཅིག་ཁང་པ་ལས་ཁུངས་རྒྱག་ཡ་དང་མགྲོན་ཁང་རྒྱག་ཡ་དང་ཨ་ནི་ཅིག་གཞིས་ཆགས་རང་འཚོ་གནས་ཐུབ་ཡ་ལ་ད་ང་ཚོ་ལས་གཞི་དེ་ད་ལྟ་མང་པོ་ཅིག་ལྷག་བསྡད་ཡོད་རེད་བ། གཞིས་ཆགས་སོ་སོ་ནང་ཡོང་འབབ་བཟོ་ཐུབ་ཡ་ཡོད་ན་མ་འོངས་པ་རྡ་རམ་ས་ལ་ཞེ་དྲག་བརྟེན་མ་དགོས་བྱས་ས་གནས་རང་ནས་ཡོང་འབབ་དེ་གི་ས་གནས་ཀྱི་འགྲོ་སོང་བཏང་ཐུབ་ཡ་འདྲ་པོ་དེ་ཚོའི་དམིགས་ཡུལ་བཀའ་ཤག་སྐབས་སྔོན་མ་ནས་ཡོད་བསྡད་པ་ད་ལྟ་ང་ཚོ་རྒྱུན་འཁྱོངས་བྱས་ཏེ་གཅིག་རེད། ད་སློབ་གྲྭ་ཁག་མང་པོ་ཅིག་ང་ཚོ་བརྒྱབ་ཚར་རེད། བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད། ད་ལྟ་ཤེས་རིག་ལས་ཁུངས་འོག་ནས་རེད། སམ་བྷོ་ཊ་འོག་ནས་མང་པོ་བརྒྱབ་ཡོད་རེད། ད་TCV ད་དེ་ཚོ་ནང་ལོགས་ལ་མ་འོངས་པ་བྱེད་དགོས་ཡ་ནང་ལོགས་ནས་ད་སློབ་ཕྲུག་ག་ཚོད་ཡོད་རེད། མ་འོངས་པ་འཛིན་གྲྭ་12སློབ་གྲྭ་ག་ཚོད་དགོས་ས་རེད། སུས་སུའི་འོག་ལ་སྟངས་འཛིན་འོག་ལ་ཉར་གི་ཡིན་པས། དེ་ཚོ་སློབ་གྲྭ་སྤུ་གུ་རྒྱུན་མ་ཆད་ཡ་གི་ཆེད་དུ་ཁུངས་ག་བ་ག་བ་བཞག་གི་ཡིན་པས། དེ་ཚོ་ལོ་ལྟར་རེ་བཞིན་ང་ཚོ་མཉམ་རུབ་ཀྱི་ཕྱོགས་ནས་བྱེད་དགོས་རེད་བ། ད་སྒྲིག་འཛུགས་ངོ་བོ་གསུམ་ཡོད་རེད། དེ་ཚོ་ཕྲན་ཁ་སྒྲིག་འཛུགས་ངོ་བོ་སོ་སོ་ཉར་གི་ཡིན་པས། ཉར་བ་ཡིན་ན་ང་ཚོ་གཞུང་མང་ག་འདྲས་བྱེད་དགོས་འདུག་ད་ལྟ་རྒྱ་གར་གཞུང་གི་སམ་བྷོ་ཊ་གཅིག་པོ་མ་རོགས་པ་བྱེད་དགོས། མ་འོངས་པ་དེ་གའི་གསུམ་ཀ་ང་ཚོ་རྒྱ་གར་གཞུང་ནས་གཅིག་ཏུ་སྒྲིལ་ཐུབ་པ་ཡིན་ན་ཨ་ནི་གཅིག་ཡོང་ས་རེད་ཡོང་ས་མ་རེད་ཟེར། ད་འདི་འདྲའི་གི་ལས་ཀ་བྱེད་དགོས་ཡ་མང་པོ་ཡོད་རེད། དེ་ཚོ་གཅིག་ཚར་བ་ཡིན་ན་ཨ་ནི་ཤེས་རིག་ལས་ཁུངས་དེ་ད་ལྟའི་གི་ད་འཛིན་སྐྱོང་གི་འགྲོ་སོང་མང་པོ་ཞེ་པོ་ཅིག་TCV ཡིན་ནའི་སུ་ཡིན་ནའི་སྤུ་གུ་གྲངས་ཀ་ཕྱེད་ཀ་ཆགས་བསྡད་ཡོད་རེད་དེ། ཡིན་ནའི་འཛིན་སྐྱོང་དེ་ནང་བཞིན་གྱི་མར་ཉུང་བཏང་ཐུབ་མེད་དུས་འགྲོ་སོང་དེ་མུ་མཐུད་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཚོའི་མར་ཉུང་བཏང་ཐུབ་ན་ཨ་ནི་དེ་གང་འགྲོ་ཡ་བྱེད། དེ་ལ་ང་ཚོ་དེ་AI བེད་སྤྱོད་བཏང་ནས་ད་བཀའ་ཤག་ཚོགས་ཡ་ཡིན་ནའི་རེད། བཀའ་བློན་གཅིག་གི་ལས་ཁུངས་འཛིན་སྐྱོང་བྱེད་ཡ་ཡིན་ནའི་འདི་ཚོ་གཅིག་PA ཚོ་ཉར་ཡ་ཡིན་ནའི་རེད། ལས་བྱེད་གནས་སྤོས་བཏང་ཡ་དེ་རྙོག་ཚ་ཤོས་ཅིག་ལས་བྱེད་གནས་སྤོས་བཏང་ཡ་དེ་རེད། དེ་ཚོ་ཕྲན་ཁ་ཚང་མ་ང་ཚོ་AI driven བཟོས་ཐུབ་ན་ཨ་ནི་དེ་ཚོ་གི་ལས་ཀ་མྱུར་ཞེ་པོ་ཞིག་འགྲོ་གི་རེད། དེ་ཚོའི་བསམ་བློ་ཡོད་རེད། དེ་བྱེད་དུས་ད་འབྱུང་འགྱུར་ལོ་གསུམ་བཞི་ད་ལྔ་ལབ་ནའི་འགྲིག་གི་རེད། ང་ཚོའི་དུས་ཡུན་ཆ་ཚང་འདྲ་བོ་ཞིག་ན་ག་རེ་ཟེར་ན་ད་ལྟ་སྡོད་ཁང་སྤྲད་དགོས་ཡ་དེ་ལས་གཞི་དེ་དུས་ད་ལྟ་ཚར་མ་ཚར་རག་ལས་ཀྱི་རེད་བ། ག་རེ་ཟེར་ན་ད་ས་ཆ་བགོ་བཤའ་རྒྱག་ཤེས་ཡོད་རེད་དེ། མེན་པར་ཏེ་ཛུ་དང་མེན་པར་བྱས་ག་རེ་ཟེར་ད་ལྟ་བན་ད་ཨོ་རི་ས་དེ་གཉིས་མ་གཏོགས་གཞན་པ་ང་ཚོ་དངུལ་རང་སྤྲད་སོ་སོ་ཁང་པ་བརྒྱབ་ན་དངུལ་སྤྲད་དགོས་ཀྱི་རེད། གཞན་དེ་གཉིས་ང་ཚོ་ཁང་པ་བརྒྱབ་སྤྲད་ཀྱི་ཡོད་རེད་བ། དེ་མ་གཏོགས་འདི་མེད་དུས་འདི་ལས་གཞི་འདི་མཇུག་མ་འགྲིལ་བར་དུ་ཡང་འདི་ཅིག་འགྲོ་བསྡད་དགོས་ཀྱི་རེད་བ། མི་སོ་སོ་སོའི་ཁང་པ་ཡང་ལོ་གཉིས་པ་ལ་རྒྱབ་ཀྱི་ཡིན་ན་ལས་དེ་རྒྱབ་མ་ཐུབ་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲའི་གི་གནས་སྟངས་ཡོད། ད་འདིའི་རྗེས་ལ་ཨ་ནི་ད་ འགྲོ་སོང་མང་ཆེ་བ་ཅིག་ད་ཆབ་སྲིད་དང་ཆབ་སྲིད་སྒང་ལ་ང་ཚོ་དོན་གཅོད་ནང་ལོགས་ནས་ལས་བྱེད་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ག་ཚད་ཨེཌ་ཝོ་ཀེ་སི་ཤུགས་ཆེ་རུ་འགྲོ་ན་གཞོན་སྐྱེས་ནང་ལོགས་ལ་ཡང་དེ་ག་ཞིག་མི་དགོས་ཡ་བཟོ་འདྲ་ཅིག་ཡོད་རེད། དེའི་ནུས་པ་བཏོན་མ་ཐུབ་ན་ང་ཚོ་དོན་གཅོད་ད་འདོད་ཀྱི་དོན་གཅོད་ད་མི་འདང་གི་ཡོད་མ་རེད། ཁ་ཡོད་མ་རེད། སྙིང་རྗེ། དོན་གཅོད་གཅིག་འོག་ལས་བྱེད་གཉིས་གསུམ་མང་ན་ཞིག་དེ་འདྲས་མ་གཏོགས་ཡོད་མ་རེད། དེ་གི་རྒྱལ་ཁབ་ས་18་20་དེ་འདྲས་ལ་སྙོབ་དགོས་རེད། ནུས་པ་ག་ཚོད་སྙོབ་ཐུབ་ཡ་ཡོད་མ་རེད། དེ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཚང་མས་ཀྱི་རྒྱབ་སྐྱོར་བྱེད་མཁན་ཚོས་རོགས་པ་བྱེད་མཁན་ཚོས་ཡོད་བྱས། ད་ལྟ་ག་ལ་གང་ནས་ད་དེ་ཚོ་ཤུགས་ཆེ་རུ་ག་རེ་གཏང་དགོས་རེད་དེ། ད་ལྟའི་དུས་ཚོད་དེ་ལས་ང་ཚོ་ག་ཚོད་ཞིག་གཏང་ཐུབ་ཀྱི་འདུག་མ་འོངས་པ་དེ་བས་ཀྱང་དེ་ལས་ཤུགས་ཆེར་གཏང་ཐུབ་ཡ་གི་གནས་སྟངས་ཆགས་ཀྱི་རེད། ང་ཚོ་ཡོང་ཡ་དེ་ག་དེ་མུ་མཐུད་ནས་ཡོད་པ་བྱས། ཨ་ནི་བེད་སྤྱོད་གཏང་ས་དེ་ཁོ་ཉུང་རུ་ཕྱིན་པ་ཡིན་ན་ཨ་ནི་རང་ཁ་རང་ཆགས་འགྲོ་གི་འདུག་ད་རིམ་པས་རིམ་པས་བྱས་ནས་གང་ལྟར་མི་ག་གཞིས་ཆགས་འདྲ་བོ་ཚོ་ཡིན་པ་ཡིན་ནའི་ད་སློབ་གྲྭ་དང་དེ་ཚོ་ང་ཚོས་མུ་མཐུད་ནས་ལྟ་བ་ཡིན་ན་ད་མི་ག་གི་རྒན་གསོ་ཁང་གཞིས་ཆགས་གཅིག་ལ། ད་ཕྱི་རྒྱལ་ལ་ང་ཚོ་བོད་པ་མང་པོ་སླེབས་བསྡད་ཡོད་རེད། ཁ་ཤས་དཔལ་འབྱོར་ཡག་ཐག་ཆོད་ཡོད་རེད། དེ་ཚོ་དྲན་ག་ཡིན་ནའི་སྔོན་མ་ཡིན་ན་ང་ཚོ་སློབ་ཕྲུག་སྦྱིན་བདག་ཐོན་དགོས་རེད། ཨ་ནི་རྒན་གོག་ཅིག་ལ་སྦྱིན་བདག་ཐོན་ཐུབ་ཀྱི་མ་རེད། དེ་བྱས་པ་ཡིན་ན་ང་ཚོ་བོད་པ་རང་གི་བོད་པ་རྒན་གསོ་ཁང་གསོ་སྐྱོང་བྱས་ལས་ཕན་ཐོགས་འདུག་འདུག་དེ་ནང་བཞིན་བྱས་ནས་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་ཚོ་ལ་འགྲོ་སོང་ལོ་གཅིག་ག་ཚོད་འགྲོ་གི་འདུག་ཡང་གཞིས་ཆགས་ཟུར་པ་ཚོ་ག་རེ་ཟེར་ན་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་གྲོང་སྡེ་གི་མི་ཡིན་འདུག་པ། དེང་སང་ལམ་ཁ་རྒྱབ་དགོས་ཚོ་མང་ཆེ་ད་རྒྱབ་ཚར་གི་ཡོད་རེད་ད། ང་ཚང་མ་སྐོར་རྒྱག་ནས་ཕྱིན་པ་རེད་བ། མང་པོ་ད་ལྷག་མ་ཁ་ཤས་ཡོད་རེད། གྲོང་སྡེ་སོ་སོ་སོའི་གི་ཟུར་པའི་དངུལ་བསྡུས། ཨ་ནི་བོད་ཀྱི་ཐེབས་རྩ་ནས་ཏོག་ཙམ་སྤྲད། ནང་སྲིད་དང་ཀར་ན་ཊ་ཀ་ནས་ག་ནས་སྤྲད་དགོས་ཀྱི་འདུག་ནས་ང་ཚོ་ཕར་ཚུར་བྱས་ནས་མང་ང་དེ་མི་མང་རང་གི་མདུན་ནས་བྱེད་ཀྱི་ཡོད་དུས། ད་དེ་གའི་ཚང་མ་བརྒྱབ་ཚར་ན་གྲོང་སྡེ་འདིའི་ནང་ལ་ཞེ་དྲག་བྱེད་དགོས་ཡ་ཡོད་མ་རེད། ད་སྤྱི་ཁང་ནས་བརྒྱབ་ཚར་རེད། ལམ་ཁ་བརྒྱབ་ཚར། ལམ་ཁ་དེ་RCC་རྒྱབ་ཀྱི་ཡོད་རེད་བ། ད་གཞིས་ཆགས་སྤྱི་ལ་ག་རེ་བྱས་འདུག་གཞིས་ཆགས་ཟུར་པ་དང་གཞིས་ཆགས་ནང་ལ་ཡོད་མཁན་གྱི་དཔལ་འབྱོར་ཡག་ག་ཚོས་ག་རེ་བྱེད་ཡ་དེ་བསམ་བཏང་བ་ཡིན་ན། ད་འདི་ནང་ང་ཚོ་མི་མང་རང་གི་དཔལ་འབྱོར་ཡར་རྒྱས་བཏང་ཡག་གི་ལས་གཞི་ད་ལྟ་མང་པོ་ཅིག་གི་བང་སྒྲིག་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཕྱི་ལོགས་ལ་ཡོད་མཁན་ཚོས་ཀྱི་གཞིས་ཆགས་རང་ལ་ཡང་རོགས་པ་བྱེད་ཡ་ཚོ་ལྟ་ཐུབ་པ་ཡིན་ན། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱིས་ལྟ་ཡ་དེ་མར་ཉུང་རུ་འགྲོ་གི་འདུག་བ། དེ་བྱས་འདི་འདྲ་འདི་འདྲ་བྱས་ནས་ད་རིམ་པས་རིམ་པས་རང་ཁ་རང་གསོ་བྱ་ཐུབ་ཡ་ལ་ཡ་ད་ལམ་ཁ་ཞིག་སྒང་འགྲོ་དགོས་ཀྱི་ཡོད་རེད་བ། འོ་འདིའི་ཁ་ཕྱོགས་དེ་སྒང་ལ་ད་འདས་པའི་ལོ་བཞི་ཕྱེད་ཀ་ནང་ལོགས་ལ་ང་ཚོ་འཛུགས་སྐྲུན་ལས་གཞི་མང་པོ་སྤེལ་ཡོད་རེད། དེའི་གི་དམིགས་ཡུལ་གཅིག་འགྲུབ་ཡོད་རེད། ད་འདིའི་ལྷག་མ་འདི་ད་ལྟ་འཛུགས་སྐྲུན་གྱི་ལས་གཞི་དེ་གའི་དེ་ཆགས་པ་ཡིན་ན་གཞན་པ་དེ་གའི་ད་མུ་མཐུད་ནས་འགྲོ་བ་བྱེད་ཀྱི་རེད་བ། དེ་བོད་པའི་གི་ཚུར་རོགས་བྱས། ད་ལྟ་དཔེར་ན་ཨ་རིའི་ནང་ལ་ཡིན་པ་ཡིན་ན་ཁོང་ཚོ་བྱང་ཨ་མི་རི་ཀའི་ཚོགས་ཆེན་འཚོགས་པའི་སྐབས་དེ་ཨ་ནི་བོད་རིགས་ཚོགས་པ་སོ་སོ་སོའི་གི་ངོས་ནས་བོད་མིའི་སྒྲིག་འཛུགས་ལ་ཡང་རོགས་པ་བྱེད་ཐུབ་ཡ་ད་ནིང་ཁོང་ཚོ་ཐག་གཅོད་བྱས་ནས་ད་ད་ལོ་ནས་བྱས་ནས་ཁོང་ཚོ་ཡང་འབད་བརྩོན་བྱེད་བསྡད་ཀྱི་རེད་བ། ཨ་ནི་ཨ་རིའི་རོགས་དངུལ་ཆད་པ་རེད་ལབ་དུས། མང་པོ་ཞིག་གིས་སེམས་འཚབ་བྱས་བྱས་སྙིང་རྗེ་སོ་སོ་སོའི་གས་ཅིག་ཞལ་འདེབས་རྒྱག་མཁན་དེ་འདྲའི་དངོས་གནས་ཁ་ཡོད་ལབ་དེ་ཁ་ཤས་ཁ་ནས་གཅིག་པོ་བཤད་བསྡད་ཀྱི་འདུག་ག་རེ་ང་མིང་ངོ་ལྐོག་བྱས་མི་ཕུལ་མཁན་ཡོང་གི་འདུག་བ། དེ་མི་མང་འགན་འཁྱེར་ནས་ཡོང་མ་རེད་བ། དེ་ཚོ་ངས་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ལགས་སེ། ད་ད་ལྟ་གོང་ལ་ཡ་ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ནས་ཡིན་པ་ནི་ཉེ་ཆར་ཡང་ང་ཚོ་ལ་ཡ་ད་ལྟ་ཨ་རི་གི་སྒོར་མོ་ས་ཡ་23ཅིག་འདུག་གནང་ཡ་གི་ཐུགས་ཐག་ཆོད་རེད། ཡིན་ནའི་ཡང་སྐུ་ངོ་གསུང་ཡ་བྱས་པ་ཡིན་ན་ད་ཅིག་གཏན་འབེབས་བྱུང་བ་མ་གཏོགས་འདི་ལག་བསྟར་ཡོང་ཡ་ལ་ཡ་ཅིག་འགོག་རྐྱེན་འཕྲད་མ་སྲིད་པ་མ་རེད་གསུང་གི་ཡོད་རེད་བ། སོང་ཙང་ཡང་འདི་ང་ཚོའི་ཕྱག་ལ་ཡ་དངོས་སུ་ད་དངུལ་འདི་ཆ་ཚང་ཅིག་རག་ཡ་ལ་ཡ་སྐུ་ངོ་ངོས་ནས་ཅིག་ད་དུང་ཤུགས་སྐྱོན་དགོས་ཡ་འདྲ་ཅིག་ག་རེ་གཟིགས་ཀྱི་ཡིན་ན། ད་ང་ཚོ་རྦད་དེ་རི་སྐོར་ལུང་སྐོར་བྱས་འགྲོ་བསྡད་ཡོད་རེད། ད་ཕྱི་སྲིད་ལས་ཁུངས་ལ་སྙོབ་བསྡད་ཡོད་རེད། ཕྱི་སྲིད་ལས་ཁུངས་ནས་ཆ་ཚང་ཞུས་བཞག་ཁོང་ཚོའི་ད་གནད་ཡོད་མི་རྐྱང་རྐྱང་དམིགས་བསལ་འབྲེལ་མཐུད་པ་གཙོས་པའི་གི་ཁོང་ཚོ་ཆ་ཚང་ལ་ཞུས་བཞག་ཡོད། ཨ་ནི་དེའི་ལས་དོན་ལ་ཡང་སྟངས་འཛིན་བྱེད་ཡ་དང་དེ་ཚོ་ནི་དེ་ཨ་རིའི་གཞུང་ཚབ་ཆགས་འགྲོ་གི་རེད། བྱས་བྱས་ཙང་ཨ་རིའི་གཞུང་ཚབ་ཀྱིས་སྤྱི་ཟླ་11ནང་ལོགས་ལ་ང་ཚོ་མཇལ་བ་རེད། མཇལ་ནས་ད་ལྟ་ཡིན་ནའི་ང་ཚོ་འབྲེལ་བ་མུ་མཐུད་ནས་བཞག་དགོས་རེད། དེ་བཏང་ཡིན་བྱས་ད་ཁོ་རང་གིས་མི་སྲིད་འཛིན་ལ་ཉེ་པོ་ཞེ་པོ་ཅིག་ཡིན་པའི་གི་བཀའ་མོལ་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་ང་ཚོ་ཐབས་བརྒྱ་ཇུས་སྟོང་བྱས་བྱས་ད་གྲོས་ཚོགས་ནང་ལོགས་ལ་ང་ཚོ་དཀའ་ངལ་ཡོད་མ་རེད། གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་ཡག་ཐག་ཆོད་ཡོད་རེད། ཁོང་ཚོའི་སྡེ་བ་ཚུར་ཕེབས་ཡག་གི་ད་ལྟ་བཀའ་མོལ་འདྲ་བོ་དེ་འདྲ་ཡོད། ད་དེ་ཁོ་ག་དུས་གསལ་པོ་ཆགས་ནས་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་ཚོའི་རྦད་དེ་ཨ་རིའི་ནང་ལོགས་ཁོ་རང་ཚོས་ཚུར་ལབ་ཀྱི་རེད། དེ་གཞུང་ཚབ་བཅར་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་ད་ཕྱི་སྲིད་ལས་ཁུངས་དང་གྲོས་ཚོགས་ཚང་མ་ལ་རྒྱབ་སྐྱོར་དཔེ་ཡག་པོ་ཡོད་རེད་བ་ཟེར་ནས། དེ་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཡང་ཕ་གི་ཕ་གི་ནང་ལོགས་ཀྱི་གནས་ཚུལ་མང་པོ་ཡོད་རེད། ཁ་སང་ངས་Voice of America དང་འདི་ནང་ཞུས་པ་ནང་བཞིན་བྱས་ནས་ཁྲིམས་ལ་གཏུག་བཞག་རྒྱུ་དང་གྲོས་ཚོགས་ཀྱི་འཛིན་སྐྱོང་གི་དང་སྣ་ཚོགས་ཅིག་ཡོད་དུས་ཙམ་པ་ད་ལྟ་ང་ཚོ་འདི་འདི་ག་ཞིག་ཡོད་མ་རེད། ད་ཡིན་ནའི་ཕ་གི་རླུང་འཕྲིན་ཁང་གཉིས་དེ་ཚུར་རིམ་པས་རིམ་པས་སླར་གསོ་ཐུབ་ཡག་གི་རེ་བ་འདྲ་བོ་ཞིག་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་ད་ལྟ་ཆ་ཚང་ཐུབ་ཡོད་མ་རེད། ལགས། ད་སྐུ་ངོས་ཀྱིས་ཡོང་རྒྱུའི་ལོ་ལྔ་འདི་ནང་ལོགས་ལ་ཡ་གདོང་ལེན་གནང་དགོས་ཡས་ཀྱི་གནད་དོན་གཙོ་བོ་འདྲ་བོ་ཞིག་ག་རེ་གཟིགས་གནང་གི་ཡོད་ན་ཐུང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 ་ཅིག་གསུངས་པ་ཡིན་ན། ད་གདོང་ལེན་ཟེར་ནས་རེད། ད་ང་ཚོས་ལས་ཀ་བྱེད་དགོས་ཡ་འདི་ད་ད་གིན་ང་ཚོས་བཀའ་མོལ་མང་པོ་བྱུང་སོང་། ཆབ་སྲིད་ཀྱི་ཐོག་ནས་ལས་ཀ་ག་རེ་ག་རེ་བྱེད་དགོས་ཀྱི་རེད། འདི་ལ་ད་དཀའ་ལས་ཁག་ཤོས་འདི་མི་ཆ་འདི་རེད། མི་ཆ་འདི་བྱེད་དུས་ད་ང་ཚོ་ཝ་ཤིང་ཊོན་འགྲོ་ཕྱིན་ནས་ཝ་ཤིང་ཊོན་གཡས་གཡོན་ལ་ཡ་think tank ལབ་ཀྱི་འདུག་ད་བློ་འདོན་ལྟེ་གནས་ཁང་དེ་འདྲའི་ མང་པོ་ཞིག་མཉམ་དུ་འབྲེལ་བ་ཡག་པོ་བཟོ་ཐུབ་ཡོད་རེད། དོན་གཅོད་ལས་ཁུངས་རེད། ད་ICTK་ཁོ་ཚོ་མང་ང་སྙོབ་ཡ་ཆོད། ཡོ་རོབ་ནང་ལོགས་ནས་ང་ཚོ་ག་ལ་གང་འཚམ་སྙོབ་དེ་སྲིད་བྱུས་ཉམས་ཞིབ་ཁང་བརྒྱུད་ནས་དུས་ཡིན་ད་མཁས་པ་མང་པོ་ཞིག་མཉམ་དུ་ང་ཚོ་སྙོབ་བྱས། དེ་ཚོ་ཐབས་ཇུས་སྒྲིག་ཡ་ཚོ་ནང་ལ་མཁས་པ་དང་ཆབ་སྲིད་པ་དེ་ཚོ་དགོས་ཀྱི་ཡོད་དུས། དེ་ཚོ་སྙོབ་དགོས་ཡ་གི་ལས་ཀ་དེ་ཏོག་ཙམ་ད་ལས་སླ་པོ་ཡོད་མ་རེད། ག་རེ་ཟེར་མི་མང་པོ་ཞེ་པོ་ཅིག་ཚུར་བསྡུ་དགོས་ཀྱི་ཡོད་རེད་བ། འདི་གི་ད་དེ་ཚོའི་ཕྲན་ཁ་ཆབ་སྲིད་སྒང་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་སྒང་ལ་བང་ཅིག་བསྒྲིགས་བཞག་ཡོད། དེ་ཚོ་ད་འགོག་རྐྱེན་ག་རེ་འཕྲད་ཀྱི་ཡོད་མེད་ད་ལྟ་ལབ་ཐུབ་ཀྱི་མ་རེད། ཁོ་དངོས་སུ་ལག་བསྟར་བྱས་པའི་སྐབས་ལ་ཡ་མི་ཏག་ཏག་རག་དང་མ་རག་དང་། དེ་ཚོ་རོགས་དངུལ་རང་གི་ཐོག་ནས་དཀའ་ངལ་ཆེན་པོ་དེ་འདྲ་འཕྲད་མདོག་ཁ་པོ་མ་རེད་བསམ་གྱི་འདུག་རོགས་དངུལ་རང་ལ་ཡིན་ནའི་རོགས་དངུལ་ཐབས་ཤེས་བྱས་ནས་བེད་སྤྱོད་བཏང་ཡས་དེ་ཚད་ལྡན་ཅིག་བེད་སྤྱོད་བཏང་དགོས་ཡས་དེ་ང་ཚོ་གལ་ཆེ་བ་བརྩི་བསྡད་ཀྱི་ཡོད། དེ་ནང་བཞིན་ད་ལྟ་ཁང་པ་བརྒྱབ་ཚར་ཡོད་ན་དེ་བདག་པོ་རྒྱག་ཡས་དེ་གལ་ཆེན་པོ་རེད་མ་གཏོགས། ད་ཚང་མ་ཁང་པ་གསར་པ་རྒྱག་ཡས་ཡོང་བ་རེད་བ། མིའི་མི་འབོར་གྲངས་ཀ་ཉུང་རུ་འགྲོ་གི་འདུག་ཟེར་གྱི་ཡོད་རེད་བ། སྤྱི་ཚོགས་བདེ་དོན་ནང་ལ་ཡིན་པ་ཡིན་ནའི་ད་ལྟ་ད་ཁུངས་སྐྱེལ་དགོས་ཡས་དེ་ད་ལྟ་གཞིས་སྤོའི་ལས་གཞི་དེ་ཁུངས་སྐྱེལ་བ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ང་ཁང་པ་མེད་ཟེར་ཡས་ལབ་མེད་པ་ཆགས་འགྲོ་གི་རེད་བ། བཙན་བྱོལ་སྤྱི་ཚོགས་ནང་ཨ་ནི་སྤྱི་ཚོགས་དེ་ཚུར་རུག་རུག་བཞག་ད་གང་ལྟར་འཕྲལ་སེལ་གྱི་དམིགས་ཡུལ་དེ་མི་མང་ཁང་པ་མེད་མཁན་ཚོར་སྡོད་ཁང་སྦྱིན་ཡས་སྤྲད་རེད། ཡིན་ནའི་ཕུགས་རྒྱང་གི་དམིགས་ཡུལ་དེ་གཞིས་ཆགས་དེ་སྲ་བརྟན་པོ་གནས་ན་ཨ་ནི་ང་ཚོའི་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་པ་རེད། གཞིས་ཆགས་དེ་ཚོ་རུབ་སྡོད་ཀྱི་གཞིས་ཆགས་དེ་ཚོའི་རྒྱུ་མཚན་བརྟེན་ནས་ཨ་ང་ཚོའི་སློབ་གྲྭ་དང་རིག་གཞུང་ལྟེ་གནས་ཁང་དང་ཆོས་ཕྱོགས་དང་ཚང་མ་ཡོང་བསྡད་ཀྱི་ཡོད་རེད། དེ་འཐོར་བ་ཡིན་ན། ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་གཅེས་སྐྱོང་བྱེད་ཀྱི་ཡོད་ཟེར་ཡ་དེ་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་ཡོང་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་འདི་གི་རྨང་གཞི་དེ་ད་འདི་བ་ལ་ཡ་གཞོན་སྐྱེས་ཚོ་ཕྱི་ལོགས་ཐོན་འགྲོ་དུས་ང་ཚོའི་ཕའུན་ཌེ་ཤན་འདི་ལ་དོ་ཕོག་ཏོག་ཙམ་འགྲོ་གི་ཡོད་རེད། དེ་ཡང་དེ་ཚོ་ཕར་བཟོ་བཅོས་རྒྱག་གི་རྒྱག་གི་བྱེད་བྱེད་ཅིག་བཟོ་ཡ་ཡོད་རེད་བ། ད་རིམ་པས་རིམ་པས་འདུག་བྱས་ནས་ལྟ་གི་ལྟ་གི་ལྟ་གི་འགྲོ་བྱས་ཨ་ནི་གྲངས་ཐོ་དེ་ཚོ་ཚད་ལྡན་ཡོད་ན་ད་ལོ་5་རྗེས་འདུག་ཆགས་ས་རེད། 10་རྗེས་འདུག་ཆགས་ས་རེད་ཟེར་ནས་ཚོད་དཔག་དེ་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་རེད། ཨ་ནི་དེ་ཚོ་ལ་དཔག་པའི་གི་ཨ་ནི་སྲིད་ཇུས་དང་གྲ་སྒྲིག་ད་ལྟ་ནས་བྱེད་དགོས་རེད་བ། དེ་ཚོ་དྲན་ན་ད་སྐབས་དུས་སོ་སོ་མ་གཏོགས་ཅིག་གིས་ད་འདི་ལ་དཀའ་ངལ་འདི་འཕྲད་ས་རེད་ཟེར་ལབ་ཐུབ་ཡ་མི་འདུག་སྐབས་རེ་དཀའ་ངལ་འཕྲད་ས་རེད་བསམ་ཡ་ཚོ་ཡང་ལས་སླ་པོ་འགྲོ་ཡ། ཁ་ཤས་ཡང་འཕྲད་ས་མ་རེད་བསམ་ཡ་འདི་ལས་འགོག་རྐྱེན་འཕྲད་ཡ་དེ་འདྲ་ཡོང་གི་འདུག་བ། ལགས་སོ། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་འོས་བསྡུ་འདི་ད་གྲུབ་ཚར་བ་རེད། ད་ཡིན་ནའི་ད་དུང་སྤྱི་འཐུས་ཀྱི་ད་ལྟ་དངོས་གཞིའི་འོས་བསྡུ་འདི་ད་ལྟ་ཚར་རྒྱུ་ཡིན་དུས་ཡང་གཅིག་གཞོན་སྐྱེས་གཅིག་གིས་གལ་ཏེ་གཞོན་སྐྱེས་གཅིག་གི་སྐུ་ངོ་ལ་ཡ། དམངས་གཙོའི་གི་གལ་གནད་རེད། དགོས་མཁོ་རེད། ད་ག་ནང་བཞིན་གཞོན་སྐྱེས་དང་འབྲེལ་བའི་ཆ་ནས་རྒྱུ་མཚན་ཇི་ཡིན་བཀའ་འདྲི་ཅིག་ཞུས་པ་ཡིན་ན་སྐུ་ངོ་གིས་འདི་ལ་གཞོན་སྐྱེས་འདི་ལ་ཡ་ལན་ཅིག་ག་འདྲ་ཞིག་སྐྱོན་ས་རེད། དང་པོ་གནས་སྟངས་ཤེས་དགོས་འདུག་ག་དུས་ནས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་ནའི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་དེ་ཤེས། ངས་ག་དུས་ཡིན་ནའི་གཞོན་སྐྱེས་ཚོ་ལ་སྐད་ཆ་བཤད་དུས་ལབ་ཀྱི་ཡོད། རྡ་རམ་ས་ལ་དེ་ང་ཚོ་ནང་ན་ནས་ནང་གི་ཨ་མ་འདྲ་བོ་དེ་རེད་ད་རེད་བ། འདུག་བྱས་ནས་འདི་གནས་སྟངས་དེ་ཤེས་ན་འདི་གི་འདིའི་ནང་ལོགས་ལ་ག་འདྲས་རེད། སྒྲོམ་གཞི་ག་འདྲས་འདུག་མི་སུ་སུས་ལས་ཀ་བྱེད་ཀྱི་འདུག་དེ་སོ་སོའི་གི་བསམ་བློ་ནང་ལོགས་ལ་ཨོ་ང་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱས་པ་ཡིན་ན། ངས་བྱེད་ཐུབ་ས་རེད་བསམ་བློ་བྱས་ན་དེ་ལ་དཔག་པའི་གི་སོ་སོའི་གོམ་པ་རྒྱག་དགོས་རེད་བ། ང་འཛུལ་གི་ཡིན་ན་སང་ཉིན་ལམ་སང་ཚུད་ཡས་དེ་འདྲ་ཡོང་མ་རེད་བ། མི་དམིགས་ཡུལ་ཅིག་བསྒྲིགས་ན་འདི་འགྲུབ་ཡས་ལ་འབད་བརྩོན་བྱེད་དགོས་རེད་མ་གཏོགས། ཞེ་པོ་ཅིག་པི་རི་ཝི་ལེ་ཇི་ཡིན་པ་བཟོ་འདྲ་བྱས་བྱས་ང་སླེབས་པ་དང་ལམ་སང་ཅིག་ཡོང་དགོས་དེ་ཡོང་ཡ་ཡོད་མ་རེད། འབད་བརྩོན་བྱེད་དགོས་རེད་སོ་སོའི་གི་དེ་ལ། དེ་ནས་འདི་ཤེས་པ་ཡིན་ན་ཨ་ནི་སོ་སོ་བོད་མི་སྒྲིག་འཛུགས་ནང་བསྡད་ནས་ལས་ཀ་བྱས་ན་ག་རེ་བྱེད་ཐུབ་ས་རེད། ཡང་སོ་སོ་གི་གནས་སྟངས་མི་འདྲ་སློབ་སྦྱོང་དང་མང་པོ་ཡང་བོད་མིའི་སྒྲིག་འཛུགས་ཕྱི་ལོགས་ལ་བསྡད་ནས་ག་རེ་བྱེད་ཐུབ་ས་རེད་ཟེར་འདི་ཤེས་ཀྱི་རེད་བ། མང་གཙོའི་ནང་ནས་ད་འགན་དབང་ཆེ་ཤོས་དེ་འོས་འཕེན་ཡ་དེ་རེད། བྱས་ཙང་སྤྱི་འཐུས་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། ས་གནས་འཐུས་ཚོགས་རང་བདེན་ཚོགས་ཆུང་ག་རེ་ཡིན་པ་ཡིན་ནའི་དེ་ཚོ་འོས་འཕེན་པའི་སྐབས་ལ་གཞོན་པའི་གི་མཉམ་ཞུགས་ཅིག་བྱས་ན་ད་གིན་ངས་ཞུས་པ་ནང་བཞིན་འོས་འཕེན་གར་འགྲོ་དགོས་དུས་ཤོག་གུ་སྟོང་པ་འཕེན་ན་ནི་འགྲིག་གི་མ་རེད། མི་གཅིག་མིང་བྲིས་དགོས་དུས་སྐད་ཆ་ཞིག་དྲི་དགོས་རེད་བ། ཨ་ནི་ཁོ་ཨེན་ཁོ་ཨེ་རི་དེ་འགོ་བཙུགས་ཡོང་གི་རེད་བ། དྲི་བ་དེ་འགོ་བཙུགས་ཡོང་གི་རེད། ཨ་ནི་ཤེས་ཡ་འགོ་བཙུགས་ཡོང་གི་རེད། ཐེ་ཇུས་བྱེད་ཡ་འགོ་བཙུགས། འགན་འཁྱེར་ཡ་འགོ་བཙུགས་ཡོང་གི་རེད་བ། འདིའི་འགན་འདི་ཅིག་འཁྱེར་ཐུབ་པ་འདྲ་བོ་བྱས་ན་ཨ་ནི་ཆུང་ཆུང་ནས་ལོ་18་ནས་བྱས་ནས་དེ་གི་མུ་མཐུད་ནས་རིམ་པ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 ས་བྱས་ནས་ཡར་རྒྱས་འགྲོ་བྱས་ཨ་ནི་སོ་སོ་གི་བསམ་བློ་དང་ཀུན་སློང་དང་ཡོན་ཏན་དང་ཉམས་མྱོང་དང་དེ་ཚོ་ལ་དཔག་པའི་གི་ད་ང་ཚོ་གཞུང་ཞབས་འདྲ་པོ་ཅིག་ནི་ཞེ་དྲག་ཞེ་དྲག་བྱས་ཡོད་མ་རེད། དེའི་ནང་གཅིག་ཚུད་དུས་ཚང་མ་ཤེས་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་བ། ལྷན་ཁང་གཅིག་ནས་གཅིག་གནས་སྤོས་བཏང་བཞག་གི་ཡོད་རེད། ཡང་མ་བྱེད་དུས་ཙམ་པ་ལ་ང་ཚོ་དེ་ད་རྒྱ་གར་ནང་བཞིན་གྱི་IAF་དང་IAS་ཟེར་མཁན་ཚོ་མེད་དུས་གནས་སྟངས་ཁག་ཁག་རེད་མ་གཏོགས་སྤྱི་ཡོངས་ཀྱི་གཞོན་སྐྱེས་འདྲ་བོ་ཕྱིན་པ་ཡིན་ན་སོ་སོ་སློབ་སྦྱོང་ཚད་ལྡན་བྱས་ད་དེའི་ཚུར་ཡོང་བྱས་ཞབས་ཕྱི་ཞུ་ཡའི་གོ་སྐབས་དེ་འདྲ་མེད་པ་ཡིན་ནའི་དཔེར་ན་ངས་སྤུ་གུ་གཅིག་སྦྱིན་བདག་ཐོན་པ་ཡིན་ནའི་འགྲིག་གི་འདུག་བ་ཟེར་གྱི་ཡོད། སོ་སོ་དཔལ་འབྱོར་ཡག་ཐག་ཆོད་ཡོད་རེད་པ། ཅིག་སྐད་འབོད་དང་དེ་འདྲའི་འགྲོ་ཐུབ་ཀྱི་མེད་ན་ལས་ཁུངས་རང་འགྲོ་བསྡད་དགོས་ཀྱི་ཡོད་ན་ཨ་ནི་ཅིག་སྐྱོ་བ་ཅིག་སྤུ་གུ་ཅིག་སྦྱིན་བདག་ཐོན་པ་ཡིན་ན་དེ་ཅིག་ཕན་འགྲོ་གི་རེད་པ། ད་དེ་བསམ་བློ་བཏང་སྟངས་མི་འདྲ་མི་འདྲ་རེད་པ། ག་འདྲ་བྱེད་དགོས་ཀྱི་ཡོད་མེད། ལགས་སོ། ད་དྲི་བ་མཐའ་མ་དེ་ལ་ཡ། 2011་ལོ་ལ་ཡ་ང་རང་ཚོའི་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དམངས་གཙོ་གསོལ་སྩལ་གནང་བ་ནས་བཟུང་བྱས་ང་རང་ཚོ་གི་མང་གཙོའི་ཁེ་དབང་ལོངས་སུ་སྤྱོད་པའི་ཐོག་ནས་ད་སོ་སོའི་འགོ་ཁྲིད་དེ་བདམས་གནང་གི་ཡོད་རེད། ཡིན་པ་ཡིན་ནའི་བོད་ནང་ལོགས་ལ་ཡིན་པ་ཡིན་ན་ཅིག་འོས་འཕེན་ཐོབ་ཐང་ཕར་བཞག་བྱས་རང་དབང་ཡོད་མ་རེད་པ། སོང་ཙང་ད་བོད་ནང་གི་བོད་མི་དེ་གས་ང་རང་ཚོའི་གི་ད་རང་དབང་འཐབ་རྩོད་ཀྱི་མེ་ལྕེ་ལྟེ་བ་དེ་ཆགས་བསྡད་ཀྱི་ཡོད་དུས་ད་རིང་ང་ཚོའི་གི་བརྒྱུད་ལམ་འདི་བརྒྱུད་ནས་ཡང་སྐུ་ངོ་གིས་བོད་ནང་གི་བོད་མི་ཚོ་ལ་ཡ་བརྡ་ལན་འདྲ་བོ་ཞིག་གནང་རོགས་ཞུས་པ་ཡིན་ན་ག་རེ་གནང་ཡོད་ན། ད་གལ་ཆེ་ཤོས་དེ་བོད་ནང་ལོགས་ཀྱི་གནས་སྟངས་འདི་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞིག་མ་འགྲོ་ན་ནི། ཨ་ནི་བོད་ནང་ཡོད་མཁན་གྱི་བོད་མིའི་གི་བདེ་བ་སྡུག་བསྔལ་དང་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཡོད་རེད། ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ཚོ་བྱས་པ་ཡིན་ན་ད་ང་ལས་ལྷག་ཁྱེད་རང་ཚོ་མཁྱེན་གྱི་རེད། གང་ལྟར་བོད་ནང་ཡོད་མཁན་ཚོ་ཕར་ནང་མི་ཕན་ཚུན་ཡིན་པ་ཡིན་ནའི་གཅིག་གཅིག་ལ་ཡ་གཅིག་སྐད་ཆ་གསང་དགོས་ཡ་བཟོ་འདྲ། དེ་ནས་སྦས་དགོས་ཡ་བཟོ་འདྲ་དང་ལྷུག་པོ་བཤད་མ་ཐུབ་ཡ་གི་གནས་སྟངས་ཅིག་ད་གཅིག་གཅིག་ལ་ཡིད་ཆེས་བྱེད་མ་ཐུབ་ཡ་གི་གནས་སྟངས་བཟོ་འདྲ་དེ་འདྲ་ཅིག་ནང་ལ་ལྷུང་བསྡད་ཡོད་རེད། ཨ་ནི་ང་ཚོའི་གི་ད་ངོམ་ཡག་འདྲ་བོ་དེ་ཡོད་ན་མེད་ན་དེ་ང་ཚོ་བོད་པའི་གི་མི་རིགས་ཀྱི་ད་ཐུན་མོང་མ་ཡིན་པའི་གི་ངོ་བོ་དེ་ཡིན་ཟེར་གི་ཡོད་རེད། ད་ངོ་བོ་བཤད་ཡོང་དུས་ཨ་ནི་བོད་པའི་སྐད་ཡིག་རེད། བོད་པའི་ནང་ཆོས་རེད། ནང་ཆོས་ལ་བརྟེན་པའི་གི་རིག་པའི་གཞུང་ལུགས་ཚོ་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་གས་དེ་བོད་ནང་ལོགས་ལ་ཡང་རྒྱུན་འཛིན་མུ་མཐུད་ནས་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ཉེ་ཆར་ང་ཚོ་སྐད་ཆ་ད་ཟླ་བ་ཁ་ཤས་ཤིག་སྔོན་ནས་སྐད་ཆ་གོ་ད་དེང་སང་ལྷ་ས་ལ་བཟོ་འདྲ་ཕྱིན་པ་ཡིན་ནའི། ཨ་ནི་སྤུ་གུ་ཚོ་ལོ་4་ཡིན་རྒྱུ་ཚོ་གཏན་སྡོད་སློབ་གྲྭ་ནང་ལ་བཏང་བྱེད་དུས་ཙམ་པ་ཕ་གི་ལ་ཡ་རྒྱ་ནག་གི་འགུལ་རིས་དེ་འདྲས་རྐྱང་རྐྱང་བསྟན་བྱས། ད་ནང་ལ་ཡོང་དུས་ཙམ་པ་ལ་རྒྱ་སྐད་མ་གཏོགས་བོད་སྐད་རྒྱབ་རོགས་བྱེད་ཀྱི་མི་འདུག་ཟེར་ཡ་དཀའ་ངལ་འདི་རང་བཞིན་གྱིས་འཕྲད་ཡོང་གི་རེད། ད་འདི་རྒྱ་ནག་གཞུང་གིས་ད་ལྟའི་རིང་ག་ལ་ཡ་དོན་དག་ཕྲན་བུ་ཕྲན་བུ་སྨིན་མདོག་ཁ་པོ་རེད། དེ་ཡིན་ནའི་དེ་ག་ག་ཞིག་གིས་ཤུགས་སྣོན་བྱས་པ་ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ལ་ཡ་དེ་ཟུག་ཅིག་ཐེབས་ཀྱི་རེད། ཏན་ཏན་ཟུག་ཅིག་ཐེབས་ཀྱི་རེད། ད་ལྟ་ཡིན་ནའི་ཁྱེད་རང་ཚོས་ཏན་ཏན་ཟུག་ཐེབས་བསྡད་ཡོད་རེད། དེ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་དཀའ་ངལ་མང་པོ་ཡོད་རེད། དེ་ལས་ང་ཚོ་འདོད་པ་ཡོད་པ་ནང་བཞིན་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། བོད་པ་དེ་གས་ད་རྒྱལ་ཁབ་27་ལྷག་ནང་འཐོར་བསྡད་ཡོད་རེད། ཨ་ནི་ཕ་ནི་ཕ་ཕྱི་རྒྱལ་དུ་བ་ལ་ཡ་བོད་པའི་སློབ་གྲྭ་མེད་ས་དེ་འདྲའི་སྐད་ད་གཟའ་མཇུག་སློབ་གྲྭ་ནང་ལ་བོད་སྐད་དེ་སྦྱང་ན་མ་གཏོགས་དེ་འདྲའི་དཀའ་ངལ་ཡོད་རེད། དེ་བོད་ནང་ལོགས་ལ་ད་བོད་མི་མང་ང་ཡོད་ས་དེ་ལ་དཀའ་ངལ་དེ་འདྲ་ཅིག་འཕྲད་བྱས་བོད་སྐད་རྒྱབ་ཡ་དང་བོད་པའི་གི་སྐད་ཡིག་བཀོལ་སྤྱོད་བྱེད་ཡ་ཁོ་རང་ལ་ཡ་ཨ་ནི་ཅིག་དོ་ཕོག་ཤུགས་ཆེན་པོ་ཕྱིན་པ་ཡིན་ན། ད་དེ་ང་ཚོའི་གི་བོད་པའི་གི་མི་རིགས་ཀྱི་ངོ་བོ་ལ་ཡ་ད་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་རེད། དཀའ་ངལ་ཡོད་རེད་དེ་རྣམ་པ་ཚོས་དེ་ལ་ཡ་གདོང་ལེན་བྱས་བྱས་ངས་མཐོང་གི་འདུག་ང་སྤྱིར་བཏང་སྤྱི་ཚོགས་དྲ་རྒྱ་ཞིག་ལ་ལྟ་གི་མེད་དེ། ཡིན་ནའི་བོད་ནང་ལོགས་ལ་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་ད་ལྟའི་རྒྱ་ནག་སྲིད་བྱུས་འཛིན་སྟངས་འདིའི་ཐོག་ནས་གཞོན་སྐྱེས་ཚོས་ཀྱི་བོད་པའི་སྐད་རྒྱབ་དགོས་ཡ་དང་། ཨ་ནི་ཅིག་བོད་པའི་རིག་གཞུང་གཅེས་སྐྱོང་བྱེད་དགོས་ཡ་དེ་ཚོའི་ཐོག་ལ་ཡ་ཅིག་སོ་སོའི་སྲོག་ལ་ཉེན་ཁ་ཡོད་རེད། བཙོན་ཁང་ནང་ལོ་མང་པོ་བསྡད་ཡ་གི་བསྡད་དགོས་ཐུག་ཡ་གི་ཉེན་ཁ་ཡོད་རེད་དེ། ཡིན་ནའི་དེ་ཚོ་ཤེས་ཀྱི་འདུག་འཛེམ་ཟོན་མེད་པ་བྱས་ནས་ཤེས་ཀྱི་ཡོད་དུས་ཨ་ནི་ཁྱེད་རང་ཚོ་དཀའ་ངལ་མང་པོ་ཞིག་ཡོད་རེད། དམ་དྲག་དང་ཤུགས་སྣོན་དང་སྟངས་འཛིན་དང་དེ་འདྲས་མང་པོ་ཞིག་ཡོད་རེད་དེ། ཡིན་ནའི་ཡིན་གཅིག་མིན་གཅིག་སོ་སོའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ཁྱེད་རང་ཚོ་ཧྲ་ཐག་ཆོད་བྱས་དང་། ཨ་ནི་ཕྱི་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་ལ་སྙོབ་དགོས་ཡ་དང་ཁྱེད་རང་ཚོས་དཀའ་ངལ་མྱངས་བསྡད་པ་ཚོ་འགྲེལ་བཤད་རྒྱག་ཡ་དང་མ་འོངས་པ་ཅིག་ང་ཚོ་རང་དབང་ངོ་བོ་ག་འདྲ་ཅིག་ཐོབ་དགོས་ཀྱི་ཡོད་ནའི་ད་མང་པོ་ཅིག་རག་ལས་ནས་ཡོང་གི་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་འབད་བརྩོན་བྱེད་ཡ་དེ་ང་ཚོ་ལྷོད་མེད་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ད་སྐུ་འཚོ་བཞུགས་ཡིན་པའི་སྐབས་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཡོད་པ་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཐོག་ནས་ང་ཚོས་འགན་འཁྱེར་དགོས་ཡ་དེ་ག་དེ་འཛིན་སྐྱོང་བཀའ་ཤག་ངོས་ནས་འགན་འཁྱེར་དགོས་ཡ་དེ་འཐུས་ཤོར་མེད་པ་བྱས་ནས་འཁྱེར་གྱི་ཡིན་ཟེར་ནས། ད་ཁྱེད་རང་ཚོ་བོད་ནང་ཡོད་མཁན་ལ་ཡ་ངས་ཁས་ལེན་ཟེར་ནའི་རེད། དམ་བཅའ་ཟེར་ནའི་རེད། བྱེད་ཐུབ་ཡ་དེ་གཅིག་འདི་རེད། ཨ་ནི་ང་དང་མཉམ་དུ་ཕྱག་ལས་གནང་མཁན་ཚང་མ་ལོག་གིས་ད་ག་རང་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལས་ཀ་བྱེད་མཁན་མང་པོ་གཅིག་དགུང་ལོ་ཆུང་ཆུང་རེད་དེ། ཡིན་ནའི་ལྷག་བསམ་རྣམ་དག་གིས་གནང་ཡོང་གི་འདུག་ང་ཚོའི་དུས་དང་རྗེས་ལུས་མ་ཐེབས་པ་བྱས་བྱས། འཕྲུལ་ཆས་རིགས་ཚོ་ཡིན་ནའི་བེད་སྤྱོད་བཏང་ཡ་འདུག་ཚང་མ་ལོག་བོད་མིའི་སྒྲིག་འཛུགས་འདི་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་དམངས་གཙོའི་སྒྲིག་འཛུགས་ཆ་ལག་ཡོངས་སུ་ཚང་བ་བཙན་བྱོལ་གཞུང་འདི་བོད་མིའི་སྒྲིག་འཛུགས་མ་གཏོགས་ཡོད་མ་རེད། འདི་སྤོབས་པ་ཆེན་པོའི་ཐོག་ནས་འཛམ་བུ་གླིང་མི་མང་པོ་ཅིག་གིས་ང་ཚོ་ལ་ཡ་དཔེ་ལྟ་ས་དང་ཞིག་གི་ག་ཟེར་རེད། ད་སེམས་ཤུགས་འཕར་སའི་གི་གཞི་འདྲ་པོ་ཅིག་བཞག་གི་ཡོད་དུས། ང་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་གི་མང་གཙོའི་སྒྲིག་འཛུགས་འདི་ད་ཡ་གོང་མཐོར་གོང་མཐོར་བཏང་མ་ཐུབ་པ་འདྲ་པོ་བྱས་ནས་ཉམས་དམས་སུ་མ་འགྲོ་ཡ་ཅིག་ཏན་ཏན་བྱེད་ཀྱི་ཡིན་ཟེར་ནས་འདི་སུ་ལ་གདོང་ལེན་བྱེད་དགོས་ཡོད་ན་བྱེད་ཡ་རེད་མ་གཏོགས་བྱེད་ཀྱི་དེ་རེད། དངོས་གནས་བྱས་ན་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་ཆ་ནས་ང་ཚོ་འདི་ལ་དཀའ་ལས་ཞེ་དྲག་རྒྱག་མ་དགོས་ཡ་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ནའི་ད་སྤྱི་ཚོགས་ཁོ་རང་གི་གནས་སྟངས་དེ་འདྲ་ཡོད་དུས་ང་ཚོའི་ལས་ཀ་བྱེད་ཡ་འདི་ད་ལས་ཀ་རང་བྱེད་ནས་མི་མང་གི་ཡིད་ཆེས་རྙེད་ཐུབ་པ་བཟོ་ཡ་གི་འབད་བརྩོན་དེ་བྱེད་ཡ་ཡིན་མ་གཏོགས་ཅིག་གི་ཁ་ནས་སྐད་ཆ་བཤད་གཅིག་པོ་འགྲིག་གི་མེད། པ་ར་པ་ར་གནས་ཚུལ་ག་རེ་བྱུང་བ་ཡིན་ནའི་དེ་གས་དེ་ང་ཚོ་མི་མང་དེ་འདྲ་ཞིག་ཆགས་བསྡད་ཡོད་ད། དེ་འདྲ་ཞིག་ཆགས་བསྡད་ཡོད་ད་ཟེར་དུས་ནས་དུས་སུ་ཡང་རེ་བ་ཆེན་པོ་ཞེ་པོ་དེ་འདྲ་རྒྱབ་ཀྱི་བསྡད་ན་ཡང་རེ་བ་དེ་མ་འགྲུབ་ན་དཀའ་ངལ་འཕྲད་ཀྱི་རེད། དེ་ཡིན་ཙང་མ་རེ་བ་ཚོ་གིས་དངོས་ཡོད་བྱས་ནས་རྒྱབ། དངོས་ཡོད་ག་རེ་ཆགས་ཀྱི་ཡོད་པ་དང་འཛམ་བུ་གླིང་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་འདི་ཚོས་ང་ཚོ་མང་ཚོགས་ལ་མར་བཅར་གྱི་བཅར་གྱི་བྱས་ནས་ཞུ་གི་ཞུ་གི་བྱས་ནས་དེ་སྔ་ཡང་བྱས་པ་ཡིན་ལ་ཕྱི་གསལ་ནང་གསལ་བྱས་པ་ཡིན་ལ་ད་ལྟ་ཡིན་ནའི་མ་འོངས་པ་ཡིན་ནའི་འདུག་བྱས་ནས་བྱས་ནས་འགྲོ་ཡ་ཡིན། རྣམ་པ་ཚོ་གང་ལྟར་ཅིག་རྣམ་པ་ཚོ་བོད་ནང་བཞུགས་མཁན་ཚོ་ལ་ཡ་སྐྱིད་པའི་ཉི་མ་ཅིག་མ་ཤར་གྱི་བར་དུ་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་གི་འབད་བརྩོན་མུ་མཐུད་བྱེད་དགོས། ནི་ཁྱེད་རང་ཚོ་སྐྱིད་པོ་ཡོད་ན་ང་ཚོ་འབད་བརྩོན་བྱ་དགོས་གལ་ཡོད་མ་རེད་བ། འོ་ད་དེ་རྣམ་པ་ཚོས་ད་ང་ཚོས་ཞུ་དགོས་ཡ་ཡོད་མ་རེད། རྣམ་པ་ཚོ་ལས་ལྷག་ཅིག་བོད་ནང་ལོགས་གནས་སྟངས་མཁྱེན་མཁན་ཡོད་མ་རེད། ཁྱེད་ཚོ་དངོས་སུ་མྱོང་བསྡད་ཡོད་རེད། དེ་ཡིན་དུས་དེ་ད་མུ་མཐུད་ནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡ་དང་། ཨ་ནི་ང་ཚོའི་གི་ཐུན་མོང་གི་འབད་བརྩོན་དེ་མུ་མཐུད་ནས་གནས་ཐུབ་ཡ་ཆེད་ང་ཚོའི་ངོས་ནས་ཧུར་ཐག་འབད་ཐག་ཞུ་གི་ཡིན་ཞེས་དེ་ད་དེ་རིང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། སྐུ་ངོ་ལགས། ད་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་འདྲ་ཅིག་ཡིན། སྐུ་ངོ་ནས་དམིགས་བསལ་གསུང་ཡ་ལྷག་པ་གལ་བྱུང་ཡོད་ན་གསུང་རོགས་གནང་དང་། དེ་མེད་ན། དམིགས་བསལ་གང་ཡང་མེད། ངས་གང་ལྟར་ང་ཚོ་ད་འཆམ་པོ་བྱས་ནས་གནས་དགོས་རེད། ང་རང་ཚོ་ནང་ལོགས་ལ་ཡང་ཅིག་ཏོག་ཙམ་ཁ་བདེ་པོ་ཡོད། ཕར་ཚུར་ཅིག་བཤད་བསྡད་ན་གཅིག་གིས་གཅིག་གིས་བཤད་ན་ག་ཚོད་རྫོགས་ཡ་ཡོད་མ་རེད། ཁོ་སྐོར་ར་རྒྱབ་བསྡད་བསྡད་ཀྱི་རེད། དེ་ནས་ཅིག་བཤད་ན་ཕ་གིར་ཅིག་ཕ་ནས་ཅིག་བཤད་ན་དེ་ནས་ཅིག་བཤད་བྱས་འགྲོ་བསྡད་ཀྱི་རེད། ད་དེ་རྦད་ཟམ་ཆད་ཀྱི་རེད་པས་ཟེར་ན་དེ་འདྲའི་རེ་བ་གང་ཡང་མེད། ཁོ་འཛམ་བུ་གླིང་ཁྱོན་ཡོངས་ཀྱི་གནས་སྟངས་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་ནའི་ད་ང་ཚོའི་ནང་ལོགས་ལ་ཕར་ཚུར་སྡུག་རུས་མེད་ཚེ་བཤད་དང་ཅང་གཞི་རྩ་མེད་པ་བྱས་འདྲ་མི་འདྲ་བཤད་བསྡད་ཚོ་དེ་འབོ་བྱུང་བ་ཡིན་ན་འདི་ཚོ་བཤད་མཁན་རྒྱ་ནག་ཡོད་པ་རེད། ད་ཁོ་ཚོས་ཀྱི་རྒྱ་ནག་གཞུང་གི་དེ་བྱས་བསྡད་ཀྱི་རེད། དེའི་སྒང་ལ་ཁོ་ཚོས་ཀྱི་གཅིག་བཤད་བཞག་རྒྱུ་འདི་བོཊ་ནང་ལོགས་ལ་མང་པོ་ཅིག་བཏང་བྱས་རྦད་ལྡབ་མང་པོ་བསྒྱུར་བཞག་གི་རེད། ཁོ་ཚོས་འཛམ་བུ་གླིང་ནང་ལོགས་ལ་དྲིལ་བསྒྲགས་ཀྱི་རྦད་སྒྲོམ་གཞི་ཁོ་རང་ཆ་ཚང་རྦད་དྲ་ཐག་འཐེན་པ་ནང་བཞིན་བྱས་ནས་ཡོད་ཡོད་པ་རེད། ཨ་ནི་ང་ཚོ་དེའི་སྤྱི་ཚོགས་ཆུང་ཆུང་ཞིག་ནང་ལོགས་ལ་ང་རང་ཚོ་འདི་མ་མཐུན་པ་བྱས་བྱས་ཡང་ཁ་ཤས་ཁེ་ཕན་ཡོད་ཀྱི་རེད། ཏན་ཏན་རྒྱ་ནག་གཞུང་ནས་དངུལ་ལེན་མཁན་དེ་འདྲས་ཡོད་ཀྱི་རེད། ང་ཚོའི་སྤྱི་ཚོགས་འདི་མར་ཏོག་ཙམ་ཏོག་ཙམ་ཡར་འགྲོ་གི་འདུག་བསམ་ན་མར་འཐེན། ཏོག་ཙམ་ཡར་འགྲོ་མར་འཐེན་བྱས་བསྡད་པ་ཡིན་ན། ང་རང་ཚོ་ནུས་པ་དེ་ང་ཚོས་ཉམས་དམས་སུ་བཏང་གི་ཡོད་རེད། འདི་ཁ་གཏད་ལ་དགོས་ཡས་ཀྱི་ལས་ཀ་དེ་རེད། ཁ་གཏད་ལ་དགོས་ཡས་དེ་བྱེད་ཀྱི་ཡིན་པ། སོ་སོ་ལ་ཕན་ཐོགས་པ་བྱེད་ཀྱི་ཡིན་པ། ང་ཚོ་ཆོལ་ཁ་སོ་སོ་ཞིག་ཡིན་པ་ཡིན་ནའི་བོད་སྤྱིའི་དཀའ་རྙོག་མ་སེལ་བར་ཆོལ་ཁ་བྱེ་བྲག་པའི་དཀའ་ངལ་སེལ་ཐུབ་ཡས་ཡོད་མ་རེད། དེ་བསམ་བཏང་དགོས་རེད། ཨ་ནི་དེ་ཚོ་བསམ་བློ་རྒྱ་ཆེན་པོ་བཏང་བའི་ཐོག་ནས་ཨ་ནི་ང་ཚོ་ད་ལྟ་ནུས་པ་མཉམ་དུ་སྤུངས་ནས་ད་རྒྱལ་སྤྱིའི་ནང་ལོགས་ལ་ཡིན་ནའི་ག་བ་ཡིན་ནའི་ང་ཚོ་ཅིག་ཞུ་ཡས་ཚོ་ཚང་མ་ལོ་གཅིག་པ་བྱེད་ཐུབ་པ་ཡིན་ན་ང་ཚོ་གྲུབ་འབྲས་ཐོན་ཐུབ་ཀྱི་རེད། དེ་རེ་བ་ཆེན་པོ་ཡོད་ཞེས་ཞུ་གི་ཡོད། ལགས་སོ། སྐུ་ངོ་ལགས། ཨ་ནི་ད་རེས་ང་ཚོ་དམིགས་བསལ་དུས་ཚོད་གནང་བ་དང་ལྷག་པར་དུ་ད་སྐུ་ངོ་གི་ཡོང་རྒྱུའི་ལོ་ལྔ་དང་ཅིག་བཀྲ་ཤིས་ལོ་ལེགས་ཡོང་ཡས་ཀྱི་སྨོན་འདུན་ཞུས་པའི་ཐོག་ནས་ད་རང་མཇུག་སྒྲིལ་གྱི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།